དེ་ང་ནམ་རྒྱུན་མི་ལ་ཕར་རྐྱང་དྲི་བ་དེ་ཡོད། དེ་རིང་ང་ལ་ནག་པོ་ཞིག་མ་དྲིས་ཡ། ཁྱེད་རང་སྤྱིར་བཏང་དེ་ལས་རིམ་འདི་ག་ཚང་མ་ངས་མང་པོ་ལྟ་གི་ཡོད། དེ་ཞེ་དྲག་ཡག་པོ་འདུག་ག་རེ་ཟེར་ན་ང་གསར་འགོད་པ་རེད་བ། ད་ཁྱེད་རང་གསར་འགོད་པ་མ་རེད། ཡིན་ནའི་ད་པོཌ་ཀ་སི་ཊི་ཚོའི་གྲས་དེ་ག་ཚོད་རེད། མི་མང་ལ་འབྲེལ་བ་བྱེད་ཡག་གི་ལམ་ཁ་གསར་པ་ཆགས་བསྡད་ཡོད་རེད་བ། གསར་འགོད་ཀྱི་ལས་རིགས་ལབ་ཡ་དེ་དང་ཁྱེད་རང་ཚོ་པོཌ་ཀ་སི་ཊི་ཟེར་ཡ་དེ་རྒྱུ་མཚན་གཉིས་ག་ཚོད་རེད། ལམ་ཁ་མ་འདྲ་གཉིས་རེད། གསར་འགོད་རང་གི་ལས་ཀ་ཡིན་པ་ཡིན་ན་སྒྲིག་གཞི་མང་པོ་ཞེ་པོ་ཅིག་གི་འོག་ལ་ཡར་འགྲོ་དགོས་ཡ། ད་ཁྱེད་རང་ཚོ་འདི་ཡིན་གཅིག་མིན་གཅིག་སྒྲིག་གཞི་འདི་དགོས་མ་རེད། སྒྲིག་གཞི་དགོས་མ་རེད། ཁོ་ག་ཚོད་རེད། དངོས་ཡོད་གནས་ཚུལ་བྱུང་བའི་གནས་ཚུལ་ཡིན་པ་ཡིན་ནའི་རེད། ཡང་གཅིག་གི་མི་མང་གི་བསམ་བློའི་ནང་ལ་གནས་ཚུལ་ག་རེ་ཡིན་པ་ག་རེ་ཡིན་ནའི་སྐད་ཆ་བཤད་ཆོག་སའི་གླེང་སྟེགས་ཅིག་ཡོད་རེད། རང་དབང་ཆེ་ཡོད་རེད། ཡིན་དུས་ངས་འདི་ངོ་བོ་འདི་ཟིན་དགོས་རེད་བསམ་གྱི་འདུག་ངས་དངོས་སུ་གསར་འགོད་པའི་འདི་ལས་ཀ་བྱས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ངས་འོས་བཅས་བླུགས་མ་མྱོང་། འོས་མ་བླུགས་དུས་ཙམ་པ་ང་བར་གནས་ལ་བསྡད་ཡག་འདོད་པ་ཡོད་ཙང་རེད། སྡོམ་པ་ངས་ལེན་ཡོད་རེད་བ། སྡོམ་པ་ངས་ལེན་རེད། སྡོམ་པ་ང་ཤོར་རེད། སྡོམ་པ་ཤོར་དུས་ཙམ་པ་ད་ཕམ་ཉེས་འཁྱེར་མཁན་དེ་ང་རེད་མ་གཏོགས་སུ་གཅིག་ལས་འདི་མཛུབ་བཙུགས་ས་ཡོད་མ་རེད་དེ། ང་ཚོ་སྤྱི་ཚོགས་ནང་ཅིག་དེ་གྲྭ་པ་སློང་མཁན་སྐྱེ་དམན་དེ་སྡུག་ཅག་ཞེ་པོ་རེད། བཤད་སྲོལ་ཡོད་རེད་སྔོན་མ། ངས་དེ་ཁྱོན་ནས་ངོས་ལེན་བྱེད་ཀྱི་མེད། དེ་ནང་ལོགས་གོམ་པ་སྤོ་ཡ་དེ་ནང་རྐྱེན་ཆེ་ཤོས་འགྲོ་དང་བསམ་བློའི་ནང་ལོགས་ལ་འགྱུར་བ་ཆེ་ཤོས་འགྲོ་སྟངས་འགྲོ་དེ་ག་རེ་འགྲོ་བྱེད་ཀྱི་ཡོད། དཀའ་ངལ་གྱི་རང་བཞིན་གྱི་ཐག་གཅོད་འདིའི་ནང་ལོགས་ནས་ད་ཐབས་ལམ་བཟང་ཤོས་ཅིག་ག་རེ་འདུག་ཅིག་གི་སྡུག་བསྔལ་ཆུང་ཤོས་ག་རེ་ག་ལ་ཡོང་ས་རེད། ངས་ཆུ་ཚོད་20འི་ནང་ལོགས་ལ་སློབ་སྦྱོང་ངས་རྩ་ནས་འཛིན་གྲྭ་ལེན་པ་ཡིན་ན་ཆུ་ཚོད་20འི་ནང་ལོགས་ལ་ངས་བོད་ཡིག་ཀློག་ཐུབ་བཟོ་ཐུབ་ཀྱི་རེད་མེད། བོད་ལ་དུས་ཚིགས་གཅིག་གལ་ཏེ་གཞོན་ནུའི་ལྷན་ཚོགས་ལ་ཡང་ངས་དང་པོ་རེ་བྱེད་ཀྱི་ཡོད་ན་ང་ཚོ་དང་པོ་ནས་ཚོང་ཁང་སྤྲད་དགོས་ཡ་མེད་པ། དེ་དང་ད་གསར་འགོད་ཕྱག་ལས་གནང་གི་ཡོད་པ་ནི་རེད། ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་སྤྱི་ཚོགས་ནང་མཚམས་མཚམས་གོ་བརྡ་མ་འཕྲོད་པའི་ཐོག་ནས་རེད། མཚམས་མཚམས་ཡང་ཁ་ཤས་རྐང་བཙུགས་ནས་བཟོ་གི་ཡོད་པ་ཡིན་ནའི་རེད། མཚམས་མཚམས་མང་ཆེ་གོ་བརྡ་མ་འཕྲོད་ནས་ཡོང་གི་འདུག་དེ་འདྲའི་བཀའ་མོལ་མང་པོ་ཅིག་སྤྱི་ཚོགས་དྲ་ལམ་ནང་ལ་ག་རེ་ཡོད་པ་ཡིན་ན་ང་ད་ལྟ་བར་དུ་ལན་ཐིགས་པ་གཅིག་བརྒྱབ་མ་མྱོང་། ཕར་ཕྱོགས་ཀྱི་མི་ཆགས་པ་རེད། ཚུར་ཕྱོགས་ཀྱི་མི་ཆགས་པ་རེད། ང་ཁྱད་པར་ཁྱོན་ནས་མེད། ག་རེ་ཡིན་ང་ང་རང་ག་རེ་ཡིན་པ་འདི་ང་རང་ང་རང་རྨོངས་ཀྱི་མ་རེད། ངས་ཤེས་ཀྱི་རེད་བ། ཅིག་སྤྱི་ཚོགས་ནང་ལ་ཏོག་ཙམ་ནུས་པ་ཐོན་ན། ཅིག་དེ་ལ་བཀག་འགོག་མང་པོ་ཅིག་བྱས་བྱས་སྐྱོན་ཐོན་མཁན་ཅིག་ཡོད་རེད། ད་དེ་ལ་ཁྱེད་རང་ལས་རིམ་འདི་ནང་ལ་མཐོང་བྱུང་། ཁ་ཤས་ཀྱིས་ཨ་ནི་པ་དེ་རླུང་འཕྲིན་ཁང་ལས་ཀ་མི་དེ་ཚོ་ལས་ཀ་ཡག་པོ་མ་བྱས་བྱས་དྲི་བ་དྲིས་ལན་གཅིག་ལ་མ་བྱས་གཉིས་ལ་མ་བྱས་དེ་འདྲ་རྩ་བ་ཉིད་ནས་མ་རེད། འདི་བདེན་པ་མ་རེད་གསུང་ཡ་དེ། ད་པོཌ་ཀ་སི་ཡིན་པ་ཡིན་ན་རང་དབང་ཡོད་རེད་འདི་ནང་ལ། རོ། དེ་ཁོ་རང་ཡང་དེ་ངས་ཞུས་ནང་བཞིན་གསར་འགྱུར་ལས་རིགས་ཀྱི་འགན་དེ་འཁྱེར་དགོས་མ་རེད་ཁོ་རང་། ངས་དེ་གནས་ཚུལ་ལོགས་ཀ་རེད། ཡང་མི་མང་པོ་གིས་མ་མཁྱེན་དཔེར་ན་ཆ་བཞག་ན་ཧར་ཝརཌ་ད་ལྟ་དེ་ཀེ་ནེ་ཌི་སི་ཀུལ་ནང་སློབ་གྲྭའི་ནང་ལོགས་ལ་ཁྱེད་རང་ལམ་སྟོན་པ་ཤེས་ཡོན་ལམ་སྟོན་པའི་གི་ཡང་ཕྱག་ལས་གནང་གི་འདུག་མི་ལ་ཕ་གིར་བཀྲོང་བཅུག་འདི་ཡང་མ་བཏང་ཨ་ཟེར་ན་ད་དོ་དོ་ཏན་ཏན་ཤུགས་ཆེ་རེད། དེ་འདི་པར་ནང་ཐེབས་མི་འདུག་ད་དེ་ང་ནམ་རྒྱུན་མི་ལ་ཕར་རྐྱང་དྲི་བ་དེ་དེ་རིང་ང་ལ་ནག་པོ་ཞིག་མ་དྲིས་ཡ། ནག་པོ་དྲིས་ན་མཚམས་བཞག་གི་འདུག་མགྱོགས་པོ། སྐད་ཆ་ལྷོད་ལྷོད་ཞིག་བཤད་ན་འགྲིག་རེད། སྐད་ཆ་ལྷོད་ལྷོད་བཤད་ན་འགྲིག་རེད། ཁྱེད་རང་ཨེང་གལ་ཏོག་ཙམ་དགོས་མ་རེད་ཁྱེད་རང་། ང་ལ་དགོས་མ་རེད། ང་ ཨ་ལེ། ཨ་ལེ། ཨོ་ཁེ། སྐུ་མགྲོན་གཙོ་བོ་བྱས། ཨོ་ཁེ་ཨོ་ཁེ། འདི་ཨོན་རེད་རོ། ལགས་སོ། རྒན་ལགས། དེ་རིང་ཨེ་ཊ་ལན་ཊ་ལ་ཨི་མོ་རི་ཡུ་ནི་ཝར་སི་ཊི་ལ་ཁ་སང་འདུག་སེ་སྤྱི་ཡོངས་ཀྱི་མཛད་རིམ་ཆ་ཚང་ག་འདྲས་ག་འདྲས་བྱུང་སོང་། སྤྱིར་བཏང་ད་དཔེ་ཡག་པོ་བྱུང་སོང་གི། ཁ་སང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་ད་གོ་སྟོན་གྱི་མཛད་སྒོ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འཛམ་བུ་གླིང་ནང་ལ་ཚུགས་འདུག་ཨ། ངས་བལྟས་པ་ཡིན་ན་ཨེ་མོ་རི་ལ་དེ་གནང་ཡ་འདི་གལ་ཆེ་ཤོས་རེད་མཐོང་སོང་། འདི་སྐྱབས་མགོན་རིན་པོ་ཆེའི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ལྷག་པར་དུ་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཡ་ཐུགས་འགན་ཆེན་པོ་ཞེ་པོ་ཅིག་བཞེས་ནས་ག་ད་འཛམ་གླིང་ནང་ལ་ཡ་ཞི་བདེ་བསྐྲུན་དགོས་རེད། ཞི་བདེ་ཡོང་ཡ་ལ་སྙིང་རྗེ། བྱམས་པ་དང་སྙིང་རྗེ་གོང་འཕེལ་བཏང་དགོས་རེད་གསུངས་ཡ་འདི་ད་སྔ་ས་ནས་གསུང་གི་ཡོད་རེད་པ། འདི་ཨེ་མོ་རི་རང་གི་ད་ལོ་ཕལ་ཆེར་20་རྩ་གྲངས་ཤིག་འགྲོ་གི་ཡོད་རེད། འགན་བཞེས། ཨ་ནི་ཤེས་ཡོན་གྱི་ཐོག་ལ་ཡ་འདི་སྐྱབས་མགོན་རིན་པོ་ཆེ་གོང་འཕེལ་བཏང་སྟངས་ཀྱི་ཐབས་ལམ་ཡག་ཤོས་ཅིག་ཤེས་ཡོན་ལམ་ལུགས་ལ་འགྱུར་བ་གཏང་དགོས་རེད་གསུངས། ད་ཤེས་ཡོན་ལམ་ལུགས་སྤྱི་ཡོངས་ལ་འགྱུར་བ་བཏང་ཟེར་ད་ཁག་པོ་རེད་པ། ཡིན་ནའི་ད་སློབ་གྲྭ་མང་པོ་ཞེ་པོ་ཅིག་ནང་ལ་རྒྱལ་ཁབ་79་ཅིག་གི་ནང་ལོགས་སློབ་གྲྭའི་ནང་ལོགས་ལ་ཡ་སིའི་ཤེས་ཡོན་ལག་བསྟར་བྱེད་ཀྱི་ཡོད་རེད། འདི་གས་འདི་གི་གྲུབ་འབྲས་ག་འདྲ་བྱུང་གི་ཡོད་མེད། ད་ནང་བཞིན་ཨེ་མོ་རི་རང་ལ་ཡ་ད་མཐོ་རིམ་ཨེ་མོ་རི་ཟེར་ཚོ་སློབ་གྲྭ་ཆུང་ཆུང་མ་རེད་པ། པ་དེ་སློབ་གྲྭ་སྐད་གྲགས་ཡོད་པའི་མཐོ་རིམ་སློབ་གྲྭ་འདི་རེད། སློབ་གྲྭ་རང་གི་ཨ་ནི་རྒྱབ་སྐྱོར་ཐོག་ནས་དཔྱད་སྒོམ་སྙིང་རྗེ་གཞི་ལ་བཞག་པའི་དཔྱད་སྒོམ་དེ་ག་ག་ཅིག་ཕན་ཐོགས་ཀྱི་ཡོད་པ། དཔེར་ན་སྨན་ཁང་ད་ག་ཚོད་རེད། སློབ་གྲྭ་ད་ག་རང་གི་སྨན་པའི་སློབ་ཚན་ཁྲིད་ས་ད་ཕྲུ་གུ་དེ་ཚང་མ་ལ་ཡ་བྱམས་སྙིང་རྗེ་སྐོར་གྱི་སློབ་གསོ་སྤྲད་ཀྱི་འདུག་ཡིན་དུས་ཙམ་པ་ད་འདི་ཁོ་ཚོས་ད་ལྟའི་ཨེ་མོ་རི་ལ་ཡ་ག་རེ་གནང་སོང་ལབ་ཡིན་ན་འདི་གས་དེ་ཚང་མ་ད་མང་ཚོགས་ཀྱིས་སློབ་སྦྱོང་བྱེད་ཐུབ་ཡ་ཡོད། སུས་སློབ་སྦྱོང་བྱས་པ་ཡིན་ནའི་འདི་ནང་ལ་ཡ་འཛུལ་བ་ཡིན་ན་ སློབ་སྦྱོང་བྱེད་ཐུབ་པའི་ཆ་རྐྱེན། ངས་འདི་སྐྱབས་མགོན་རིན་པོ་ཆེ་རྟག་པར་གསུང་ཡ་འདི་འཁྲུངས་སྐར་ལ་ཡ་ཁྱེད་རང་ཚོས་ང་ཅིག་ཕྱག་རྟགས་ཕུལ་ཡ་ཡོད་པ་ཡིན་ན་བྱམས་སྙིང་རྗེ་ཉམས་ལེན་བྱས་པའི་ཐོག་ནས་འདི་ཉམས་ལེན་བྱེད་ཡ་འདི་ཕྱག་རྟགས་ཡག་ཤོས་ཡིན་གསུང་གི་ཡོད་རེད་བ། དེ་ནང་བཞིན་འདི་དང་དགོངས་པ་མཐུན་པའི་ཐོག་ནས་ཁོ་ལས་རིམ་ད་ལས་རིམ་རེད། ཚོགས་འདུའི་ལས་རིམ་ལས་ཀ་ག་ཚོད་བྱེད་ཀྱི་ཡོད་མེད་འདི་བསྟན་ཡ་དང་། ད་རེས་ཀྱི་འདི་འགོ་བཙུགས་ནས་ངའི་བསམ་པ་མི་མང་པོ་ཞེ་པོ་ཅིག་སེམས་ལ་ཡ་འགྱུར་བ་ཕྱིན། འདི་གང་ལྟར་མི་རབས་མང་པོའི་རིང་ག་ལ་ཡ་ཤུགས་རྐྱེན་ཡོང་ཡ་གི་ལས་འགུལ་དཔེ་ཡག་པོ་བྱུང་བསམ་གྱི་འདུག་ངའི་བསམ་པ། ཁ་སང་རེད། དེ་རིང་དུས་དུས་མཛད་རིམ་འགྲོ་བཞིན་ཡོད་པ་རེད་དོ། ཨ་ནི་བྱས་ནས་དེ་རིང་ང་ཨ་རི་ལ་ཐེངས་དང་པོ་སླེབས་དུས་རྒན་ལགས་མཇལ། བཀའ་མོལ་བྱུང་བ་དགའ་པོ་བྱུང་། ཁྱེད་རང་སྤྱིར་བཏང་འདི་ལས་རིམ་འདི་ག་ཚང་མ་ངས་མང་པོ་ལྟ་གི་ཡོད། ཞེ་དྲག་ཡག་པོ་འདུག་ག་རེ་ཟེར་ན་ང་གསར་འགོད་པ་རེད་བ། ད་ཁྱེད་རང་གསར་འགོད་པ་མ་རེད། ཡིན་ནའི་ལས་རིགས་འདི་དེང་དུས་ཀྱི་འཕྲུལ་རིག་དྲ་རྒྱ་དང་འབྲེལ་བའི་འཕྲུལ་རིག་ད་པོཌ་ཀ་སི་ཊི་ཚོའི་གྲས་འདི་ག་ཚོད་རེད། མི་མང་ལ་འབྲེལ་བ་བྱེད་ཡག་གི་ལམ་ཁ་གསར་པ་ཆགས་བསྡད་ཡོད་རེད་བ། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕལ་ཆེར་འདི་ཁྱེད་རང་གི་ལས་རིམ་དེ་ལ་ཡ་ཨ་ཧ་རེད་བ། དེ་དགའ་ཤོས་བྱེད་ཀྱི་འདུག་དངོས་གནས་ཡག་པོ་འདུག་ཤ་ཡག་པོ་འདུག་བྱས་ཙང་འདི་ཁྱེད་རང་ང་ཚོ་ཁ་སང་འབྲེལ་བ་གནང་ཙང་ཨ་ནི་ལམ་སང་ཡིན་དང་ཡིན་ཟེར་བྱས་ཞུ་ཡ་འདི་ཡིན། ཞེ་དྲག་དགའ་པོ་ཡོད། ཐུགས་རྗེ་ཆེ། ཡང་དེ་འདྲ་རེད། ད་རྒན་ལགས་ད་ལོ་མང་པོ་ཞེ་པོ་ཅིག་ད་རང་ཕྱག་ལས་ད་རང་གནང་གི་ཡོད་རེད་བ། འདི་འདྲའི་ཐོག་ནས་ཡང་ང་ཚོ་དེ་འདྲ་འགོ་བཙུགས་པའི་སྐབས་སུ་རེད། སྤྱིར་བཏང་ནམ་རྒྱུན་ནས་རྒན་ལགས་འགའ་ཤས་གཟིགས་ཀྱི་ཡོད་གསུང་གི་འདུག་དེ་འདྲའི་གི་ཐོག་ནས་ཡང་ཅིག་དོ་སྣང་དམིགས་བསལ་བྱུང་བ་དང་ཡར་རྒྱས་གཏང་དགོས་དེ་འདྲའི་ག་རེ་གཟིགས་ཡོད་ན། མ་འདི་ལྟར་ད་ངས་དམིགས་བསལ་གང་ཡང་མཐོང་མེད། ག་རེ་ཟེར་ན་ད་གསར་འགོད་ཀྱི་ལས་རིགས་ལབ་ཡ་དེ་དང་ཁྱེད་རང་ཚོ་པོཌ་ཀ་སི་ཊི་ཟེར་ཡ་དེ་རྒྱུ་མཚན་གཉིས་ག་ཚོད་རེད། ལམ་ཁ་མ་འདྲ་གཉིས་རེད། གསར་འགོད་རང་གི་ལས་ཀ་ཡིན་པ་ཡིན་ན་སྒྲིག་གཞི་མང་པོ་ཞེ་པོ་ཅིག་གི་འོག་ལ་ཡར་འགྲོ་དགོས་ཡ་དང་། ཨ་ནི་ཅིག་གསར་འགྱུར་ག་འདྲས་ཅིག་སྤེལ་བ་ཡིན་ནའི་དེ་ཁུངས་སྐྱེལ་དགོས་ཡ། དག་འབུད་བྱེད་དགོས་ཡ། ག་འདི་ཨིན་ཇི་ནང་ལབ་ཡ་གི་གྲབས་ལུགས་མང་པོ་ཅིག་ཚང་དགོས་ཡ་ཅིག་རེད་བ། ག་རེ་བྱས་ནི་རེད། ག་དུས་བྱུང་བ་རེད། ག་ནས་བྱུང་བ་རེད། སུ་རེད་ཟེར་ཡ་དེ་ཁོ་སྒྲིག་གཞི་རང་མང་པོ་ཅིག་ཡོད་རེད་བ། འདི་ཚོ་ཏག་ཏག་གནས་དགོས་ཡ་ཅིག་ད་ཁྱེད་རང་ཚོས་འདི་ཡིན་གཅིག་མིན་གཅིག་སྒྲིག་གཞི་འདི་དགོས་མ་རེད། སྒྲིག་གཞི་དགོས་མ་རེད། ཁོ་ག་ཚོད་རེད། དངོས་ཡོད་གནས་ཚུལ་བྱུང་བའི་གནས་ཚུལ་ཡིན་པའི་ནའི་རེད། ཡང་ཅིག་གི་མི་མང་གི་བསམ་བློའི་ནང་ལ་གནས་ཚུལ་ག་རེ་ཡིན་པ་ག་རེ་ཡིན་ནའི་སྐད་ཆ་བཤད་ཆོག་སའི་གླེང་སྟེགས་ཅིག་ཡོད་རེད། རང་དབང་ཆེ་ཡོད་རེད། ཡིན་དུས་ངས་འདི་ངོ་བོ་འདི་ཟིན་དགོས་རེད་བསམ་གྱི་འདུག་ད་ལྟ་ཁྱེད་རང་ཚོས་གནང་ཡག་གི་འདི་ངོ་བོ་འདི་ཟིན་ཐུབ་པ་ཡིན་ན། ངོ་བོ་འདིའི་ཐོག་ནས་ཁོ་རང་ཁོ་རང་འབྲེལ་བ་བྱེད་ས་ཅིག་ང་ཚོ་གླེང་སྟེགས་རེད་བ། གླེང་སྟེགས་འདི་མཐུད་ཟམ་འདྲ་བོ་ཆགས་ཀྱི་ཡོད་རེད་ད། ཁྱེད་རང་ཚོ་གླེང་སྟེགས་འདི་མི་དང་འབྲེལ་བ་བྱེད་ཡ། མི་གཅིག་བོད་པའི་སྤྱི་ཚོགས་ནང་ལ་ཡ་ངོ་ཤེས་པ་བཟོ་ཐུབ་ཡ་རེད་བ། ལས་ཀ་གཅིག་ཡིན་པ་ཡིན་ན་ལས་ཀ་མི་གཅིག་གིས་ལས་ཀ་བྱེད་ཀྱི་ཡོད། ལས་ཀ་མ་འདྲ་ཅིག་བྱེད་ཀྱི་ཡོད་ན་ལས་ཀ་མ་འདྲ་བྱེད་ཀྱི་ཡོད་དེ་མི་མང་ནང་ལ་ཡང་ངོ་ཤེས་ཐུབ་ཡ་བཟོ་ཡ། ད་འདི་ག་ཚོད་རེད། མི་མང་དང་ཁྱེད་རང་ཚོའི་གླེང་སྟེགས་འདི་བར་འབྲེལ་བ་ཆགས། འདི་ངོ་བོ་དེ་ངས་ཐ་དད་ངོ་བོ་ཐ་དད་དེ་ཡིན་གཅིག་མིན་གཅིག་ཟིན་དགོས་རེད་བསམ་གྱི་འདུག་ཡིན་གཅིག་མིན་གཅིག་གསར་འགོད་པའི་ཅིག་ལས་རིགས་སྒང་ལ་ཡ་འགྲོ་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ངས། དེ་མེད་པ་ཡིན་ན་ད་དུང་རང་དབང་ཆེ་ཡ་ཡོད་རེད། རེད། ད་ང་ཚོ་རྒྱབ་ལྗོངས་གང་ཡང་མེད་པ་བྱས་སོ་སོའི་ཚོས་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱེད་ཀྱི་ཡོད། མེད་མ་རེད། དེ་སྤྱིར་བཏང་འདི་རེད་ཤག་ག་རེ་ཟེར་ན། དྲི་བ་དྲིས་ལན་ག་འདྲས་ཅིག་ཡིན་པ་ཡིན་ན་ད་གསར་འགོད་ལས་རིགས་ནང་དྲི་བ་དྲིས་ལན་བྱེད་མཁན་ཡིན་པ་ཡིན་ན་ག་འདྲས་ཡིན་པ་ཡིན་ན་མི་སོ་སོར་ཁྱད་ཆོས་ཡོད་རེད་དེ་ལ། མི་རིགས་གཅིག་ཆབ་སྲིད་མི་སྣ་འདི་ཚོ་ལ་ཡ་དྲི་བ་དྲི་ཡ་ཧ་ལས་ཡག་པོ་རེད། མི་རིགས་གཅིག་ཚོར་མྱོང་དང་འབྲེལ་བའི་ཐོག་ནས་འབྲེལ་བ་བྱས་དཔེ་ཡག་པོ་རེད། འདི་སྐད་ཆ་གྲོས་ཁྱད་ལོས་རེད། ད་རྒྱུ་མཚན་དེ་འདི་རེད་པ། དྲི་བ་དྲིས་ལན་ཟེར་ཙམ་པ་གྲོས་ཁྱད་ལོས་རེད། ཡིན་ངའི་བསམ་པ་འདི་ཁྱེད་རང་མིའི་ཚོར་བ་དང་འབྲེལ་བ་བཟོས་བྱས་པ་དཔེ་ཡག་པོ་འདུག་དཔེར་ན་ད་ལྟ་བལ་ཡུལ་ནང་ལ་ཡ་ཨ་ཅག་ལགས་ཅིག་མཉམ་ཁྱེད་རང་ཚོང་པ་དེ་འདྲས་ཨ་ཅག་ལགས་ཅིག་བྱས་བཞག་དཔེར་ན་དེ་ཚོའི་གྲས་ཚོ་སྤྱི་ཚོགས་ནང་ལ་ཡ་ནམ་རྒྱུན་ནས་སོ་སོ་ཞུ་གི་ཡིན་མ་ཐོན་པ་བྱས་ཁྱེད་རང་མི་འཚོལ་ག་འགྲོ་གི་འདུག་མི་འཚོལ་བྱས་མི་དང་མི་སྐད་ཆ་བཤད་པའི་ཐོག་ནས་ཕལ་ཆེར་ནམ་རྒྱུན་ཁོ་རང་ཚོ་དེ་ཤེས་འདོད་མེད་དེ་འདྲས་ཡང་སྐད་ཆ་ཐོན་ཡོང་དེ་འདྲས་ཡོང་གི་འདུག་འདི་ཁྱེད་རང་ཁྱད་ཆོས་རེད་བསམ་གི། ཁྱད་ཆོས་འདི་ཚོ་སོ་སོ་བརྟག་དཔྱད་བྱས་ན་ཤེས་ཀྱི་རེད། ཨ་ལས་དཔེར་ན་ངས་མི་གཅིག་ལ་སྐད་ཆ་དྲིས་ཡིན། སྐད་ཆ་འདི་དྲིས་དུས་ཙམ་པ་འདི་བཤད་སོང་། འདི་བཤད་དེ་ཕལ་ཆེར་ངའི་དྲི་བ་འདི་འདྲས་ཅིག་རེད། དཔེར་ན་ཁྱེད་ནམ་རྒྱུན་ཡང་བྱས་ནས་རེད་བ། ཁྱད་པར་དུ་མི་ཚོར་མྱོང་ཞེ་པོ་ཅིག་སྐད་ཆ་དྲིས་པ་ཡིན་ན། དྲི་བ་དྲིས་པའི་སྒང་ལ་ཡ་ངར་པོ་དང་འབུར་ཤ་ཚ་པོ་ཡིན་ན་དེ་ཐོན་གྱི་མ་རེད། རེད་བ། དེ་ཡང་ཅིག་གི་གད་མོ་འཚེར་འཚེར་ཅིག་རྣམ་འགྱུར་ཡག་པོ་བྱས་ཡ་རབས་བཟོ་འདྲ་ཅིག་དང་སྙོམས་ཅིག་ཡོད་རེད་བ། དེ་ཡང་དེ་ནས་ཐོན་ཡ་དེ་འདྲས། དེ་ཁྱད་ཆོས་མང་པོ་ཡོད་རེད། ཐུགས་རྗེ་ཆེ། ལགས་འོང་། ད་ནམ་རྒྱུན་ང་ཚོས་ཀྱི་རྒན་ལགས་ཅིག་བཅར་འདྲི་བྱེད་པ་རེད་བ། དེ་རིང་རྐུབ་བཀྱག་བརྗེ་པོ་བརྒྱབ་ཡིན་ས་རེད་ཤག་ཟེར། དེ་འདྲའི་ནམ་རྒྱུན་གནང་བསྡད་ཡོད་ར། ད་དེ་རིང་རྒན་ལགས་ནམ་རྒྱུན་ང་ཚོ་ད་ག་རང་མཐོང་བསྡད་ཡོད་རེད། ནས་རྒན་ལགས་ཀྱི་རྒྱབ་ལྗོངས་དངོས་གནས་ག་འདྲས་རེད། ག་འདྲས་བརྒྱུད་རིམ་ག་འདྲས་ཅིག་སྒང་ལ་འཚར་ལོངས་བྱུང་སྟངས་དང་དེ་ཚོ་སྐོར་ལ་ཡང་ཏན་ཏན་མཁྱེན་མཁན་མང་པོ་ཡོད་རེད། ཡང་མ་མཁྱེན་མཁན་ཡང་མང་པོ་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་རྒན་ལགས་སོ་སོའི་མི་ཚེ་གི་སྡོམ་ཞིག་སྐྱོན་པ་ཡིན་ན། མི་ཚེ་འགྲུལ་བཞུད་འདི་ང་རང་དེ་ག་རེ་ཟེར་རེད། ནམ་རྒྱུན་ད་ནུབ་ཕྱོགས་ནང་བསྡད་དུས་ཙམ་པ་མི་མང་པོ་ཞེ་པོ་ཅིག་གིས་འདི་དྲི་བ་སླེབས་རེད་ར། མི་ཚེ་འགྲུལ་བཞུད་ག་འདྲ་རེད་ཟེར་ཏེ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་འགྲུལ་བཞུད་དེར་ཞེ་དྲག་དོ་སྣང་བྱེད་མཁན་ཡོད་མ་རེད། གསར་འགོད་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རང་ད་ལོ་29་ཞིག་བྱས་པ་རེད། ད་ངས་མང་པོ་ལོ་གཞོན་པ་མང་པོ་ལ་ད་ལྟ་ཁྱེད་རང་ལྟ་མཁན་མང་ཆེ་བ་ལོ་གཞོན་པ་དེ་འདྲ་ཡོད་རེད། ངས་ལོ་གཞོན་པ་མང་ཆེ་ལབ་ཀྱི་ཡོད། དེ་ལས་ཀ་བྱེད་ན་ག་ཚོད་ཕྱིན་སོང་ན་ཁྱེད་རང་སྐྱེ་བ་སྔ་མ་ཁོ་ནས་ངས་ལས་ཀ་བྱེད་ཀྱི་ཡོད་ལབ་ཀྱི་ཡོད། འདྲ་བོ་འདྲ་ཞིག་ཡོད་རེད། དཔེར་ན་ངའི་རྒྱབ་ལྗོངས་དུ་བལྟས་པ་ཡིན་ན་ང་སློབ་གྲྭ་ཆེན་པོ་འདི་ལ་འགྲོ་མ་མྱོང་། མཐོ་རིམ་སློབ་གྲྭར་འགྲོ་མ་མྱོང་། འཛིན་གྲྭ་ལྔ་པ་བཞི་པ་བརྒལ་ནས་འགྲོ་མ་མྱོང་ང་། ཏོག་ཙམ་བལྟས་པ་ཡིན་ན་ལྐུགས་པའི་བཟོ་འདྲ་ཅིག་རེད། ད་གང་ལྟར་ལག་འཁྱེར་མེད་མཁན་ཅིག་གི་མཐོ་རིམ་སློབ་གྲྭའི་རྒྱལ་སྒོ་ཞིག་དང་མཐོང་མ་མྱོང་མཁན་འདི་འདྲ་ཞིག་རེད། ཡིན་པ་ཡིན་ནའི་ང་རྟག་པར་ངས་ལབ་ཀྱི་ཡོད། ང་དེ་རྣམ་རྒྱལ་སྒང་ལ་ཆུང་ཆུང་སྒང་ནས་བསྡད་ནས་ད་ལོ་10་ཙམ་ནས་ལོ་21་ཙམ་བར་དུ་རྣམ་རྒྱལ་སྒང་ནང་ལ་བསྡད་པ་རེད། ད་རྣམ་རྒྱལ་སྒང་ནང་ལ་བསྡད་དུས་ག་རེ་རེད་ལབ་ཡིན་ན་ཕ་གིའི་གལ་ཆེ་ཤོས་དེ་ལ་དཔེ་ཆ་ལྟ་ཡ་ཡོད་རེད་བ། དཔེ་ཆ་ལྟ་ཡ་ལ་ཚད་མ་རིག་པ་ལྟ་དགོས་རེད། ཚད་མ་རིག་པ་ལབ་ཡ་དེ་ལོ་ཇིག་ཟེར་ཡ་དེ་རེད་བ། ད་དཔེ་ཆ་འདི་གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ནའི་ཤེས་བདེ་པོ་ཞེ་པོ་ཅིག་ཆགས་ཡ་ཅིག་དེ་ནས་ང་གྲྭ་ཚང་ནས་མར་དགོངས་པ་ཞུས་རྗེས་ཨིང་ལན་ལ་ཡ་དབྱིན་ཇི་སློབ་སྦྱོང་བྱ་ཕྱིན་པ་རེད། ཁ་སང་ང་དེ་དུས་ནས་ཆུང་ཆུང་སྒང་ནས་སྐད་ཡིག་ལ་ཡ་དོ་སྣང་ཆེན་པོ་ཞིག་ཡོད། ཨ་ནི་ཨིང་ལན་ཕ་གིར་བསྡད་པ་སྒང་ལ་ཡ་ཨ་ནི་གྲྭ་པ་ལོག་པ་རེད། གྲྭ་པ་ལོག་ཨ་ནི་དེ་ནས་ཡང་རྒྱ་གར་ཚུར་ཅིག་དུས་ཚོད་ཅིག་ཕལ་ཆེར་ལོ་གཅིག་མན་ཙམ་རྒྱ་གར་ལ་ཡོང་། ཡང་མི་ཁྱད་མཚར་ཤོས་རེད། གྲྭ་ཚང་དང་ང་འབྲེལ་བ་དེ་ཁྱོན་ཆད་མ་མྱོང་། ནས་ཚུར་ཡོང་ནས་གྲྭ་པ་མ་རེད་དེ་གྲྭ་ཚང་ནང་ལ་ཡ་ཡང་ཅིག་དེ་སྐུ་ཞབས་གཞོན་པ་དེ་ཚོ་ལ་ཡ་གྲྭ་པ་ཆུང་བ་དེ་ཚོ་ལ་ཡ་བོད་ཡིག་དབྱིན་ཇི་བསླབ་ཡ་དེ་འདྲ་དང་ཡང་རྡ་རམ་ས་ལ་བསྡད་པ་སྒང་ལ་ཡ་སྐད་སྒྱུར་ཞུ་ཡ་ད་མི་ད་ལྟ་དགོངས་པ་རྫོགས་ཚར་བའི་བླ་དེ་རིན་པོ་ཆེ་ཞུ་ཡ་དང་དེ་གས་མི་བླ་མ་དེ་དུས་ཧ་ལས་འདི་ཁོ་རང་ཚོ་ད་རྒྱབ་ལྗོངས་ཀྱི་ནང་ཆོས་ཏོག་ཙམ་ཤེས་ཀྱི་ཡོད་ཙང་། དེ་ནས་ངས་བྷར་ཛིལ་ཟེར་དེ་ཕྱིན་པ་རེད་ས་ཆ། ད་བྷར་ཛིལ་ཐག་རིང་པོ་ཞེ་པོ་ཅིག་རེད། རྒྱུ་མཚན་ད་ག་རང་རེད། ལྷོ་ཨ་མི་རི་ཀའི་ནང་ལོགས་ལ་ར་བྷར་ཛིལ་ལབ་ཡ་ཅིག་ཡོད་རེད། ལུང་པ་ཆེ་ཤོས་དེ་རེད། ལུང་པ་ཆེ་ཤོས་དེའི་ནང་ལ་ཡ་སི་པེ་ནིཤ་སྐད་རྒྱག་གི་མ་རེད། པོར་ཅུ་གིས་སྐད་རྒྱག་གི་རེད། བོད་པའི་ནང་པོར་ཅུ་གིས་སྐད་ཤེས་མཁན་ཡོད་མ་རེད། ཁྱོན་དེ་དུས་90་ནང་དུ་བ་རེད་བ། བྱས་ཙང་ཨོ་ད་དེ་ཅིག་ཕྱིན་པ་ཡིན་ན་ད་ང་ཚོ་སུ་རེ་ཅིག་ཡིན་པ་ཡིན་ནའི་བོད་པ་སུ་ཡིན་པ་ཡིན་ནའི་སེམས་ནང་ལོགས་ལ་ཡ་ཅིག་བོད་པའི་མི་དགོས་ཆོག་གོ་བསམ་བསམ་ཅིག་ད་ཅིག་ཡོད་རེད། ད་བསམ་བློའི་ནང་ཅིག་སླེབས་རང་བཞིན་གྱིས་ཅིག་སླེབས་རེད་བ། བྱས་ཙང་ངས་བྷར་ཛིལ་འགྲོ་བ་བྱས་པ་རེད། ད་བྷར་ཛིལ་ཕ་གིའི་གནས་སྟངས་འདི་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། ལུང་པ་འདི་ཕྱིན་ཡ་ང་ཕ་གིར་ཕྱིན་ཟླ་བ་6་ཙམ་ཞིག་སློབ་སྦྱོང་བྱས། དེ་པོར་ཅུ་གིས་སྐད་ཚོ་སློབ་གྲྭ་རང་ལ་ཕྱིན། ཨ་ནི་ཞོར་ལ་ཡང་ཆོས་ཚོགས་ཅིག་ལ་སྐད་སྒྱུར་བྱས་འདུག་བྱེད་ཀྱི་ཡོད་རེད། འདི་ནས་ཡང་གནས་སྟངས་མང་པོ་ཅིག་དང་ཕ་གིའི་ལུང་པའི་གནས་སྟངས་ཐོག་ནས་ད་བི་ས་དང་དེ་ནས་རྙོག་དྲ་མང་པོ་ཅིག་ཕ་གིར་བསྡད་མ་ཐུབ་རེད། ནི་ང་སི་པེན་ལ་ཡོང་རེད། སི་པེན་ལ་ཟླ་བ་4་དང་ཁ་ས་ལོ་4་དང་ཕྱེད་ཀ་གི་སི་པེན་ནང་ལ་བསྡད་པ་རེད། སི་པེན་ནང་ལ་བསྡད། ཨ་ནི་དེ་ནས་ད་སི་པེ་ནིཤ་སྐད་ག་ཅང་ཡག་པོ་ཤེས་ཀྱི་རེད་ངས། དེ་ནས་ཚུར་ཨ་མི་རི་ཀ་ཡོང་བ་རེད། ཨ་མི་རི་ཀ་ཡོང་ཨ་ནི་ད་95་ཙམ་ནས་ཕྱི་ལོ་1995་ཙམ་ནས་རྦད་དེ་ཨ་མི་རི་ཀ་བསྡད། ཨ་ནི་96་ལོ་ནས་ཨེ་ཤ་ཡ་རླུང་འཕྲིན་ཁང་ལས་ཀ་བྱས། ཐོག་མར་གསར་འགོད་པ་དཀྱུས་མ་ཅིག་བྱས། དེ་དུས་གསར་འགོད་པ་ཟེར་ཡ་ཅིག་ཡོད་རེད་བ། བྱས་ཙང་ངས་ད་ལྟ་འདི་གོང་ལ་ཡ་དཔེ་ཆ་བལྟས་ཟེར་ཙང་། གསར་འགོད་པ་ཟེར་ཡ་དེ་ལ་ག་རེ་དགོས་རེད། ཨིན་ཇི་ནང་ལ་ཁུ་རི་ཡོ་སི་ཊི་ཟེར་གྱི་འདུག་ཤེས་འདོད་ཡ་ཅིག་ག་རེ་ཡིན་ན་བསམ་ཅིག་གི་དྲི་བ་ལས་དྲི་བ་བཏང་འདོད་ཡ་ཅིག་གི་སེམས་ནང་ལ་ཅིག་ཡོད་རེད་རང་བཞིན་གྱིས། འདི་ལས་ཡ་ད་ཨ་ནི་རྒྱུ་མཚན་དྲང་དགོས་རེད་བ། ཅིག་མི་གཅིག་རིལ་ཤག་ལབ་ཡིན་ན། མི་རིལ་ཤག་ལབ་པ་ཙམ་གྱིས་འགྲིག་མ་རེད། མི་དེ་ག་རེ་བྱས་ནས་རིལ་འདུག་རྐྱེན་ག་རེ་རེད་འདུག་ལོ་ག་ཚོད་རེད་འདུག་མི་དེ་སུ་རེད་འདུག་མི་དེ་ལ་ནང་མི་སྤུན་ཀྱག་འདུག་གས། རེད་བ། ག་ནས་རེད་འདུག་ད་མང་པོ་ཞེ་པོ་ཅིག་ད་དེ་གས་ཚང་མ་ནང་ཆོས་ཀྱི་སློབ་སྦྱོང་བྱས་པའི་སྒང་ལ་ཚད་མ་རིག་པ་སློབ་སྦྱོང་བྱེད་དུས་ཙམ་པ་དེ་གས་ཚང་མ་བསླབ་བྱས་དེ་གས་རང་བཞིན་གྱིས་སླེབས་རེད། དེ་ལ་ཙམ་པ་གསར་འགོད་པ་ཡག་པོ་ཞིག་བྱེད་ཐུབ་ཀྱི་འདུག་ང་རེད་བསམ་བློ་བཏང་བ་རེད། ཨ་ནི་དེའི་སྒང་ལ་ངས་ཕལ་ཆེར་གསར་འགོད་ལས་རིགས་ཀྱི་ནང་ལོགས་ནས་ཁྱད་ཆོས་མི་མང་གིས་དགའ་པོ་བྱེད་ཁྱད་ཆོས་གཅིག་དེ་ ངའི་དྲི་བ་དྲིས་ལན་གྱི་ལས་རིམ་ཚོ་ཡིན་གྱི་རེད། ད་དྲི་བ་དྲིས་ལན་འདི་ཚོ་ཕལ་ཆེར་ད་གཞི་ཡུལ་སབ་ཇེཀ་རྩེད་མོ་རྩེ་ཡ། འཕྲོད་བསྟེན། མི་སྒེར་གྱི་ལོ་རྒྱུས། ཅིག་སྒེར་ཟེར་དུས་ཙམ་པ་ཅིག་མི་ཆེ་ཆུང་འདྲ་མ་འདྲ་ལོ་རྒྱུས། དགོན་པའི་ནང་གི་གནས་སྟངས། དགོན་པའི་ནང་གི་སློབ་སྦྱོང་བྱེད་ཡ། ཚན་རིག་གི་སྐོར། ལྟ་གྲུབ་ཀྱི་སྐོར། ཨ་ནི་ད་ཆབ་སྲིད་སྐོར་ད་ཡིན་ད་ཡིན་རེད་བ། ཨ་ནི་འཛམ་བུ་གླིང་གི་གནས་སྟངས་དེ་ད་མང་པོ་ཞེ་པོ་ཅིག་གི་བྱས་ཡོད་རེད། ད་དེ་ག་ཚང་མ་ངས་བལྟས་པ་ཡིན་ན། ང་རའི་ཉམས་མྱོང་གི་ཐོག་ནས་ངས་ད་ལྟ་ཁྱེད་རང་ལབ་ནང་བཞིན། མཐོ་རིམ་སློབ་གྲྭར་ཕྱིན་ཅིག་གསར་འགོད་པ་དང་འདི་འདྲའི་གི་སློབ་སྦྱོང་ག་གེ་ཡོད་མ་རེད་དེ། ཡིན་ནའི་ནང་ཆོས་སློབ་སྦྱོང་བྱས་པ་དེ་ནང་ཆོས་ལྷག་པར་དུ་ཚད་མ་རིག་པ་སློབ་སྦྱོང་བྱས་པ་དེ་གིས་འདི་གས་ཤེས་ཡ་ལ་ཞེ་པོ་ཅིག་ཕན་ཐོགས་ཤག་བྱས། ཨ་ནི་དེ་ཁོ་རྟགས་གསལ་མང་པོ་ཞེ་པོ་ཅིག་བཏང་ཡོད་དུས་ཙམ་པ། དྲི་བ་དྲིས་ལན་དེ་གས་ཚང་མ་རྟགས་གསལ་འདྲ་བོ་རེད། དེ་བོད་པའི་ཆབ་སྲིད་མི་སྣ་མང་པོ་ལ་ངས་དྲི་བ་རྟགས་གསལ་བཏང་ཡོད་རེད། གྲོས་ཚོགས་ནང་སླེབས་དགོས་སོ་ཅིག་ ཁ་ཤས་ཐུགས་སྤྲོ་རང་གནང་གི་མ་རེད། ཁ་ཤས་དེ་བོད་པའི་གཤིས་ཀ་ལ་ཡང་ང་ཚོས་དྲི་བ་མཁྲེགས་པོ་བཏང་ཡ་དེ་ཡོད་མ་རེད་བ། ངའི་ལྟ་གྲུབ་ནང་ལ་ག་རེ་ཡོད་ལབ་ཡིན་ན། སྤྱི་པའི་མི་ཅིག་ཡིན་ན་ང་ལན་རྒྱག་དགོས་མ་རེད། འགན་ཁུར་དེ་སྤྱི་ཚོགས་ལ་ལེན་དགོས་རེད། ངའི་འགན་ཁུར་དེ་སྤྱི་ཚོགས་ལ་རེད། འོས་བསྡུ་བྱས་ནས་ཡར་ཕེབས་པའི་མི་སུ་ཡིན་པ་ཡིན་ནའི་འདིའི་འགན་ཁུར་དེ་སྤྱི་ཚོགས་ལ་བཞག་དགོས་རེད་བ། ཡིན་དུས་ཙམ་པ་ང་གཉིས་གཉིས་ཀ་ངའི་དྲི་བ་དེ་སྤྱི་ཚོགས་བསམ་བློ་ཡོད་པའི་ཐོག་ནས་དྲི་བ་དྲི་དགོས་རེད། སྤྱི་ཚོགས་ནང་ལོགས་ལ་བསམ་བློ་ག་རེ་ཡོད་པ་དེ་སྤྱི་ཚོགས་ནང་ལ་བསམ་བློ་ཡོད་པ་དེར་ངས་ལན་ཐེབས་ཐབས་བྱེད་ཡ་དེ་དྲི་བའི་བརྒྱུད་ནས་ངས་བྱེད་དགོས་རེད། བྱས་ཙང་དྲི་བ་བཏང་སའི་མི་དེ་འགན་ཁུར་ཕ་གིར་སླེབས་དགོས་རེད་བ། དེའི་བསམ་བློ་དེ་འཁྱེར་ཡིན་ན། ཨ་ནི་མི་དགའ་དང་མ་དགའ་གནས་ཚུལ་གང་ཡང་མ་རེད། གཉིས་ཀ་གིས་སྤྱི་ཚོགས་ལ་འགན་འཁུར་དང་མ་འཁུར་ཟེར། དཔེར་ན། རྒྱལ་བ་རིན་པོ་ཆེ་གཤེགས་འགྲོ་གི་ཡོད་རེད་བ། ད་དེ་འདྲ་ཞེ་པོ་ཅིག་ཡོད་རེད། རིན་པོ་ཆེ་ལ་ང་ཚོ་རིན་པོ་ཆེ་དེ་རིང་བཀའ་འདྲི་དེ་འདྲ་ཅིག་ཞུས་ཡོད་དེ་འགྲིག་གི་རེད་པ་ཟེར་ན། དྲི་བ་ག་རེ་བཏང་ནའི་བཏང་ཟེར་ཁྱེད་རང་གསུང་གི་རེད། ཁ་སང་འདི་མཁྱེན་གྱི་ཡོད་རེད་རིན་པོ་ཆེ། འགན་འདི་སྤྱི་ཚོགས་ལ་འཁྱེར་དགོས་ཡོད་པ་དང་། ཨ་ནི་དང་པོ་ནས་ང་ཚོ་དྲི་བ་བཏང་ནས་འདི་རིན་པོ་ཆེ་འདི་ཡིན་ད་ཁྱོན་ནས་ཞུ་གི་མ་རེད། པ་འདི་དྲི་བ་ག་རེ་བཏང་བཏང་རེད། ད་ཡང་རིན་པོ་ཆེ་ཆབ་སྲིད་མི་སྣ་རེད། ལན་སྐྱོན་མི་དགོས་འདི་ཡིན་ན་རིན་པོ་ཆེ་ཁྱོན་སྐྱོན་མ་རེད། ཁ་ཤས་ཡོད་རེད། ང་ཚོའི་དྲི་བ་ལ་ཡ་རྒྱ་ནག་གི་དཔེར་ན་རྒྱ་ནག་ལ་ཕེབས་བྱས་ད་བཀའ་མོལ་གནང་ག་ཕ་གིར་ཕེབས་རེད། བཀའ་མོལ་གནང་ག་ཕེབས་ནས་ངའི་དྲི་བ་བཏང་ཡ་དེ་ངའི་འགན་རེད། བཀའ་མོལ་ནང་དོན་གཙོ་བོ་འདི་ཉི་མ་འདི་གཉིས་ཀ་བཀའ་མོལ་ག་རེ་བྱུང་ཡོད་ས་དེ་གསུང་མ། སྤྱི་ཚོགས་ནང་ལ་ཡ་ད་ལྟ་གསུང་མི་དགོས་པའི་གནས་ཚུལ་རིགས་ཅིག་འདི་ཡིན་ན་རིན་པོ་ཆེ་ད་གཡོལ་ན་མཁས་པོ་ཞེ་པོ་ཅིག་རེད། ཡང་འདི་ཚོ་གསུང་གི་མ་རེད་མ་གཏོགས་ཟེར་དྲི་བ་བཏང་ཡ་དེ་ངའི་འགན་ཡོད་རེད་བསམ་གྱི་འདུག་གཞན་མ་གཏོགས་སྤྱི་ཚོགས་ནང་གི་དཔེར་ན་འོས་བསྡུའི་གནས་སྟངས་ལ་སོགས་པ་དང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་དེ་འདྲ་མང་པོ་ཡོད་རེད། དེ་འདྲས་ཀྱི་སྐོར་དེ་ཚོ་ག་ཚོད་ཐུབ་ཐུབ་ང་ཚོ་སྤྱི་ཚོགས་ནང་ལ་གསལ་པོ་བཟོ་ཐུབ་ཡིན་ན། གསར་འགོད་ལས་རིགས་དང་དེ་ཚོའི་ཐོག་ནས་གསལ་པོ་བཟོ་ཐུབ་ཡིན་ན། ཨ་ནི་དཔེར་ན་ངས་ཁྱེད་རང་ལ་ལོ་རྒྱུས་ཞུ། གསར་འགོད་པ་ཟེར་མཁན་དེ་མིང་འདྲ་མ་འདྲ་མང་པོ་ཞིག་བཏགས་ཀྱི་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ད་འདི་གཅིག་ཆོག་རེད་གཉིས་ཆོག་རེད། ཡིན་གཅིག་མིན་གཅིག་གཅིག་ནང་སླེབས་དགོས་ཀྱི་ཡོད་བཟོ་རེད། ངས་ད་2011ནས་བོད་སྐད་སྡེ་ཚན་གྱི་ནང་ལོགས་གསར་འགོད་ལས་རིགས་ངས་དངོས་སུ་གསར་འགོད་པ་དེ་ལས་ཀ་བྱས་པའི་བརྒྱུད་རིམ་དེའི་ནང་ལོགས་ལ་ངས་འོས་གཅིག་བླུགས་མ་མྱོང་། རྒྱུ་མཚན་ག་རེ་རེད། ད་ལྟའི་འོས་དམངས་གཙོའི་ལུང་པ་གཅིག་གི་ནང་ལོགས་དམངས་གཙོའི་སྤྱི་ཚོགས་གཅིག་གི་ནང་ལོགས་ལ་འོས་བླུག་ཡ་དེ་ཐོབ་ཐང་ཆེ་ཤོས་རེད་བ། རེད་དེ་ཡིན་ནའི་ངས་འོས་དཔེར་ན་བུ་ཆུང་ལགས་ཁྱེད་རང་ཚོར་ཅིག་བཞེངས་དེ་འོས་མི་ལ་བཞེངས་དགོས་ངས་ཁྱེད་རང་ལ་ཡ་འོས་བླུགས་པ་ཡིན་ན་རང་བཞིན་ང་ཁྱེད་རང་ལ་ཡ་ཕྱོགས་དེར་ངས་ཁྱེད་རང་དྲི་བ་དྲིས་ལན་བྱེད་དགོས་རེད་ཅེ་མ། ངས་ཕྱོགས་སའི་མི་གཅིག་ལ་ངས་དྲི་བ་དྲིས་ལན་དེ་ཁ་ཐུག་བྱེད་ཐུབ་ཀྱི་མ་རེད་དེ། ང་ཡོང་ས་མ་རེད། ཁ་སང་ང་ཕྱོགས་དེ་ཡོད་རེད། བྱས་ཙང་ངས་ཁྱོན་ནས་འོས་བླུགས་མེད། ད་དེ་འོས་བསྡུ་ལས་ཁང་གི་རྗེས་མ་ཞིབ་བཤེར་གནང་པ་ཡིན་ན་ཟེར་གྱི་རེད། ངས་བཀའ་བློན་དེ་བཀའ་བློན་ཁྲི་པ་དང་སྲིད་སྐྱོང་ངས་འོས་ཁྱོན་ནས་བླུགས་མེད། འོས་མ་བླུགས་དུས་ཙམ་པ་ང་བར་གནས་ལ་བསྡད་ཡག་འདོད་པ་ཡོད་ཙང་རེད། དེ་འོས་བསྡུ་ལ་ངས་བརྩི་བཀུར་མ་བྱས་མ་རེད། འོས་བསྡུ་པ་ང་རའི་ལས་རིགས་དེ་དྲང་པོ་ཡོང་ཡ་དོན་དག་ལ་ཡ་བརྩི་བཀུར་བྱས་བྱས། དེ་འདྲས་བྱས་མྱོང་། ད་ང་རའི་ལྟ་བ་རེད། ཚང་མ་གསར་འགོད་པ་ཚང་མ་དེ་འདྲས་བྱེད་དགོས་ཡ་གི་ཁྱབ་པ་ཡོད་མ་རེད། རིགས་གཅིག་ནུས་པ་ཡོད་རེད། ང་རའི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ངས་འདུག་སེ་བྱས་ཡིན་པ། ད་དེ་མ་འཕྲོས་བྱས་ཞུ་སྒོ་ཡང་འདི་སྒང་ལ་ཞིབ་ཚགས་ཡོང་གི་རེད་བསམ་གྱི་འདུག་ར། དེ་ན་རྒན་ལགས་ཀྱིས་གསུང་དུས་ད་ལོ་30། 29ཟེར་བ། ལོ་30མ་ཟིན་ཟེར་བ། 29། གསར་འགོད་རང་ནང་ལོགས་ཕྱག་ལས་གནང་། ད་ལོ་11དགོན་པ་ནང་ལོགས་བཞུགས། ད་ཐོག་མར་དགོན་པ་ནང་ལོགས་བཞུགས་མཁན་བྱོས་ར། དེ་ཐག་གཅོད་གནང་སྟངས་དེ་ག་འདྲ་གནང་ཡིན་ན། སོ་སོ་རང་འདོད་པ་ཡོད་ནི་ཡང་ཕ་མ་གིས་བཅུག་པ་དེ་འདྲ་ཡིན་ན། རྒན་ལགས་སྤྱིར་བཏང་རྒྱ་གར་རང་འཁྲུངས་ཡོད་རེད་བ། ཡིན་ནའི་སྙིང་རྗེ་པོ་དཔེ་ཡོད་རེད། ཁ་སང་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆོད་སེམས་ཆེན་པོ་ཞེ་པོ་ཅིག་རེད་བ། ངས་པཱ་ལགས་ཨ་མ་ལགས་གཉིས་ཀ་གཤེགས་ཚར་བ་རེད། པཱ་ལགས་ཨ་མ་ལགས་གཉིས་ཀ་ཆོས་དད་ཧ་ལས་ཡ་ཆེན་པོ་རེད། ང་ཆུང་ཆུང་སྒང་ནས་དུག་ལོག་དམར་པོ་གོན་ཡག་དང་དེ་འདྲ་ལ་དཔེ་དགའ་པོ་ཡོད་རེད། དཔེ་དེ་ག་ཚོད་རེད། ཅིག་སྐྱེ་བ་སྔ་མའི་བག་ཆགས་ཚོར་ཅིག་སྤུ་གུ་ཁ་ཤས་ལ་ཡོང་གི་འདུག་དེ་འདྲ་དཔེ་ཤུགས་ཆེན་པོ་རེད། དེ་ཡིན་དུས་ཙམ་པ་ང་གྲྭ་པ་བྱེད་ཀྱི་ཡིན་ཟེར་དེ་ཞེ་དྲག་ཤུགས་ཆེན་པོ་རེད། ང་འཚར་ལོངས་བྱེད་ས་དེ་མོན་གྷོ་རེད་བ། མོན་གྷོ་རེད་ཡིན་དུས་ཙམ་པ་མོན་གྷོ་རུ་ཕ་གིའི་དགོན་པ་མང་པོ་ཡོད་རེད། རེད་དེ། ངའི་པཱ་ལགས་ཀྱི་བསམ་བློའི་ནང་ལོགས་ལ་ཕ་མ་དང་ཉེ་པོ་ཞེ་པོ་ཅིག་ཡོད་ན། ཨ་ནི་ཡང་སྤུ་གུ་དེ་འཕྲོ་བརླག་འགྲོ་ཡག་གི། ག་ཚོད་རེད། དགོན་པར་བཞག་པ་ཡིན་ན་འཕྲོ་བརླག་འགྲོ་ཡག་ཉེན་ཁ་ཡོད་རེད་བསམ། ལོ་མང་པོ་ཅིག་སྒུག་པ་རེད། སྒུག་བྱས་76་ཡིན་ན་ཅིག་ལ་ཡིན་པ་ཡོད། དེ་དུས་སྐུ་མདུན་མ་གིར་ཆིབས་བསྒྱུར་གནང་། འདི་འདྲའི་ཅིག་སྐབས་ནས་ཨ་ནི་རྣམ་རྒྱལ་རྩེ་ལ་འགྲོ་ཡག་ཅིག་པཱ་ལགས་ལམ་ཁ་ཅིག་བཟོས་གནང་བ་རེད། བྱས་བྱས་ཨ་ནི་77་ལོ་ལ་ཡ་རྣམ་རྒྱལ་རྩེ་ཕྱིན་པ་རེད། སོ་སོ་དང་ཕ་མ་གཉིས་ཆར་གྱི་ཐག་གཅོད། རེད་རེད། ད་གཙོ་བོ་སྤུ་གུའི་འདོད་པ་དེ་ཆོས་སེམས་ཀྱི་འདོད་པ་ཡོད་པ་དེ་ཕ་མས་བརྩི་བཀུར་ཞུ་བའི་བཟོ་ཅིག་རེད་བ། ག་ད་ང་ནང་ལ་བུ་གཅིག་གཅིག་པོ་རེད། རེད་དེ་ཡིན་ནའི་ཕ་མས་ཡང་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཆོས་དད་ཀྱི་རང་བཞིན་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩིས་རེད་བ། སྤུ་གུའི་ཆོས་སེམས་ཡོད་པ་དེ་སེམས་ནང་ལ་ཡ་ཅིག་དམིགས་བསལ་བག་ཆགས་ཅིག་སད་བསྡད་ཡོད། འདི་ངས་བག་ཆགས་དེ་མེད་འགྲོ་བསམ་བསམ་བྱས་རེད་བ། དེ་ངས་བྱས་ན་དགོན་པའི་ནང་སླེབས་རེད་བ། ད་ང་ཚོ་དཔེ་ཆ་བློ་འཛིན་ཞུ་བྱ་བར། དེ་རྣམ་རྒྱལ་ཚང་སྐད་གྲགས་ཡོད་རེད། དཔེ་ཆ་བློ་ལ་ཟིན་ཡ། ང་ཚོ་དེ་འཚང་རྒྱུགས་ཟེར་ས་རྒྱུགས་ཆེན་ཟེར་ཞིག་གཉིས་ཡོད་རེད། ད་དེ་དཔེ་ཆ་མང་པོ་ཞེ་པོ་ཅིག་རེད། འདི་གཉིས་གཉིས་ཀྱི་དུས་ཚོད་འབྱོར་བ་གཉིས་ཀ་ང་ལ་ཟིན་ཡ་དེ་ལོ་བཞི་དང་ཕྱེད་ཀ་རེད། ང་ཆུང་ཆུང་སྒང་དེ་ཟིན་བྲིས་དཔེ་ཆ་བློ་འཛིན་བྱེད་ཡག་གི་རིག་པ་འབྱོར་བ་དཔེ་ཡག་པོ་རེད། དེ་སྐད་གྲགས་ཅིག་ཏོག་ཙམ་ཡོད་རེད། ངས་ལོ་གཅིག་དང་ཟླ་བ་གཉིས་ནང་ལ། ལོ་བཞི་དང་ཕྱེད་ཀའི་དཔེ་ཆ་འདི་ང་འདི་བློ་འཛིན་བྱས་འབྱོར་བ། ངས་ལོ་གཅིག་དང་ཟླ་བ་གཉིས་ནང་ལ་ཡ་ག་འདྲས་བྱས་མེད་ངས་ཤེས་ཀྱི་མེད། ད་གང་ལྟར་བློ་འཛིན་ཐུབ་ཤག་ཕྱི་ནས་ཕྱིས་སུ་བསམ་བློ་བཏང་དུས་ཙམ་པ། ཕལ་ཆེར་འདི་ལྟར་ཅིག་ལོ་ཆུང་ཆུང་ཡིན་དུས་ཙམ་པ་བག་ཆགས་སད་ཡ་འབྱོར་བ། ག་ཚོད་ང་ཚོ་གཅིག་པ་རེད། ང་ཚོ་དྲན་པ་འདི་ཕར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 ་ཕྱིན་ན་ཡ་ཆེར་ཆེར་ཆེར་འགྲོ་དུས་ཙམ་པ་དྲན་པ་འདི་སྔ་མོའི་དྲན་པ་འདི་ཉུང་ཉུང་ཉུང་འགྲོ་གི་རེད་བ། འདི་དང་གཅིག་པ་ཅིག་ཆུང་ཆུང་འདི་ག་ལོ་འདི་ག་སྒང་ལ་ཕལ་ཆེར་འདི་འདྲས་ཅིག་བག་ཆགས་སད་ཡ་ཅིག་མེད་འགྲོ། ང་འདི་འདྲས་ཡིད་ཆེས་བྱེད་ཀྱི་ཡོད། གཞན་ཏོག་ཙམ་ཅིག་ག་ཚོད་འགྲེལ་བཤད་རྒྱབ་མ་ཐུབ་པའི་བཟོ་ཅིག་ཡོད་རེད་དེ། གྲྭ་པ་གཅིག་ནི་འདི་སྒང་ལ་80་ནང་ལོགས་88་ཟེར་ཡོད་ལ་ར། གྲྭ་པ་གཅིག་ནི་མི་སྐྱ་ལབ་དུས་དེ་དུས་ད་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་དེ་རྦད་མ་འདྲ་རེད་ར། ད་དེ་འདྲའི་སྐབས་སུ་ཐག་གཅོད་བྱས་ལ་རྐྱེན་ཆེན་པོ་ཞིག་མེད་པ་ཡིན་ན་ད་དེ་འདྲའི་ཐག་གཅོད་ཆེན་པོ་གནང་གི་མ་རེད། ཁོ་ད་སྤྱི་ཚོགས་ཀྱི་གཟིགས་སྟངས་དང་མང་པོ་ཅིག་ཡང་དེ་དུས་གནོན་ཤུགས་དེ་ཆེན་པོ་ཡོད་ར། དེ་གི་རྐྱེན་གཙོ་བོ་འགྲོ་འདི་ག་རེ་ཆགས་ཀྱི་ཡོད་ན་དེ་སྐབས་སུ། རྐྱེན་ལམ་སང་ཁེལ་གྱི་མ་རེད། ངས་ནམ་རྒྱུན་མི་རྟག་པ་ལབ་ཀྱི་ཡོད། དེ་དུས་སྡོམ་པ་ངས་ལེན་ཡོད་རེད་བ། སྡོམ་པ་ངས་ལེན་རེད། སྡོམ་པ་ང་ཤོར་རེད། སྡོམ་པ་ཤོར་དུས་ཙམ་པ་ད་ཕམ་ཉེས་འཁྱེར་མཁན་དེ་ང་རེད་མ་གཏོགས་སུ་གཅིག་ལས་འདི་མཛུབ་བཙུགས་ས་ཡོད་མ་རེད་དེ། ང་ཚོ་སྤྱི་ཚོགས་ནང་ཅིག་དེ་གྲྭ་པ་སློང་མཁན་སྐྱེ་དམན་དེ་སྡུག་ཅག་ཞེ་པོ་རེད། བཤད་སྲོལ་ཡོད་རེད་སྔོན་མ། ངས་དེ་ཁྱོན་ནས་ངོས་ལེན་བྱེད་ཀྱི་མེད། ག་རེ་ལབ་ཡིན་ན་སྡོམ་པ་ངས་ལེན་པ་ངས་སྲུང་དགོས་རེད་མ་གཏོགས་དེ་ཕར་ཕྱོགས་ཕ་རོལ་པོའི་བུད་མེད་ཅིག་གིས་ངའི་སྡོམ་པ་ལེན་རོགས་གང་བྱས་ཡོད་མ་རེད་བ་དེ། རེད་བ། དེ་ག་ཚོད་ཚུལ་ཁྲིམས་སྲུང་ཟེར་དེ་སོ་སོ་སྒེར་གྱིས་སྲུང་ཡ་རེད། སྒེར་གྱི་ཚོད་བྱས་ནས་བྱས་མ་ཆོག་དེ་ངས་བྱས་མ་ཆོག་རེད་མ་གཏོགས་བུད་མེད་ཅིག་ལ་ཡ་འདི་འདྲས་སྐྱོན་འཛུགས་བྱས་བྱས་དེ་སྤྱི་ཚོགས་ནང་ལ་ཏག་ཏག་མ་རེད་དེ། དེ་དྲང་པོ་མ་རེད། སྤྱི་ཚོགས་འགྲོ་སྟངས་དྲང་པོ་མ་རེད། རེད། སྤྱི་ཚོགས་ནང་དུས་ཚོད་གནོན་ཤུགས་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ང་ཁེ་བཟང་ཅིག་ག་རེ་ཟེར་ང་ནུབ་ཕྱོགས་ལ་བསྡད་ཡོད་རེད་བ། འདི་གནོན་ཤུགས་འདི་ཕལ་ཨིང་ལན་ལ་ཡོད་རེད། གནོན་ཤུགས་འདི་ཞེ་དྲག་འཁྱེར་དགོས་བྱུང་ཡོད་མ་རེད། བྱས་བྱས་ངས་ད་ལྟ་གོང་ལ་ཞུས་ནང་བཞིན་ཨ་ནི་སྤྱི་ཚོགས་ནང་ལོགས་ལ་འདི་ལྟ་ཚུལ་ཅིག་ཡོད་པ་ཡིན་ནའི་ཡང་སྤྱི་ཚོགས་ཁོ་རང་ནང་ལོགས་ལ་འཛུལ་བྱས་རེད་བ། དཔེར་ན་ངས་ཚུར་ཕྱིན་པ་ང་ཨིང་ལན་ནས་ཚུར་ཡོང་བྱས་ང་གྲྭ་ཚང་རང་འཇགས་ཚུར་ག་ཚོད་རེད་ཞབས་ཕྱི་ཞུས་ཡོད་རེད། ངས་གྲྭ་པ་མ་རེད་དེ། ཡང་ཁོ་རང་ཁོ་རང་གི་འཚོ་བ་དེ་ཐག་རིང་པོ་ཞིག་ཆགས་ཡོད་མ་རེད་པ། གྲྭ་པའི་སྤྱི་ཚོགས་ནང་དེ་ནི་ག་ཚོད་རེད་སྐུ་ཞབས་ཚོ་ལ་ཡང་ཅིག་བོད་ཡིག་ཨིན་ཇི་དེ་འདྲ་བསླབ་སྐད་སྒྱུར་ཞུ་དུས། བྱས་ཙང་ང་གྲྭ་པ་ལོག་ནས་ད་ལྟ་བར་དུ་ཅིག་གྲྭ་ཚང་དང་ཐག་རིང་པོ་ཆགས་ཡ་འདྲ་བོ་དང་ཆོས་ཕྱོགས་ཀྱི་བསམ་བློ་དང་ཐག་རིང་པོ་ཆགས་ཡ་དང་དེ་འདྲ་ཁྱོན་ནས་མེད། ད་ལྟ་ཕལ་ཆེར་ངའི་མི་ཚེ་ནང་གི་བློས་ཐུབ་ཀྱི་གྲོགས་པོ་མང་ཤོས་དགོན་པ་གྲྭ་ཚང་ནང་ལ་ཡོད་རེད། སྡོམ་པ་ཤོར་གྱི་ཡོད་པ་མཁྱེན་པའི་ད་གནས་སྐབས་བརྗོད་ར། དེའི་སྐབས་སུ་ད་བསམ་བློའི་ནང་ལོགས་ལ་ཅིག་བསམ་བློ་འགྲོ་སྟངས་བརྗོད་ར། ཨོ་དེ་ད་ཏོག་ཙམ་ཅིག་ཡོད་རེད་ད། ཨ་ཁ་བསམ་བསམ་ཅིག་ད་ཡོད་དགོས་རེད། བླ་མའི་བཀའ་བཅག་ཡོད་རེད། དགེ་རྒན་བཀའ་བཅག་ཡོད་རེད། ཕ་མའི་རེ་བ་བཅག་ཡོད་རེད། རེད་བ། ཅིག་གི་ གྲོགས་པོ་དེ་མང་པོའི་སེམས་ཀྱི་རེ་བ་ཆེ་ཡོད་རེད། སོ་སོའི་བསམ་བློའི་ནང་ལོགས་ནས་དྲང་པོ་བཤད་ན་ང་རང་སོགས་ཡིན་ན་འཆར་གཞི་ཞེ་པོ་བསྟན་ནས་ཅིག་གྲྭ་པ་ལོག་འདི་གས་མ་རེད། གློ་བུར་རེད། དེ་ཡིན་དུས་ཙམ་པ་སེམས་ནང་ད་ག་ཚོད་རེད་འགྱོད་པ་ཞེ་པོ་ཅིག་དཔེར་ད་ལྟ་ཡང་ང་སེམས་ཀྱི་ཡོད། དགོན་པ་གྲྭ་ཚང་ནང་བསྡད་ནས་མང་པོ་ཅིག་གི་གནད་དོན་ཐོག་ནས་ཆོས་ཕྱོགས་ཀྱི་སློབ་གཉེར་སྒེར་གྱི་ཉམས་ལེན་ག་ས་ང་ཚོ་ཚང་མ་ནང་པ་རེད་བ། ནང་པ་ཡིན་དུས་ཙམ་པ་ཅིག་གི་མང་པོ་ཞེ་པོ་ཅིག་བྱེད་ཐུབ་ཡོད་རེད་བསམ་བསམ་ཅིག་ཡོད། ད་ཡིན་པ་ཡིན་ནའི་སྡུག་ལ་བབ་ཨོ་ཙི་རེད། ཁ་སང་མི་སྤྱི་ཚོགས་ནང་ལ་ཞབས་ཕྱི་ཅིག་ཞུས་ཡོད་རེད། ཅིག་གི་ང་རའི་སེམས་ནང་ལ། ང་ཚོ་གཅིག་གི་རིན་ཐང་བཞག་ཡ་ཆོར་བ་མིའི་རིན་ཐང་བཞག་ཡ་དེ་ངས་བོད་པ་དཀྱུས་མ་ཚོ་ལ་བཞག་གི་ཡོད་བ། སྤྱི་ཚོགས་ནང་ལོགས་ལ་བོད་པ་དཀྱུས་མའི་བསམ་བློ་འཁྱེར་སོ་ཅིག་བོད་པ་དཀྱུས་མ་ལ་དུ་མང་ཚོགས་ཀྱི་ས་ཆ་བོད་པའི་ས་ཆ་ག་བར་ཕྱིན་པ་ཡིན་ནའི་ང་དགའ་པོ་བྱེད་མཁན་མང་པོ་ཞིག་ཐུག་འདུག་ག་ས་ད་ཅིག་དེ་གསར་འགྱུར་ལས་རིམ་དང་ཚོའི་ནང་ནས་ལྷག་པར་དུ་པཱ་ལགས་ཨ་མ་ལགས་དགའ་པོ་ཞེ་པོ་དེ་འདྲ་ཡོད། སྙིང་རྗེ། ང་ཚེ་རིང་པོ་ཡོང་བ་ཤོག་སྨོན་ལམ་རྒྱག་མཁན་དེ་འདྲ་ཡོད། དེ་ཚོ་ར་ད་ངས་སྙིང་རྗེ་ཅིག་ཞེ་པོ་ཅིག་ཆོས་ཕྱོགས་ལས་ཀ་འདི་བྱེད་མ་ཐུབ་ནའི་མི་དགའ་ཡག་ར་མི་དགའ་ཡག་གི་ལས་ཀ་ཅིག་ཨོ་བྱས་ཤག་བསམ་བསམ་ཅིག་ཡང་སོ་སོ་སེམས་ནང་དགའ་པོ་ཡོང་གི་འདུག་དེ། ཁྱེད་རང་ལས་རིམ་དེར་མི་དགའ་པོ་བྱེད་མཁན་མང་པོ་ཕེབས་འདུག་བྱས་ཙང་ཆོས་སྒྲུབ་དགོས་རེད་ད། ལགས་ཤ་ད་ཤ་ལ་ར་ད་འདི་གི་གཉིས་ཆ་ཡོང་གི་ཡོད་ར། སྐུ་དཀྱིལ་མ་རང་ཅག་རེད། འདི་སྐབས་སུ་སྐུ་དཀྱིལ་མ་ཁག་ཁག་རེད། འདི་ད་གལ་ཡོད་མ་རེད། སྐུ་དཀྱིལ་མ་ལ་འདི་ད་ལྟ་དེ་ཡོད་མ་རེད། ད་འདི་བར་ལ་ནས་མང་པོ་བྱུང་ཚར་རེད། ད་གནས་ཚུལ་དེ་ཆང་ས་བརྒྱབ་པ་རེད། སྤུ་གུ་བྱུང་བ་རེད། ཨ་ནི་ཡང་ག་ཚོད་རེད། སྐྱེ་དམན་དང་ལོགས་ཀ་ཆགས་པ་རེད་ར། ད་འདི་གའི་ཚང་མ་དྲང་པོ་བཤད་པ་ཡིན་ན། མི་མི་ཚེ་གཅིག་ནང་ལ་རྙོག་དྲ་འདི་ཚོ་ད་མི་དགོས་རེད་ཤག་ངས་སུ་ཡིན་ག་ད་ཅིག་སྤུ་གུ་ཨ་མ་གསར་མ་བཏང་པ་ཡིན་ན་ཧ་ལས་ཨ། ག་ཚོད་རེད་ད། ཨ་མ་ཡག་པོ་རེད། སྤུ་གུ་བདག་པོ་རྒྱབ་ཡ་དང་ཅིག་ག་རེ་ཡིན་ན་ཡག་པོ་རེད། ད་ཡང་ད་འདི་ཚོ་ག་ཚོད་རེད། སོ་སོ་སོ་བསམ་བློའི་འགྲོ་སྟངས་ཀྱི་ཐོག་ནས་མི་གཉིས་མཉམ་པོ་ཡོད་དུས་ཙམ་པ་ད་ཅིག་མཐུན་མ་མཐུན་ད་གནས་ཚུལ་མང་པོ་ཤོར་བྱུང་གི་རེད་བ། ཨ་ནི་ད་ལྷག་པར་དུ་ཅིག་གི་relationship ཟེར་ཡ་དེ། མི་དང་མིའི་འབྲེལ་བ་ཟེར་ཡ་དེ། སོ་སོའི་རང་ཤེད་ཚ་ལོས་དང་བློས་ག་ཚོད་བཏང་མ་ཐུབ་དང་ད་དེ་འདྲ་མང་པོ་ཡོང་གི་འདུག་ཨ། དེ་ཚོའི་ནང་ལ་ངས་དེ་གའི་ཚང་མ་ངས་ག་ཚོད་རེད། ཨ་ཅེ་དང་ཁ་བྲལ་དེ་ཚོ་ང་སྤོབས་པ་ཁྱོན་ནས་མེད། ག་དུས་ཡིན་ནའི་སེམས་ནང་མི་སུ་ཞིག་ཡིན་ནའི་དེ་མ་ཡོང་ཡ་ཐབས་ཤེས་གཙོ་བོ་བྱེད་དགོས་རེད་བསམ་གྱི་འདུག་ཨ། ད་ཐོག་མ་སྡོམ་པ་ཤོར་སོང་གསུངས་པའི་སྐབས་སུ་ད་དེའི་རྐྱེན་དེ་བུད་མེད་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་འདྲ་གཞུག་གུ་ད་འཁྲུངས་ས་སྐྱོན། སྤུ་གུ་ཆགས། ཡང་འདི་གཞུག་གུ་ནི་ཁ་བྲལ་བའི་སྐབས་སུ་ཡང་འདི་ཡས་གོམ་པ་ཆེན་པོ་ཞིག་སྤོས་དགོས་བྱུང་ར། འདི་ནང་ལོགས་གོམ་པ་སྤོ་ཡ་འདི་ནང་ལ་རྐྱེན་ཆེ་ཤོས་འགྲོ་དང་བསམ་བློའི་ནང་ལོགས་ལ་འགྱུར་བ་ཆེ་ཤོས་འགྲོ་སྟངས་འགྲོ་དེ་ག་རེ་འགྲོ་ཆགས་ཀྱི་ཡོད། བསམ་བློའི་ནང་ལ་འགྱུར་བ་ལབ་ཡིན་ན་ད་འདི་ཚོ་ད་སྒེར་གྱི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། གནས་ཚུལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་རེད། ད་ཡིན་ནའི་འདིའི་ཐག་གཅོད་ཆུང་ཆུང་མ་རེད་བ། ཐག་གཅོད་ཆུང་ཆུང་མ་རེད། ཐག་གཅོད་ཆེན་པོ་རེད། ད་བསམ་བློ་མང་པོ་ཅིག་བཏང་བྱས་ག་རེའི་སྒང་ལ་ཅིག་ཐག་གཅོད་བཟང་ཟེར་དེ་ཡོད་མ་རེད་ད། འདི་འདྲས་ཀྱི་ཐག་གཅོད་ཡིན་ན་ཐག་གཅོད་ཧ་ལམ་ཐག་གཅོད་དེ་དཀའ་ངལ་གྱི་རང་བཞིན་གྱི་ཐག་གཅོད་ཡིན་པས་ད་ངས་ཚར་བ་རེད། དཀའ་ངལ་གྱི་རང་བཞིན་གྱི་ཐག་གཅོད་འདིའི་ནང་ལོགས་ནས་ད་ཐབས་ལམ་བཟང་ཤོས་ཅིག་ག་རེ་འདུག་ཅིག་གི་སྡུག་བསྔལ་ཆུང་ཤོས་ག་རེ་ག་ལ་ཡོང་ས་རེད། རེད་བ། ད་དེ་འདྲས་འདི་ང་སོ་སོ་གཅིག་པོ་མིན་པ་མི་མང་པོ་འདི་ནང་འདྲེས་དུས་ཙམ་པ་ད་སྡུག་བསྔལ་ཆུང་ཤོས་འདི་སྒང་ལ་ཡ་ཡོང་ཡག་གི་ཐབས་ལམ་ཅིག་སྒང་ལ་ཕྱིན་ནས་ཨ་ནི་ཐག་གཅོད་དེ་བྱེད་དགོས་པ། འདི་ཚོ་ཐག་གཅོད་ལ་ཐག་གཅོད་འདི་ཚོ་ལ་དེང་སང་འདི་འདྲས་ཡོང་གི་འདུག་གནོང་འགྱོད་དང་འདི་ཐག་གཅོད་རང་ག་ལ་ང་མ་རེད། ད་འདི་འདྲས་ཀྱི་ཐབས་ལམ་འཚོལ་བའི་ཐག་གཅོད་དེ་ལ་ང་འགྱོད་པ་མེད། ངས་དེ་ངས་ཁོང་ལ་ཞུས་པ་ནང་བཞིན་རེད། ཅིག་གི་མི་གཉིས་མཉམ་པོ་བསྡད་བྱས་ཁྱིམ་ཚང་ཅིག་ཟིན་ནས་ཁྱིམ་ཚང་འདི་མགོ་ནས་ཤི་དགོས་ཡོད་ན་ཞེ་དྲག་རྙོག་དྲ་ཚ་བོ་རེད། ད་འདི་ད་སུ་གཅིག་ལ་མ་ཡོང་ཡ་ཅིག་གི་ངས་རེ་བ་བྱེད་ཀྱི་ཡོད། དེ་ད་མ་ཡོང་ཡ་ཡག་ཤོས་རེད། ད་རྒན་ལགས་ཀྱི་ཉམས་མྱོང་དེ་ཚོ་ཆ་ཚང་གི་ཐོག་ནས་ར་ད་རྒན་ལགས་སོ་སོའི་གི་བུ་ཕྲུག་འདྲ་བོ་ཅིག་ཡིན་པ་ཡིན་ན་དམིགས་བསལ་གྱི་བརྩེ་དུང་རེད། རི་ལེ་ཤན་ནང་ལོགས་ལ་རྒན་ལགས་སོ་སོའི་གི་ད་ད་ལྟ་བར་དུ་ཉམས་མྱོང་བསགས་སྐྱོང་ནང་ཅིག་ལམ་སྟོན་འདྲ་བོ་ཅིག་ག་རེ་གནང་ས་རེད། དེ་ངས་དེ་འདི་ལྟར་ད་ངས་ལམ་སྟོན་བྱས་ན་སུ་གཅིག་ཉན་གི་མ་རེད་ད། ལམ་སྟོན་ བྱུང་གི་འདུག་ཟེར་ནས་ག་རེ་ཉན་གི། འདི་ངའི་བསམ་པ་ཡག་ཤོས་གཅིག་ད་ཕན་ཚུན་གུས་བརྩི་ཟེར་ཅིག་རེད། རི་སི་པེཀ་ཟེར་དེ་དཔེ་གལ་ཆེན་པོ་རེད། མི་གཉིས་མཉམ་པོ་བསྡད་པ་ཡིན་ན་བསམ་བློ་མ་མཐུན་པ་ཡོང་པས་ཁྱབ་རེད། ཁ་སང་ཀླད་པ་གཉིས་ཡོད་རེད། བསམ་བློ་གཅིག་མཚུངས་ཡོང་ཡ་ཁྱོན་ནས་ཡོད་མ་རེད། ཨ་ནི་སྤྱི་ཚོགས་གཅིག་གི་ནང་ལོགས་ལ་མི་དེའི་དོན་དག་ང་འགྱུར་གི་མེད་ཟེར་གཅིག་དང་། ཕར་ཕྱོགས་ནས་ཁོའི་དོན་དག་ང་འགྱུར་གི་མེད། ང་རང་འཇགས་བསྡད་དགོས་ཟེར་གཅིག་དེ་དྲང་པོ་བཤད་ན་ཡོང་ཡ་ཡོད་མ་རེད། དེ་འགྱུར་ཀྱང་ང་ཚོ་གྲོགས་པོ་གྲོགས་མོ་མཉམ་པོ་ཕྱིན་པ་ཡིན་ནའི་ང་ཚོ་འགྱུར་དགོས་རེད། མཚམས་མཚམས་ཅིག་ཁ་ལག་ཟ་མ་འདོད་དེ་ང་ཚོ་ཟ་དགོས་འདུག་བ། མི་གཅིག་མཉམ་པོ་ཕྱིན་པ་ཡིན་ན་ང་ཚོ་ཅིག་འཐུང་མ་འདོད་དེ་ཡིན་ནའི་ང་ཚོ་འཐུང་དགོས་རེད། ཅིག་མི་ཚེ་མཉམ་པོ་སྐྱེལ་ཡ་ལ་ད་བློས་གཏོང་ཟེར་ཅིག་ར། རང་བློས་གཏོང་ཟེར་དེ་ད་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གུས་བརྩི་དང་གུས་བརྩི་བྱས་པ་ཡིན་ན་བརྩེ་དུང་སླེབས་ཀྱི་རེད། བྱས་ཙང་འདིའི་ནང་ལ་བྱམས་བརྩེའི་ཚོར་བ་ཟེར་ཅིག་ར་དཔེ་གལ་ཆེན་པོ་རེད་ཤག་ཅིག་ཕར་ཕྱོགས་ཀྱི་དཀའ་ངལ། ཕར་ཕྱོགས་ཀྱི་སེམས་ཀྱི་གནས་སྟངས་འདི་ཚོ་ག་ཚོད་ཤེས་ཐུབ་པ་བྱས་པ་ཡིན་ན། ཨ་ནི་འདི་ག་གི་མི་གཅིག་གིས་ཕལ་ཆེར་མི་གཉིས་ཀ་གིས་བྱེད་ཐུབ་ཡ་ཟེར་ཁག་པོ་རེད། མི་གཅིག་གིས་འདི་བྱེད་ཐུབ་ཡིན་ནའི་དཀའ་ངལ་མང་པོ་ཞེ་པོ་ཅིག་སེལ་ཐུབ་ཡ། གཞན་མ་གཏོགས་ཅིག་སྣུམ་དང་མེ་ཐུག་པ་ནང་བཞིན་ཟེར་བ་ཅིག་ཆགས་པ་ཡིན་ན་ཁ་ད་མེ་འབར་བ་རེད་བ། ཡིན་ཙང་མི་གཅིག་གིས་ཆུ་བྱེད་དགོས་རེད་བ། ཡང་ཅིག་མེ་འབར་གྱི་ཡིན་ན་མི་གཅིག་གིས་ཆུ་བྱེད་དགོས། བྱུང་ན་གཉིས་ཀ་གིས་ཆུ་ག་དུས་བྱེད་དགོས་ཡོད་མེད་ཧ་གོ་ཡ་ཅིག་བྱུང་བ་ཡིན་ན་འདི་ཚོ་དཔེ་ཕན་ཐོགས་པ་རེད། འདིའི་སྐབས་སུ་ཐག་གཅོད་འདི་འདྲ་གནང་བའི་སྐབས་སུ་དེ་འདྲ་CBCT་འདི་ཚོ་ཡོད་པ་ཡིན་ན་ཕན་ཡག་པོ་ཐོགས་ཡོད་རེད། རེད་དེ་གཅིག་དངོས་གནས་CBCT་ཟེར་ཏོ། CBCT་ཟེར་འདི་ད་ང་ཚོ་ད་ལྟ་ག་ཚོད་རེད། ནུབ་ཕྱོགས་ཀྱི་ཐུར་མོ་ལོ་ཇི་ནང་ལ་ཡ་ག་ཚོད་གཞི་ནས་སློབ་གསོ་སྤྲད་ངོ་སྤྲོད་བྱེད་ཀྱི་སྐོར་དེ་ང་ཚོ་དཔེ་དེ་དུས་རབས་མང་པོའི་གོང་ནས་བློ་སྦྱོང་། ཚིག་ཁོ་རང་བློ་སྦྱོང་ནས་ཚུར་ཡོང་བ་རེད། བློ་སྦྱང་ཡག་གི་ཐབས་ཤེས་རེད་བ། Mind training། དེ་ཚོ་ད་ལྟ་སྔ་ས་ནས་ཡོད་རེད། རེད། ཉམས་མྱོང་བྱེད་དམ། ཡོད་པ་ཅིག་ད་དྲན་གསོ་བསྐུལ་མཁན་ཅིག་དགོས་ར། དྲན་གསོ་བསྐུལ་མཁན་ད་ང་ཚོ་དཔེ་ཆ་ནང་ལ་ཡིན་ད་དྲན་གསོ་ད་སྤྱོད་འཇུག་སྡོམ་ན་འདི་གས་ཡོད་རེད། གང་ལྟར་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བྱས་པ་ཡིན་ན་རེད་བ། སོ་སོས་ཉམས་ལེན་བྱས་པ་ཡིན་ན་ང་ཚོ་སུ་གཅིག་ལས་ཕྱི་ལོགས་ལ་བརྟེན་དགོས་ཅེས་ཡོད་མ་རེད། སི་ལར་ནིང་ཡིན་པ་ཡིན་ནའི་རེད། CBCT་ལར་ནིང་ག་ཚོད་CBCT་དང་འདི་གས་ཚང་མ་ང་ཚོ་འདི་འདྲས་ཕྱི་རྒྱལ་གྱི་ཤེས་ཡོན་སློབ་གསོ་ཁང་ཅིག་ནས་ང་ཚོ་སྦྱང་དགོས་ཅེས་ཡོད་མ་རེད། ཧ་ལས་ཡག་ཕྱུག་པོ། དཔེར་ན་སྐུ་མདུན་ནས་རྟག་པར་བཀའ་གནང་ཡག་གི་འདི་རེད། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་ལ། རྒྱུད་སྐྱེ་ཡག་ལ་ཚོར་བ་ཐོག་ནས་ཡོང་དགོས་རེད་བ། ཚོར་བ་ཐོག་ནས་ཡོང་ཡག་དེ་ཐབས་ལམ་གཉིས་གསུངས་འདུག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་དེ་བྱང་ཆུབ་ཀྱི་སེམས་སྦྱང་ཡག་གཅིག་དང་། བདག་གཞན་མཉམ་བརྗེའི་སྒོ་ནས། སྐུ་མདུན་ནས་སྤྱོད་འཇུག་གཞི་ལ་བཞག་པའི་ཐོག་ནས་ཨ་ནི་ད་ལྟ་བདག་གཞན་མཉམ་བརྗེའི་སྒོ་ནས་བདག་གཞན་ང་གཉིས་གཅིག་པ་གཅིག་རྐྱང་རེད། འཚོ་བའི་གནས་སྟངས་ཐོག་ནས་གཅིག་པ་རེད། མི་ཡིན་པ་གཅིག་པ་རེད། བསམ་བློའི་གནས་སྟངས་སྡུག་བསྔལ་མོ་བདེ་བ་སྡུག་བསྔལ་མང་པོ་གཅིག་གི་ཐོག་ནས་གཅིག་པ་གཅིག་རྐྱང་ཡིན་དུས་ཙམ་པ། སོ་སོ་འདི་རེད། ཨིན་ཇི་ནང་ལ་ཡ་ཁྱེད་རང་ངའི་ཧང་གོ་ནང་འཛུལ་དེ་ག་འདྲ་འདུག་བལྟས་དང་ཟེར་ཞིག་འདུག་བ། ཚོར་བ་ག་འདྲ་ཡོང་འདུག་ཟེར་དེ་གཅིག་པ་གཅིག་རྐྱང་འདིའི་བ་སོ་རེད། མི་གཉིས་ཀྱི་གནས་སྟངས་གཅིག་པ་ཡིན་པ་ཧ་གོ་ནས་ཨ་ནི་འདི་ག་པར་ཡིན་དགོས་རེད་ཟེར། ཁ་སང་ད་ལྟ་ཨ་ཅག་ལགས་ཅིག་གིས་སོ་ནི་ཡ་ལིན་བྷར་སི་གི་ཚན་རིག་པ་དཔེ་སྐད་གྲགས་ཆེན་པོ་རེད། 2024་ལོ་ལ་ཡ་ང་ཚོ་རྡ་རམ་ས་ལ་ཕྱིན། སྐྱབས་མགོན་རིན་པོ་ཆེ་མཇལ་བྱས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་མ་ཤེས་ཟེར་སེམས་ཅན་གཞན་ལ་ཡང་ང་ཚོས་མའི་འདུ་ཤེས་བཞག་དགོས་རེད། མ་ཟེར་མཁན་དེ་ག་ཚོད་བཀའ་དྲིན་ཆེན་པོ་རེད། མ་ཡི་བཀའ་དྲིན་དྲན་པའི་ཐོག་མ་ཡི་འདུ་ཤེས་བཞག་དགོས་རེད། ད་འདི་རྒྱུ་འབྲས་མན་ངག་བདུན་གྱི་ནང་ལོགས་ལ་མ་ཟེར་བ་ཞིག་ད་འདི་བདག་གཞན་མཉམ་བརྗེ་བྱེད་དུས་ཙམ་པ་ཅིག་ང་ཡི་ཁྱེད་རང་གི་ཨ་མ་བྱས་ཡོད་རེད། ཁྱེད་རང་ངའི་ཨ་མ་བྱས་ཡོད་རེད། ཁོ་ཚོ་ལ་ཚིག་ད་ག་རང་གི་ཤུགས་རྐྱེན་ཞེ་པོ་ཅིག་སླེབས་འདུག་ཨ། བྱས་ཙང་ངའི་ཨ་མ་ཅིག་ལ་ཡ་ག་འདྲས་གནོད་ཡོད་རེད་བསམ་ཡོད་དེ། ཡིན་དུས་ད་འདི་ཚོ་ད་དྲང་པོ་བཤད་ན་བོད་པའི་སྤྱི་ཚོགས་ནང་ལ་ང་ཚོས་བདག་པོ་རྒྱབ་ཐུབ་པ་ཡིན་ན་ཧ་ལས་རེད། ད་ད་ལྟ་ཉུང་དྲགས་ཀྱི་འདུག་ཨ། ང་ཚོ་དགོན་པ་གྲྭ་ཚང་ནང་ལོགས་ལ་བསླབ་པ་སློབ་གཉེར་ཆོས་ཕྱོགས་ཀྱི་སློབ་གཉེར་དེ་ཚོ་ག་ད་ཧ་ལས་ཡག་པོ་རེད། སྤྱི་ཚོགས་སྤྱི་བཏང་གི་ནང་ལོགས་ལ་ཡ་འདུམ་བདེ་པོ་དེ་འདྲས་བྱེད་མ་ཐུབ་ཡ་དེ་འདྲས་རེད། དཔེར་ན་ཉམས་ལེན་གྱི་སྙིང་པོ་མར་བཏོན་ནས་ཨ་ནི་ཉི་མ་ཉི་མ་ཅིག་བདེན་པ་བཞིའི་བསམ་བློ་ཉི་མ་གཅིག་ནང་ལ་ག་འདྲ་འཁྱེར་དགོས་རེད། ཕར་ཕྱིན་དྲུག་ཉི་མ་གཅིག་ནང་ལ་ག་འདྲ་བྱེད་དགོས་རེད། ཁྱེད་རང་དེ་པར་པ་གཅིག་གི་ངོས་ནས་རེད་བ། ག་འདྲ་ཅིག་དེ་པོཌ་ཀ་སི་བྱེད་མཁན་ཅིག་གི་ངོས་ནས་དེ་ཉམས་ལེན་ག་འདྲ་བྱེད་དགོས་རེད། མི་ཚེ་ནང་ལ་ཉམས་ལེན་ག་འདྲ་བྱེད་དགོས་རེད། སློབ་ཕྲུག་ཅིག་གི་ཉམས་ལེན་ག་འདྲ་བྱེད་དགོས་རེད། ཚོང་པ་ཅིག་གི་ཉམས་ལེན་ག་འདྲ་བྱེད་དགོས་རེད། དགེ་རྒན་ཅིག་གི་ཉམས་ལེན་ག་འདྲ་བྱེད་དགོས་རེད། སྨན་པ་ཅིག་གི་ཉམས་ལེན་ག་འདྲ་བྱེད་དགོས་རེད། དེ་གའི་ཚང་མ་ཅིག་སོ་སོའི་བྱེད་སྟངས་ཅིག་ཤེས་པ་ཡིན་ན། དེ་དངོས་གནས་གཅིག་ཕྱོགས་གཅིག་ཏུ་སོང་པ་ཨ་མ་རེད། ས་ཆ་ང་ད་ལྟ་ཡོད་སའི་ས་ཆ་འདི་ནས་ཁྲིད་ཅིག་དཔེར་ན་སངས་རྒྱས་གོ་འཕང་ཟེར་བར་དུ་ཁྲིད་ཡོད་རེད་ར། ཐག་རིང་པོ་ཞེ་པོ་ཅིག་རེད། ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་པ་ཡིན་ན། ང་ཡོད་སའི་ས་ཆ་འདི་ངོ་ཤེས་ནས། ཉི་མ་གཅིག་གི་ནང་ལོགས་ལ་ང་འགྱུར་བ་ག་རེ་ཕྱིན་སོང་ཟེར་ན། ཉི་མ་གཅིག་གི་སངས་རྒྱས་ཀྱི་གོ་འཕང་དེ་རེད་དེ། ཉི་མ་གཅིག་གི་ནང་གི་སངས་རྒྱས་ཀྱི་གོ་འཕང་ཟེར་བ་ཞིག་ད་སངས་རྒྱས་གོ་འཕང་ཟེར་དེ་བསགས་ཡོད་རེད། ཡར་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 བཏང་བསགས་ཡོད་རེད། ཉི་མ་གཅིག་ནང་ལ་འགྱུར་བ་ག་རེ་ཕྱིན་གྱི་འདུག་བསམ་བློ་ག་རེ་བཏང་གི་འདུག་ད་འདི་གའི་ཚང་མ་སངས་རྒྱས་ཀྱི་ཆོས་ཅིག་ཡོད་རེད་བ། སངས་རྒྱས་ཀྱི་ཆོས་འདི་སྤྱི་ཚོགས་ཁོ་རང་ལ་མར་བཀྲམ་ཐུབ་པ་ཡིན་ན། ད་བོད་པའི་སྤྱི་ཚོགས་ཧ་ལས་ཕྱུག་པོ་ཆགས་རེད་ད། ལའོ། དེ་ནམ་རྒྱུན་གསར་འགོད་པ་ཚོ་ཡིན་པ་ཡིན་ན་ད་འདི་ཡོད་ར། དྲི་བ་འདི་ཚར་སོང་། དྲི་བ་འདི་ཚར་སོང་ཟེར། ད་ང་ཚོ་པོཌ་ཀ་སི་བཀའ་མོལ་ཞུ་བའི་སྐབས་སུ་ད་བཀའ་མོལ་འཕྲོས་བྱས་ག་པར་སླེབས་ཡོད་མེད་དེ། ག་པར་སླེབས་ཡོད་མེད་དེ་ཧ་གོ་མ། ལའོ་ལའོ། དེ་འདྲ་དེ་མ་འཕྲོས་བྱས་བྱས་དེ་ག་ན་ད་གི་88ནང་ལོགས་ལ་ད་ཨིང་ལན་འབྱོར། གཞུག་གུ་དེ་འདྲ་བྷ་ར་ཟིལ་དང་སི་པེན་དེ་བ་ཕེབས་པའི་ལོ་རྒྱུས་གསུང་གི་འདུག་དེ་སྐབས་སུ་ད་དགོན་པ་གཅིག་ནས་མར་ཐོན་བྱས་བྱས་ད་འཛམ་བུ་གླིང་ཡང་ཁ་ཁ་ཅིག་ནང་འཛུལ་གྱི་ཡོད་ར། འདི་དུས་ཡང་ཕྱག་ལས་གནང་བའི་ཉམས་མྱོང་དང་། ཅིག་ཡང་འཛམ་གླིང་ད་ཁ་ཁ་ཅིག་ནང་སྤྱི་ཚོགས་ཁ་ཁ་ཅིག་ནང་ལ་ཕེབས་པ་ར། དེ་འདྲས་ཀྱི་ཉམས་མྱོང་དཀའ་ངལ་དེ་འདྲས་ཀྱི་འདུག་གསུངས་ན། རེད། དཀའ་ངལ་ཆེ་ཤོས་དེ་རེད། ད་དཀའ་ངལ་ཆེ་ཤོས་དེ་དཔེར་ན་དེ་བྷ་ར་ཟིལ་ཕ་གིར་སླེབས་པ་སྒང་ལ་སྐད་ཤེས་ཀྱི་ཡོད་མ་རེད། ལུང་པ་རྦད་དེ་ཐག་རིང་པོ་ཞེ་པོ་ཅིག་རེད། ད་ཡིན་པ་ཡིན་ནའི་ང་ཆོས་ཚོགས་ཅིག་ལ་བསྡད་ཡོད་རེད། ཡང་བོད་པའི་ནང་ཆོས་རིག་གཞུང་འདི་ལ་ཡང་དགའ་པོ་བྱེད་མཁན་མི་དེ་འདྲས་ཀྱིས་ཆོས་ཚོགས་ཟིན་རེད་བ། ཨ་ནི་ཆོས་ཚོགས་འདི་ནང་ལ་ཡང་མི་རེ་ཅིག་ཡོང་། ཅིག་ཕ་གིར་ཕན་ཐོགས་ཡ་ལས་ཀ་ཅིག་ཡང་སྐད་སྒྱུར་རེ་བྱས། འདི་མ་ཡིན་པ་ཅིག་ངོ་ཤེས་མང་པོ་ཆགས་ཀྱི་རེད། ནང་ཆོས་སྐོར་ངས་འདི་ཤེས་ཀྱི་རེད། ཡང་འདི་ཚོ་མི་ལ་ཡང་འགྲེལ་བཤད་རྒྱབ་ཡ་འདྲ་བོ་དང་བོད་ཡིག་བསླབ་ཡ་འདྲ་བོ་དང་། དེ་འདྲ་བྱས་ཁོ་ར་ད་ཁོ་ར་ཅིག་མིའི་སྤྱི་ཚོགས་ནང་ལ་ཡོད་ཚར་བའི་གཞུག་གུ་ཅིག་འགྲིག་འགྲོ་གི་རེད། སྐྱོན་གང་ཡང་ཡོད་མ་རེད། ཨ་ནི་ལྷག་པར་དུ་ག་རེ་རེད་ལབ་ཡིན་ན། སྤྱི་ཚོགས་འདི་ཚོའི་ནང་ལ་བོད་པ་ཞེ་དྲག་མེད་སའི་སྤྱི་ཚོགས་ནང་སླེབས་དུས་ཙམ་པ་ཨ་ནི་འགན་དཔེ་ཡོང་གི་རེད། ཅིག་བོད་པའི་ཆོས་དང་རིག་གཞུང་དེ་ཡག་ཤོས་དེ་ག་རེ་ཡིན་པ་འགྲེལ་བཤད་རྒྱབ་ཐུབ་ཡ་ར། རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པའི་ཐོག་ནས་དེ་རིག་གཞུང་ཚོ་འགྲེལ་བཤད་རྒྱབ་ཐུབ་ཡ། ཅིག་རྒྱལ་བ་རིན་པོ་ཆེ་ངོ་སྤྲོད་ཞུ་ཡ། བོད་པའི་ཆབ་སྲིད་ཀྱི་གནས་སྟངས་ངོ་སྤྲོད་བྱེད་ཡ་ར། ཁོ་རང་སུ་གཅིག་གིས་བསྐུར་བ་མ་རེད་དེ། བོད་པ་ཡིན་པ་ཙམ་གྱིས་འགན་ཞིག་ལེན་ མི་ཞེ་དྲག་མེད་དུས་སོ་སོ་ལ་འགན་ཡོད། འགན་ཡོད། དེ་རང་བཞིན་འགན་ མི་མང་པོ་ཡོད་དུས་ཡང་ཁོས་བྱེད་ཀྱི་རེད་བསམ་ཡ་དེ་སླེབས་འདུག་རེད། ད་དེ་འགན་འཁྱེར་དང་མ་འཁྱེར་རོ། འགན་འཁྱེར་དང་མ་འཁྱེར་སོགས་རེད། དངོས་གནས་བྱས་ན་མི་ག་ཚོད་མང་པོ་ཡོད་པ་ཡིན་ནའི་ཁྱེད་རང་ཐུག་ཡ་མི་དེ་ཁྱེད་རང་རོགས་པ་གཞན་དག་ཅིག་གིས་ཐུག་མ་སྲིད། གཅིག་ན་ཐུག་ཡ་ངེས་པ་དེ་འདྲ་གང་ཡང་ཡོད་མ་རེད། མི་གསར་པ་དེ་འདྲ་ཐུག་གི་རེད། ག་པར་ཡིན་པ་ཡིན་ནའི་ང་ཚོ་དེ་བོད་པ་ཟེར་དུས་ཙམ་པ་འགན་མ་འདྲ་ཞིག་ད་ཡོད་རེད། དེ་ཁོ་རང་ཁོ་རང་ལ་འགན་མ་འདྲ་ཞིག་ཡོད་རེད། ཡང་དེ་རེད། ད་དཔེར་ན་ཡང་དཀའ་ངལ་གདོང་ལེན་བྱེད་དགོས་འདྲ་ཡོད་རེད། ད་དཔེར་ན་ཅིག་བྷ་ར་ཟིལ་ལྟ་བུ་ཟླ་བ་6་ཙམ་རེད་བ། ཟླ་བ་6་ཙམ་པ་ཁོ་དུས་ཡུན་གང་ཡང་རིང་པོ་མ་རེད། ཨ་ནི་གཅིག་ནས་ལོ་ཆུང་ཆུང་བྱས་གྲོགས་པོ་གྲོགས་མོ་དེ་འདྲ་མང་པོ་ཐུག་ད་ངས་དེ་ངས་རེ་ཅིག་བྱས་ཕྱིན་པ་རེད། ད་སི་པེན་སླེབས་ཚར་དུས་ཙམ་པ་སི་པེན་ལ་ད་ཅིག་སློབ་གྲྭ་འགྲོ་ཡ་བསམ་བློ་བཏང་། ཁོ་ཕུགས་རྒྱང་རིང་པོ་ཅིག་གི་བསམ་བློ་བཏང་དགོས་དུས་ཙམ་པ་ད་ལས་ཀ་འཚོལ་ནས་མང་པོ་བྱེད་དགོས་རེད། ཙང་ངས་བོད་ཡིག་བསླབས་ཡོད་རེད། ཡང་འདི་ནས་སྐད་སྒྱུར་འདི་འདྲ་བྱས་ཡོད་རེད། བོད་ཡིག་བསླབ་ཡ་འདི་ད་ང་འདི་ཁྱད་པར་ཅིག་ཡོད་རེད། ད་ང་སྐད་ཡིག་ང་རའི་ཕ་སྐད་འདི་བོད་སྐད་རེད་བ། བོད་སྐད་དང་བོད་ཡིག་རེད། དབྱིན་ཇི་དང་སི་པེན། སི་པེ་ནིཤ་དང་པོར་ཅུ་གིས་འདི་ཚོ་སྦྱངས་པའི་སྒང་ལ་ཡང་ང་ལ་ཅིག་རིག་རྩལ་ཞིག་རྙེད་ཡོད་རེད། ངས་རིག་རྩལ་དེ་ཕར་ཁ་བསྒྱུར་བྱས་ནས་བོད་ཡིག་ཀློག་ཡག་དང་བསླབ་ཡག་ནང་ལ་ཕར་ཁ་བསྒྱུར་བྱས་བྱས། ངས་ཆུ་ཚོད་20་ནང་ལོགས་ལ་སློབ་སྦྱོང་ངས་རྩ་ནས་འཛིན་གྲྭ་ལེན་པ་ཡིན་ན་ཆུ་ཚོད་20་ནང་ལོགས་ལ་ངས་བོད་ཡིག་ཀློག་ཐུབ་བཟོ་ཐུབ་ཀྱི་ཡོད་རེད། ག་འདྲས། ཁོ་རང་ཁོ་རང་ད་ཐབས་ཤེས་བྱེད་ཡོད་རེད་དེ་ལ། དཔེར་ན་ག་འདྲས་བསླབ་ཀྱི་ཡིན་པ། དཔེ་དེ་ཀ་ཁ་གཅིག་གོང་མ་ཤེས་བར་དུ་ཀ་མད་30་དཔེ་དེ་མ་ཤེས་བར་དུ་ཉི་མ་10་དེ་འདྲ་འགོར་གྱི་ཡིན་པ་རེད་བ། ཀ་མད་30་ང་ཚོ་ག་རེའི་སྒང་ལ་བླུགས་རེད། ཀ་ཁ་ང་གཅིག་པོ་ཤེས་པས་ང་ཚོ་བོད་ཡིག་ཤེས་ཐུབ་ཁོ་རང་ཡོད་མ་རེད་བ། ཡིན་ནའི་ཀ་མད་30་འདི་གས་དེ་དང་དབྱངས་དང་འདོགས་ཅན་དང་མགོ་ཅན་དང་འདི་གས་གང་ག་བསླབ་ཤེས་ན་སྙན་པོ་བསླབ་ཡིན་ན། ཁོ་རང་བཞིན་བསླབ་ཡོད་རེད། ངའི་དེ་ཚིག་གྲུབ་ཡོད་ནའི་མེད་ནའི་དེ་བ་འོག་ས་ཀ་བཏགས་སྐ་སྒྲ་བ་ས་སྒྲུབ་ལབ་ཡོད་རེད། འདི་ཀློག་ཤེས་ན་བོད་ཡིག་མང་ཆེ་ཀློག་ཐུབ་ཟེར་གྱི་ཡོད། དེ་སྔོན་འཇུག་ཡོད་རེད། མགོ་ཅན་ཡོད་རེད། འདོགས་ཅན་ཡོད་རེད། དབྱངས་ཡོད་རེད། དེ་རྗེས་འཇུག་ཡོད་རེད། ཡང་འཇུག་ཡོད་རེད། དེ་ཚང་མ་ཚང་སོང་ད། ཚང་སོང་བ། ད་ལོག་ཡིག་མ་གཏོགས་ཚང་མ་ཚང་། ལོག་ཡིག་དེ་ང་ཚོ་བོད་ཡིག་མ་རེད་ད། འདི་ཡི་ཐབས་ལམ་འདི་སོ་སོ་སྐད་ཡིག་གཞན་པ་སྦྱང་བའི་སྐབས་སུ་ག་འདྲ་བེད་སྤྱོད་གཏོང་། བྱས་ཙང་སྐད་ཡིག་གཞན་པ་སྦྱང་དུས་ཙམ་པ་ངས་སྔོན་མ་ད་དཔེར་ན་དབྱིན་ཇི་ དབྱིན་ཇི་ད་ཁོ་རང་རང་བཞིན་གྱི་ག་ཚོད་རེད། ད་ཤེས་པའི་བཟོ་འདྲ་ཅིག་རེད། ཞུ་ཞུ་འདི་སྦྱངས་ཡོད་མ་རེད། དཔེར་ན་སི་པེ་ནིཤ་སུ་སྦྱང་དུས་ཙམ་པ་ད་རྐང་བཙུགས་ནས་ཨ་ལས་ཁོ་ཚོས་བསླབ་ཡག་གི་ཐབས་ལམ་འདི་རེད་ཤག་སི་པེ་ནིཤ་འཛིན་གྲྭ་ཅིག་ལ་ཕྱིན་པ་ཡིན་ན་ཨ་ཀ་ཀློག་སྟངས་འདི་ཀློག་ར། ཨ་བེ་སེ་དེ་འདུག་ཀློག་རེད། བསླབ་པ་ཙམ་གྱི་རེད་མ་གཏོགས། ངས་སི་པེ་ནིཤ་ནང་ལོགས་ལ་ཡ་སི་པེ་ནིཤ་གི་ABCD ད་སྦྱང་མ་ཚར་བར་དུ་དེ་སློབ་ཁྲིད་གཞན་དག་མ་བྱས་བྱེད་ཀྱི་མ་རེད་བ། མཉམ་པོ་ཀློག་ཡག་བསླབ་ཡོད་ཀྱི་རེད། རེད་བ། དཔེར་ན་དེ་ACABO ཟེར་ན་ཨ་ཀ་བོ་ལབ་རེད། ད་ཤེས་ཚར། ཨ་ཀ་བོ་ཟེར་དུས་ཙམ་པ་རྫོགས་པ་ཟེར་གོ་རེད། ད་ཁོ་ཐ་སྙད་དུ་བསླབ་མཉམ་པོ་བསླབ་ཡོང་གི་རེད་མ་གཏོགས་ཚིག་གྲུབ་བཟོས་ཚར་ཅིག་བསླབ་མཉམ་པོ་བསླབ་ཡོང་གི་རེད་མ་གཏོགས། ད་ཁོ་རང་ཀ་མད་དང་པོ་ཀ་རྫོགས་ཙམ་ནས་འདི་ཨུ་ཚུགས་རྒྱབ་བསྡད་ཀྱི་མ་རེད་བ། བྱས་ཙང་ངས་འདིའི་ཐབས་ལམ་འདི་བོད་ཡིག་བསླབ་ཡ་ནང་ཕར་འཁྱེར་ཡིན་པ། བྱས་བྱས་འདི་ཨོ་ཡག་པོ་བྱུང་ཡོད་རེད། འདི་ངས་བོད་ཡིག་མི་མང་པོ་བོད་ཡིག་ཀློག་ཐུབ་ཡ་བཟོས་ཡོད་རེད། འདི་ག་ད་ཆུ་ཚོད་20ནང་ལོགས་ལ་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་བོད་ཡིག་ཀློག་ཐུབ། བོད་ལ་དུས་ཚིག་གཅིག་མ་རེད་མ་རེད། བོད་ཡིག་ཆ་ཚང་ཀློག་ཐུབ་རེད། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ་ཀློག་ཐུབ་པ་ཡིན་ན། འདི་ཀློག་ཐུབ་དུས་བོད་ཡིག་བའོ་ཀ་ག་ཀློག་ཐུབ་ཀྱི་རེད། བའོ་ས་བཏགས་སྟ་ན་བསྟན་ཀློག་ཐུབ་ཀྱི་རེད། རེད་བ། བའོ་ས་བཏགས་སྟ་བསྟན་ཟེར་དེ་ལ་སྔོན་འཇུག་དང་ཡང་འཇུག་དང་དེ་མགོ་ཅན་མ་ཞིག་ཡོད་མ་རེད་དེ་ལ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་སྒྲུ་བ་ས་སྒྲུབ་ཡིན་ན་ངས་ད་ཁྱེད་རང་ཞུས་ཡོད་དེ་སྔོན་འཇུག་ཏུའང་བ། ས་ག་བཏགས་སྒ་མགོ་ཅན། སྒ་ར་བཏགས་སྒྲ་འདོགས་ཅན། ཞབས་ཀྱུ། དེ་དབྱངས། རྗེས་འཇུག་བ། ཡང་འཇུག་ས། དོ། དེ་གས་ད་ཡི་གེ་བཙལ་ཡག་གི་རྙོག་དྲ་ཚ་ཤོས་གྲས་རེད་དེ་ཚོ། ར། ཡི་གེ་བཙལ་ཡག་གི་རྙོག་དྲ་ཚ་ཤོས་གྲས་དེ་ཚོ་ཀློག་ཐུབ་ཡིན་ན་གཞན་དག་དེ་གས་རང་བཞིན་ཀློག་ཐུབ་ར། ཨ་ནི་ཨ་རི་ལ་ཚུར་ཕེབས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་ད་དུས་ཨ་མི་རི་ཀ་ལ་ཡང་མི་མང་པོ་ཞིག་ཡོང་གི་ཡོད་རེད། དུས་ངའི་དེ་གུང་སེང་ཡོད་སོར་ཅིག་ཡོང་། ཨ་ནི་དེ་ད་དེ་འདྲའི་སོར་ཅིག་ཆགས་རེད། ག་ད་དེ་ཨ་ནི་ཨ་རི་ལ་ཡོང་ནས་ངས་དོན་གཅོད་ལས་ཁུངས་ལ་ཏོག་ཙམ་ཞབས་ཞུ་བསྡད་རེད། དོན་གཅོད་དེ་ཨ་རི་ནིའུ་ཡོག་ལ་ཡོད་རེད་དེ་དུས། དེའི་རྒྱུ་མཚན་དེ་དེ་རེད། དེ་སྙིང་རྗེ་པོ་ཅིག་ཡོད་རེད། སྐུ་ངོ་རིན་ཆེན་དར་ལོ་ལགས་དེ་དུས་དོན་གཅོད་རེད། ཨ་ནི་སྐུ་ངོ་ཞལ་འཚོ། རྒྱ་རི་རིན་པོ་ཆེ་དེའི་གོང་ནས་ཞལ་འཚོ་གི་ཡོད། དེ་འདྲའི་ཅིག་ད་ཅིག་ད་ལྟ་བྱང་ཨ་མི་རི་ཀའི་དེ་དུས་སྐུ་ཚབ་དོན་གཅོད་བྱས་ར། དེ་ལྷོ་ཨ་མི་རི་ཀའི་ཆ་ཚང་འགན་འཁྱེར་བཞེས་དགོས་ར། དེ་དུས་ཆ་ཚང་དེ་བོད་པའི་མི་ཅིག་ལོ་ཆེན་པོ་ཞིག་མ་རེད། ཁོ་དེ་དབྱིན་ཇི་ཆག་ཀྱོག་ཅིག་ཤེས། བོད་སྐད་ཆག་ཀྱོག་ཅིག་ཤེས། སི་པེ་ནིཤ་ཆག་ཀྱོག་ཅིག་ཤེས། དེ་ཁོ་ཡང་ཐུགས་ཕན་གསོས་པོ་ཅིག་བྱས་ཙང་ལྷོ་ཨ་མི་རི་ཀ་ཅིག་གི་དེ་ཡིག་འབྲེལ་བྱེད་ཡག་དང་འབྲེལ་བ་བྱེད་ཡག་ཚོ་ཡང་དེ་ཏོག་ཙམ་ཐུགས་ཕན་གསོས་འདི། ཁ་ཏར་གྱི་འགན་དེ། ཁ་ཏར་མ་རེད། The Office of Tibet། ཨོ། ཁ་ཏར་གྱི་འགན་གནང་ཡོད་ རེད། རེད། འདི་ད་དེ་ནས་ཝ་ཤིང་ཊོན་ཡར་སྤོས། ཡར་ཝ་ཤིང་ཊོན་ཡར་སྤོས་ནས་ཨ་ནི་དེ་ཨེ་ཤ་རླུང་འཕྲིན་ཁང་ལས་ཀ་བྱས་པ་རེད། ཨེ་ཤ་རླུང་འཕྲིན་ཁང་ལས་ཀ་བྱས་ནས་ཨ་ནི་ད་དེ་དུས་མི་ཉུང་ཉུང་ཞིག་ཡོད་མ་རེད། ཨ་ནི་བོད་རིགས་ཚོགས་པའི་ནང་ལ་འོས་བླུགས་དེ་འདྲ་བྱས་འགན་འཁྱེར་ཡོད་རེད། ཨ་ནི་ད་ཕལ་ཆེར་མི་ཚེ་ནང་གི་ཅིག་ད་གསར་འགྱུར་ལས་རིགས་དེ་ལོ་མང་པོ་ཞིག་བྱས་པ་རེད། འདི་ཕར་ཕུད་ནས་ཅིག་ལས་ཀ་གནད་འགག་ཆེ་ཤོས་འདྲ་བ་ཅིག་དེ་2011གི་ལོ་ལ་ཝ་ཤིང་ཊོན་དུས་དབང་བྱས། ད་ལྟ་ང་ཀ་ཊར་ཚོགས་གཙོ་ཡིན་པའི་སྒང་ལ་ད་མི་རྒྱུན་ལས་དང་མང་པོ་ཡོད་རེད་བ། ང་ཚོས་དུས་དབང་བྱས་ཅིག་གོ་སྒྲིག་ཞུ་ཐུབ་ཡོད་རེད། ད་འདི་དུས་དབང་བྱས་གོ་སྒྲིག་ཞུ་སྟངས་དེ་ད་ཝ་ཤིང་ཊོན་གྱི་དཀྱིལ་གྱི་ཚོགས་ཁང་Verizon Center ཟེར་ད་ཚོགས་ཁང་ཡོད་ན་མེད་ན་ཅིག་རེད། འདིའི་ནང་ལོགས་ལ་ཡ་གོ་སྒྲིག་ཞུས། བྱས་ད་འདི་འདི་ བྱང་ཨ་རིའི་ནང་ལོགས་ད་ནང་ཆོས་ཀྱི་དེ་འདྲའི་ཚོགས་ཆེན་འགྲོ་བ་འཛོམས་འཛོམས་ཆེ་ཤོས་འགྲོ་ཆེ་ཆེ། དེ་ལྟར་རེད། ད་དུས་དབང་བྱས་ག་དུས་གནང་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་དུས་དབང་བྱས་ག་དུས་གནང་པ་ཡིན་ནའི་ད་རྒྱ་གར་ལ་ཡིན་པ་ཡིན་ནའི་འདུ་འཛོམས་ཆེ་ཤོས་ཡོང་གི་ཡོད་རེད། ཕྱི་རྒྱལ་ལ་ཡིན་ནའི་འདུ་འཛོམས་ཆེ་ཤོས་ཡོང་གི་ཡོད་རེད་བ། ད་འདི་གནད་འགག་གཅིག་ཡོད་རེད། ང་ཚོ་བསམ་བློ་ག་རེ་བཏང་ཡོད་ཟེར་ན། ཨ་མི་རི་ཀ་འདི་བོད་པ་བཀའ་དྲིན་ཆེན་པོ་དཔེ་རེད། ཅིག་རྒྱ་གར་གཞུང་དང་བསྡུར་བ་ཡིན་ན་ད་ཁ་གས་མ་རེད་དེ། ཡིན་ནའི་ཅིག་ཆབ་སྲིད་རྒྱབ་སྐྱོར་དཔལ་འབྱོར་གྱི་རྒྱབ་སྐྱོར་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་རེད་རེད་བ། ཨ་ནི་དཔེར་ན་རིག་གཞུང་ཐོག་ལ་ཡང་རྒྱབ་སྐྱོར་བྱེད་མཁན་ད་མཐོ་རིམ་སློབ་གྲྭ་དང་དེ་འདྲ་མང་པོ་ནང་ལ་འདི་ཡོད་རེད། དེ་དུས་ ཁོ་རང་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་དེ་དུས་ཨ་མི་རི་ཀའི་ནང་ཡང་སེ་ལོ་གཅིག་ནང་ཐེངས་མ་གཅིག་དེ་ཡིན་པ། མཚམས་མཚམས་ཐེངས་མ་གཉིས་གསུམ་དེ་འདྲ་ཆིབས་བསྒྱུར་གནང་ཡ་ཡོད་རེད། ཁོ་ཅིག་ལས་འབྲས་དམིགས་བསལ་ཆེ་བ་རེད། ཨ་མི་རི་ཀ་ཡིན་དུས་ཙམ་པ་ང་ཚོ་ད་དུས་དབང་ཅིག་དེ་ཝ་ཤིང་ཊོན་འདྲ་བོ་བྱེད་ཐུབ་ཡིན་ན་ཨ་མི་རི་ཀའི་མི་མང་ལ་ཡ་ང་ཚོ་བོད་པའི་རིག་གཞུང་གི་ངོས་ནས་བོད་པའི་རིག་གཞུང་གི་མཚོན་དོན་གཙོ་བོ་དེ་སུ་རེད། སྐྱབས་མགོན་རིན་པོ་ཆེ་རེད། རེད་པ། ད་སྐྱབས་མགོན་རིན་པོ་ཆེ་ཕེབས་ནས་ཝ་ཤིང་ཊོན་ཌི་སི་ལ་ཡ་དུས་དབང་ཅིག་གནང་ཐུབ་པ་ཡིན་ན། ཝ་ཤིང་ཊོན་ཌི་སི་ཟེར་ཡ་གི་གྲོང་ཁྱེར་ཅིག་ཡོད་རེད་པ། འདི་འགྲོ་བ་མི་ཐེར་འབུམ་བདུན་ད་ཡིན་དེ་ཡིན། འཛམ་བུ་གླིང་གི་ཁོར་ཡུག་ད་ཕྱོགས་གང་ས་གང་ནས་ཐག་གཅོད་ཆུང་ཆུང་ཅིག་གིས་དེ་ཐག་གཅོད་དེ་གིས་འཛམ་བུ་གླིང་ཚང་མར་ཤུགས་རྐྱེན་ཡོད་པ་དེ། བྱས་ཙང་དེ་ས་ཆ་འདི་འདྲའི་གལ་ཆེན་པོ་འདི་འདྲ་ལ་ཡ་དུས་དབང་ཅིག་གནང་ཐུབ་པ་ཡིན་ན་ང་ཚོས་མཐོང་མ་ཐུབ་པའི་དང་མངོན་མ་ཐུབ་པའི་ཅིག་བྱིན་རླབས་བྱུང་ཡ་དང་ཐུན་མོང་མིན་པའི་ཁྱད་ཆོས་མང་པོ་ཞེ་ཅིག་ཡོད་རེད། ད་དེ་འདྲ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ད་ཧ་ལས་ཡ་ཡོད་རེད། ཨོ་ད་བསམ་བློ་འདི་འདྲ་འཁྱེར་ནས་དུས་དབང་ཅིག་དེ་ཟེར་བ་རེད། རེད། ད་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་འགན་ཤུགས་ཆེན་པོ་འདི་འདྲའི་གི་ཕྱག་ལས་རྒྱ་ཆེན་པོ་འདི་གནང་བའི་སྐབས་སུ་རང་བཞིན་གྱིས་ཕྱག་ལས་སྤྱིར་བཏང་ཕྱག་ལས་ག་རེ་མང་ང་ག་ཚོད་མང་ང་གནང་ནའི་ལབ་རྒྱུ་གླེང་རྒྱུ་མང་ང་ཡོང་གི་འདུག་རང་བཞིན་གྱིས་དམིགས་བསལ་གྱི་འགན་ཆེན་པོ་འཁྱེར་བའི་སྐབས་སུ་རང་བཞིན་གྱིས་ད་སྤྱི་ཚོགས་ནང་ལོགས་ལ་གོ་ནོར་ཐེབས་པ་ཡིན་ནའི་རེད། ཡང་ཅིག་སོ་སོའི་མཐོང་སྣང་གི་ཐོག་ནས་རེད། གང་ལྟར་ད་ལབ་རྒྱུ་གླེང་རྒྱུ་མང་པོ་ཆགས་ཀྱི་ཡོད་ར། དེའི་སྐབས་སུ་དཔེར་ན་ཆ་བཞག་ན་དུས་འཁོར་དབང་ཆེན་རྩོམ་འདི་འདྲའི་ནང་ལོགས་ཁ་ཤས་ཀྱིས་གཞོན་ནུ་དང་འབྲེལ་བ་ཡོད་པའི་ཐོག་ནས་རེད། སློབ་ཕྲུག་རང་བཙན་ཚོགས་པ་དང་འབྲེལ་བ་ཡོད་པའི་ཐོག་ནས་འདི་འདྲའི་ལབ་རྒྱུ་གླེང་རྒྱུ་མང་པོ་བྱུང་ད། འདི་ལ་ཡང་གོ་ནོར་ཐེབས་པ་དང་བསམ་ཚུལ་མཐུན་མ་མཐུན་བྱུང་བ་ཡིན་ན་ཡང་འདི་རྒན་ལགས་སོ་སོའི་གི་ངོས་ནས་ཅིག་རྒྱུ་མཚན་བརྗོད་ར། འདི་རེད། ད་ལོ་ག་ཚོད་འགྲོ་བ་རེད། ལོ་14་འགྲོ་དང་། ལོ་14་ལྷག་ཙམ་འགྲོ་བ་རེད། དེ་དངོས་ཡོད་གནས་ཚུལ་རེད། གནས་ཚུལ་འདི་བྱུང་ཡོད་རེད། ད་འདི་བྱུང་རིམ་འདི་ཚོ་མང་པོ་ཞེ་ཅིག་ཡོད་རེད། འདི་མ་གཞི་གཞོན་ནུའི་ཚོགས་གཙོ་རིམ་པ་བྱས་བྱས་ང་ཚོ་ད་ག་ཚོད་རེད། ང་རའི་ངོས་ནས་ད་དེ་ཞེ་དྲག་གཙང་མ་བཟོས་ཚར་ཡིན་བསམ་བསམ་ཅིག་རེད། ད་འདི་ང་ཚོ་ཕྱོགས་མང་པོ་བསམ་བློ་བཏང་། ངས་འདི་མཛུབ་གུ་བཙུགས་འདོད་འདི་སུ་གཅིག་ལས་མེད། ད་ལྟ་ཁྱེད་རང་གསུངས་ནང་བཞིན་མང་པོ་ཞེ་ཅིག་གོ་ནོར་ཐེབས་ཀྱི་ཡོད་རེད། ཡིན་པ་ཡིན་ནའི་དང་པོ་དེ་ག་རེ་བསམ་བློ་བཏང་བ་ལ་ང་ཚོས་སུ་ཡི་གེ་དུས་འཁོར་དབང་ཆེན་གནང་སའི་ས་ཆ་ཅིག་ཡོད་རེད་པ། དུས་འཁོར་གནང་སའི་ས་ཆ་དེ་ལ་ང་ཚོ་སུ་གཅིག་ལ་ཁྲོམ་སྟོན་བཅུག་གི་ཡོད་མ་རེད། སུ་གཅིག་ལ་སྤྲད་ཡོད་མ་རེད། གཞན་དག་ཕར་བཞག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཡི་གེ་ནང་ལོགས་དངོས་སུ་ས་ཆ་དེ་ཆབ་སྲིད་ཀྱི་ལས་ཀ་ཆགས་ཀྱི་རེད་པ། རྒྱུ་མཚན་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་མཛད་རིམ་རྒྱལ་ས་ཚོ་དང་ང་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ཡིན་ན། དེའི་སྐྱོན་དེ་རྒྱལ་བ་རིན་པོ་ཆེ་ལ་ཡོང་གི་རེད་དེ། རྒྱལ་བ་རིན་པོ་ཆེ་ལ་ཡ། ཁ་སང་རྒྱ་མིས་རྟག་པར་ལབ་ཡ་དེ། ཆོས་ཁ་ལ་འཁྱེར་ནས་ཨ་ནི་ཆབ་སྲིད་ལས་ཀ་བྱེད་ཀྱི་འདུག་ཟེར། ད་ང་ཚོ་ཡི་གེ་དྲིལ་བསྒྲགས་དང་དེ་འདྲའི་ཁ་ཚུར་ཆབ་སྲིད་ཀྱི་དྲིལ་བསྒྲགས་འདི་བྱས་ན་འདི་དགོས་མ་རེད། རྒྱལ་བ་རིན་པོ་ཆེ་ཕེབས་པ་ཙམ་གྱིས་ཨོ་བྷ་མ་བྱེད་ཀྱི་རེད། གྲོས་ཚོགས་འཐུས་མི་བྱེད་པ་ད་ག་རང་ང་ཚོ་ཆབ་སྲིད་ཀྱི་ལས་འགུལ་འདི་ལས་ལྷག་ག་གང་ཡང་ཡོད་མ་རེད། བྱས་ཙང་ང་ཚོ་དང་པོ་ནས་གཙང་མ་བཟོས་ནས་ཡི་གེ་ནང་ལོགས་གང་ཡང་མེད་ད། ད་ཁྲོམ་སྟོན་ཡ་ཅིག་ཡོད་རེད། ཡི་གེ་དུས་དབང་ཆེན་གནང་སའི་ས་ཆ་དེ་རེད་ད། ཡི་གེ་དེ་ལ་གཉིས་རང་གཉིས་ལ་སྤྲད་ཡོད། སྒྲིག་འཛུགས་གཉིས། གཞོན་ནུ་དང་SFT། མི་ལས་ཀ་ཞེ་པོ་བྱེད་ཀྱི་ཡོད་རེད་ར། འདི་གཉིས་མ་གཏོགས་ཡོད་མ་རེད། གཞོན་ནུ་དང་SFT་ནང་ལོགས་ལ་སྤྲད་ཡོད་རེད། ཕྱི་ལོགས་ལ་ཚོང་ཁང་བྱེད་ད་རིན་མེད་རེད། ཁོ་གཉིས་གཉིས་གཞན་དག་ཚང་མ་ང་ཚོ་རིན་འདི་དགོན་པ་དྲན་གྱི་མི་འདུག་ད་ངས་འདི་སྒོ་མང་གྲྭ་ཚང་ཡིན་ན་གཅིག་ལ་ང་ཚོ་རིན་མེད་ཕུལ་ཡོད་རེད། ཁ་སང་དེ་ག་ཚང་མ་སྒོ་མང་གྲྭ་ཚང་སོགས་བྱས་ན་འདི་ཚུར་ང་ཚོ་ད་ཚང་མར་དགོས་པའི་རང་ཚོད་ལབ་ཐུབ་མ་རེད། མེད་ཚུར་ཞུ་ག་ཡོང་བའི་ཚང་མ་ང་ཚོ་བསམ་བློ་བཏང་ནས་རྒྱུ་མཚན་ག་རེ་རེད་དོ། དཔེར་ན་འདི་Students Free Tibet སློབ་ཕྲུག་བོད་རང་དབང་ཚོགས་པ་དང་གཞོན་ནུ་ཚོ་ཡིན་ན་མི་འགྲོ་སོང་བཏང་ཡག་སྐོར་ཁོ་ཚོ་ལས་འགུལ་སྤེལ་གྱི་ཡོད་རེད། དཔེར་ན་དགོན་པ་གྲྭ་ཚང་ཡིན་པ་ཡིན་ན་དགེ་འདུན་པ་སྟོབས་ལགས་འདི་གས་ལ་ཡ་དེ་འཚོ་སྣོན་ཕུལ་དགོས་རེད་ར། དེ་ང་ནི་ཏོག་ཙམ་ཅིག་དུས་དབང་ཅིག་རིང་ག་ཅིག་སོ་སོ་ཅིག་ཚོང་དེ་བཏོན་ནས་ཅིག་བྱུང་བ་ཡིན་ནའི་སྤྱི་ཚོགས་ལ་ཕན་པ་རེད་བ། ང་ཚོ་འདི་བསམ་བློ་བཏང་ཡོད་རེད། དེ་ནས་གནས་ཚུལ་ག་རེ་བྱུང་བ་ལབ་ན། དངོས་ཡོད་གནས་ཚུལ་དེ་ག་རེ་བྱུང་བ་ལབ་ན། ཉི་མ་གཅིག་དགོང་དག་གཅིག་འདི་ང་དུས་དབང་ཅིག་ད་འདི་འགན་ང་ཚོ་ཚང་མ་འཁྱེར་གྱི་ཡོད་དུས་ཙམ་པ་འགན་འཁྱེར་ད་ཞུ་ལས་ཀ་མང་པོ་ཡོད་རེད། ད་ཕྱི་པོ་རེད་ཅེ་ང་མགྲོན་ཁང་ཚུར་ཡོང་བྱས། དེ་རི་ཅར་གྷེར་གྱི་དྲུང་ཡིག་ཅིག་ཡོད་རེད། རི་ཅར་གྷེར་གྱི་ད་དྲུང་ཡིག་སོང་མ་རེད་དེ། ལས་ཀ་བྱེད་མཁན་ཅིག་ཡོད་རེད། ཨ་ཅག་ལགས་ཅིག་མ་དེ་མདུན་དེ་དེ་གོན་བྱས། Tibetan Government in Exile ཟེར་བྱས། ད་དེ་དུས་སྤྱི་ཚོགས་ནང་རྙོག་དྲ་ཡོད་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ག་ཚོད་རེད། བོད་གཞུང་སྒོ་བརྒྱབ་སོང་། བོད་གཞུང་བཙོངས་སོང་། ཟམ་གདོང་རིན་པོ་ཆེ་བོད་གཞུང་བཙོངས་སོང་ཟེར་ནས་རྙོག་དྲ་མང་པོ་ཤོར་རེད་སྤྱི་ཚོགས་ནང་། ད་དེ་ནང་ཁུལ་གྱི་རྙོག་དྲ་རེད་བ། ད་ངས་མི་དེ་ཨ་ཅག་ལགས་དེ་འདི་གོན་ཤག་ངས་འདི་ག་ནས་རག་སོང་ཟེར། དེ་ དུས་དབང་ཅིག་ཕ་གིའི་ཚོང་ཁང་ནང་བཙོང་གི་འདུག་ཕྱི་ལོགས་ལ་མི་ད་གས། ག་རེ་བྲིས་ཡོད་རེད། དེ་བཙན་བྱོལ་བོད་གཞུང་། Tibetan Government in Exile ཟེར་དེ་ཡོད་རེད། ཟེར་ངས་འདི་ངའི་སེམས་ནང་ལ་ག་རེ་བྱུང་། འདི་གཟའ་ལྷག་པ་སྐུ་མདུན་འཁྲུངས་སྐར་དེ་ཉིན་ཀ་དེར་སྐུ་མདུན་ནས་ཞེ་པོ་ཅིག་གི་འགྲེལ་བཤད་རིང་པོ་བསྐྱོན་ཚར་རེད། དུས་འཁོར་དབང་ཆེན་གྱི་ཉི་མ་དང་པོ་དེ་ཉིན་ཀ་དགོངས་པ་ག་འདྲས་བཞེས་ཡོད་མེད། ཆབ་སྲིད་འཕོ་འགྱུར་ཁ་ཚོར་སྐུ་དབང་འཕོ་འགྱུར་གནང་ཡ་དེ་དགོངས་པ་ག་འདྲས་བཞེས་ཡོད་མེད། ད་ག་རེ་བྱེད་དགོས་མེད་ཀྱི་བཀའ་སློབ་རྒྱུན་རིང་པོ་ཞེ་པོ་ཞིག་གནང་བ་རེད་སྐུ་མདུན་ནས། བྱས་ཙང་འདི་གོན་བསྡད་དུས་ཙམ་པ་བསམ་བློའི་ནང་ལ་ཨོ་ད་མི་སྟོང་ཕྲག་ཁ་ཤས་ཅིག་འདི་གོན་ན་ངོ་རྒོལ་དེ་སུ་ལ་ཆགས་ཀྱི་འདུག་དེ་རྒྱ་ནག་གཞུང་ལ་ངོ་རྒོལ་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཉོ་ར་འགྲོ། བྱས་ཙང་ག་ནས་རག་ཟེར་ན་ཡི་གེ་གང་མཐོང་བ་བྱས་ནས་རག་སོང་ཟེར་གྱི་འདུག་ཨ་ནི་ག་ནས་ཚོང་ཁང་ག་ནས་རེད་ཟེར་ན་ཨ་ནི་དེ་གཞོན་ནུ་ལྷན་ཚོགས་ཀྱི་ཚོང་ཁང་ནང་བཙོང་གི་འདུག་ཟེར། ཨ་ནི་སང་ཉིན་ངའི་ལས་བྱེད་ཅིག་དང་ང་ཕྱིན་ཡོད་མ་རེད། དང་པོ་ངའི་ལས་བྱེད་ཅིག་ལས་རོགས་ཅིག་ཡར་ཕེབས་རོགས་གནང་ཞུས་བྱས་འདི་སྐུ་མཁྱེན་འདི་ཡིན་ན་འདི་མ་བཙོང་རོགས་བྱེད་ཟེར། ཨ་ནི་སྐབས་དེ་དུས་ཀྱི་གཞོན་ནུའི་ཚོགས་གཙོ་དང་ཁོང་ཚོ་འདི་ག་ད་ཡི་གེ་གོ་བརྡ་མ་འཕྲོད་བྱས་ང་ཡར་ཕྱིན་གནས་ཚུལ་མང་པོ་ཕྱིན་བྱས་ཨ་ནི་གང་ལྟར་དེ་མཐའ་མ་དེ་ལ་ཡང་མིན་ན་དེ་བཙོང་ཡ་བཞག་གནང་ན་ཡང་མིན་ན་ཕྱི་ལོགས་ལ་ང་ཕེབས་རོགས་གནང་ཟེར། ད་ཐག་གཅོད་འདི་བྱུང་བ་རེད། པུ་ལིས་བཏང་ནས་ཕུད་པ་རེད་ཅིག་ཟེར་ཚོ་དང་ད་དེ་ཚོ་སྐད་ཆ་བདེན་པ་ཁྱོན་ནས་མ་རེད། ག་རེ་ལབ་རེད་ཟེར་ན་ཚུར་བཀའ་འདྲི་གནང་བྱས་ང་དེ་ན་མ་ཕྱིན་ན་ག་རེ་བྱེད་ཡ་ཡོད། མ་ཕྱིན་པ་ཡིན་ན་ཨ་ནི་དེ་པུ་ལིས་ཟེར་མཁན་མ་རེད། ད་ང་ད་དེ་འགྲོ་སྒྲིག་བཞག་ཡ་དེ་འདྲ་ཡོད་རེད། ཨ་ནི་ཁོང་ཚོ་ཁྱེད་རང་སྐུ་མཁྱེན་མར་ཕེབས་རོགས་གནང་ཞུ་རྒྱུ་རེད་ཟེར་བྱས་དེ་འདྲའི་གནས་ཚུལ་དེ་འདྲ་བྱུང་བ་རེད། གནས་ཚུལ་དེ་ཆེན་པོ་བཟོས་ཡོད་རེད། ཆེན་པོ་ངས་དེ་ད་སུ་གཅིག་ལ་ཕན་ཡོད་མ་རེད་དེ། དེ་ང་ཚོའི་དུས་འཁོར་དབང་ཆེན་འདྲ་བོ་ས་ཆ་ག་ཚོད་རེ་ཅིག་གི་ལས་ཀ་གནད་འགག་ཆེན་པོ་ཞེ་པོ་ཞིག་དུས་ཚོད་དེ་མོ་གོ་གནས་ཚུལ་བྱུང་བ་རེད། ཡིན་ནའི་མི་ཞེ་པོ་ཅིག་ག་ཚོད་རེ་ཚིག་སྡུག་ཅག་ལབ་ཡིན་ནའི་ངས་སྐབས་དེ་དུས་ནས་བསམ་བློའི་ནང་ལོགས་ལ་གལ་ཏེ་གཞོན་ནུའི་ལྷན་ཚོགས་ལ་ཡ་ངས་དང་པོ་རེ་ཅིག་བྱེད་ཀྱི་ཡོད་ན་ང་ཚོ་དང་པོ་ནས་ཚོང་ཁང་སྤྲད་དགོས་ཡ་མེད་པ། ཡི་གེ་དུས་འཁོར་དབང་ཆེན་གནང་སའི་ས་ཆ་ཕྱི་ལོགས་མ་རེད། ད་ནང་ལོགས་རང་ལ་Students of Free Tibet དང་དེ་མ་གཏོགས་ཡོད་མ་རེད། Students of Free Tibet ཅིག་དང་ཕྱི་ལོགས་དེ་ཕེབས་དགོས་ཀྱི་ཡོད་མ་རེད། དེ་ལ་ང་ཚོའི་ལས་བྱེད་ཅིག་གིས་ཨ་ནི་མཉམ་པོ་དེ་གནང་རོགས་གནང་ཟེར་བྱས་ད་དུས་ཚོད་ཚང་ཚར་བ་རེད། ཨ་ནི་ཡར་ཤོག་འདི་གན་ལབ་མ་རེད། ཁོ་ཚོ་ཕྱི་ལོགས་ཀྱི་ཚོང་ཁང་དེ་རྙོག་དྲ་རག་དེ་རྙོག་དྲ་དེ་བྱུང་ཚར་ནས་ཕྱི་ལོགས་ཀྱི་ཚོང་ཁང་དེ་ཁོ་ཚོ་ཉར་ཤོར་བ་རེད། ང་ཚོ་ཚུར་འཁྱེར་ཤོག་ཞུས་ཡོད་མ་རེད། ཕ་གི་ནང་ཅ་ལག་འདི་བཙོང་ཆོག་གི་ཡོད་བཙོང་ཆོག་མེད་ཞུས་ཡོད་མ་རེད། དུས་འཁོར་དབང་ཆེན་གནང་སའི་གླིང་དེ་ལ་སྐུ་མཁྱེན་འདི་མ་གནང་རོགས་གནང་ཟེར་བྱས་འདི་མ་གསན་ཡོད་མ་རེད་ད། འདི་མ་གསན་པ་འདི་སྐབས་དེ་དུས་ཁོ་རང་ཚོའི་ཕྱག་ལས་གནང་ཁོ་རང་ཚོས་གསན་ཡོད་མ་རེད་མ་གཏོགས་དེ་འདྲས་ཀྱི་ག་ཚོད་རེད། གཞོན་ནུ་ལ་སྡང་པོ་བྱས་བྱས་ཟེར། གཞོན་ནུ་ལ་སྡང་པོ་བྱས་ན་ང་ཚོ་དང་པོ་ནས་ཚོང་ཁང་ཕུད་ཀྱི་མ་རེད། ཡི་གེ་ནང་ལོགས་ལ་དམིགས་བསལ་ཚོགས་པ་འདི་གཉིས་གཉིས་མ་གཏོགས་སུ་བཤད་ཡོད་མ་རེད། འདི་ད་ད་ལྟ་འདི་བསྟན་རྡོར་ལགས་མཁྱེན་གྱི་རེད། ཁོ་རང་ལ་ཡོད་རེད། སྤྱིར་བཏང་ད་གསར་འགོད་ཕྱག་ལས་གནང་གི་ཡོད་པ་ཡིན་ནའི་རེད། ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་སྤྱི་ཚོགས་ནང་མཚམས་མཚམས་གོ་བརྡ་མ་འཕྲོད་པའི་ཐོག་ནས་རེད། མཚམས་མཚམས་ཡང་ཁ་ཤས་རྐང་བཙུགས་ནས་བཟོ་གི་ཡོད་པ་ཡིན་ནའི་རེད། མཚམས་མཚམས་མང་ཆེ་གོ་བརྡ་མ་འཕྲོད་ནས་ཡོང་གི་འདུག་དེ་འདྲའི་བཀའ་མོལ་མང་པོ་ཅིག་ཅིག་བྲིས་རོགས་དང་དེ་འདྲས་ཡོང་གི་འདུག་ད་སྤྱིར་བཏང་རྒན་ལགས་ཡིན་པ་ན་ཕྱག་ལས་རྒྱུན་རིང་པོ་གནང་ཡོད་དུས་ད་རྙོག་དྲ་ཡང་ཅིག་བཟོ་མཁན་ཡོད་རེད། རྐང་བཙུགས་ནས་བཟོ་མཁན་ཡོད་རེད། ཁ་ཤས་གོ་བརྡ་མ་འཕྲོད་ནས་དེ་འདྲའི་གསར་ཁང་གི་ཕྱག་ལས་གནང་བའི་སྐབས་སུ་ཅིག་དེའི་ཕྱོགས་ཡིན་ས་རེད། དེའི་ཕྱོགས་ཡིན་ས་རེད། དཔེར་ན་ཆ་བཞག་ན་རང་བཙན་པ་ཚོ་ལ་སྡང་པོ་གནང་གི་འདུག་གསུང་ཡ་འདྲ་བོ་དང་། རྩུབ་པོ་གནང་གི་འདུག་གསུང་ཡ་དེ་འདྲས་ཡང་གསུང་གི་འདུག་དེ་འདྲས་ད་དེ་འདྲས་མང་པོ་གསུང་བའི་སྐབས་སུ་རྒན་ལགས་སོ་སོས་ཀྱིས་འདི་ལ་གདོང་ལེན་གནང་སྟངས། ངས་གདོང་ལེན་ཅི་ཞིག་མེད། ང་འདི་ལ་སྤྱི་ཚོགས་དྲ་ལམ་ནང་ལ་ག་རེ་ཡོད་པ་ཡིན་ན་ང་ད་ལྟ་བར་དུ་ལན་ཚིག་པ་གཅིག་བརྒྱབ་མ་མྱོང་། འགན་སུས་འཁྱེར་དགོས་རེད། སྤྱི་ཚོགས་དྲ་ལམ་ནང་སྐད་ཆ་བཤད་མཁན་གྱིས་འགན་འཁྱེར་གྱི་ཡོད་མ་རེད། ཐོབ་ཐང་རེད། གཅིག་ནས་སྨྲ་བརྗོད་རང་དབང་རེད། སྐྱོན་ག་རེ་བྱས་པ་ཡིན་ནའི་སྐྱོན་བརྗོད་ག་འདྲས་བྱས་པ་ཡིན་ནའི་སྨྲ་བརྗོད་རང་དབང་རེད། ང་བསད་ཀྱི་ཡིན་གཏུབ་ཀྱི་ཡིན་ལབ་ཡིན་ན་གནས་ཚུལ་ལོགས་ཀ་རེད། ད་འདི་སྨྲ་བརྗོད་རང་དབང་གི་ཐོབ་ཐང་དང་འགལ་རེད་བ། མ་གཏོགས་གཞན་ངས་འདི་གཅིག་ནས་རིན་ཐང་བརྩི་གི་ཡོད་དེ་ལ། ཅིག་སོ་སོའི་བསམ་ཚུལ་བཤད་ཐུབ་དུས་ད་ག་རེ་འཁྱེར་དགོས་རེད་ལབ་ན་བཤད་མཁན་གྱི་འགན་འཁྱེར་ནས་དངོས་གནས་བཤད་ན་ག་རེ་བྱས་ནས་ནོར་རེད། མི་གཅིག་ལ་དྲི་བ་ནག་པོ་དྲིས་བྱས་ཨ་དཔེ་དེ་དྲི་བ་ནག་པོ་དྲིས་ཏེ་དཔེ་བསགས་སོང་དཔེ་སྲིད་དོ་མེད་ལབ་ཡིན་ན་དེ་ད་ངས་ཐལ་ཆ་རེད། ག་རེ་དྲི་བ་ནག་པོ་ཚང་མར་དྲི་དགོས། ལྷག་པར་དུ་འོས་བསྡུའི་ནང་ལ་བཞག་མཁན་མི་སུ་ཡིན་པ་ཡིན་ནའི་དྲི་བ་ནག་པོ་དཔེ་དྲི་དགོས་རེད་དེ། དྲི་བ་ནག་པོ་མ་དྲིས་པ་ཡིན་ན་དེ་གསར་འགོད་པའི་འགན་མ་འཁྱེར་བའི་རྟགས་རེད། ངས་དེ་གའི་གོང་ལ་ཞུས་པ་ནང་བཞིན་རེད། ངའི་གཤིས་ཀ་ལ་རྐུབ་བཀྱག་ཚ་པོ་དེ་སྒང་ལ་བཞུགས་ཡིན་ན་དྲི་བ་ཚ་པོ་བཏང་དགོས་རེད། ཡང་མིན་ན་རྐུབ་བཀྱག་ཚ་པོ་སྒང་ལ་བཞུགས་རྒྱུ་ཡོད་མ་རེད། དེ་གཉིས་འདི་རེད། ང་ད་ཕྱོགས་གཉིས་ཀ་གི་དེ་ཕར་ཕྱོགས་ཀྱི་མི་ཆགས་རེད། ཚུར་ཕྱོགས་ཀྱི་མི་ཆགས་རེད། ང་ཁྱད་པར་ཁྱོན་ནས་མེད། ག་རེ་ཡིན། ང་རང་ག་རེ་ཡིན་པ་འདི་ང་རང་རྨོངས་ཀྱི་མ་རེད། ངས་ཤེས་ཀྱི་རེད་བ། ད་ རྒྱུ་མཚན་བཤད་བྱས་འདི་འདི་རེད་ཤག་འདི་འདི་རེད་འདི་རེད་ཟེར་ན་ད་དེང་སང་དྲང་པོ་བཤད་པ་ཡིན་ན། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐྱོན་བརྗོད་བྱ་ཡག་གི་རིགས་ཅིག་ཡོད་རེད་བ། ཚང་མ་བདེན་པ་རེད་བས། སྐྱོན་བརྗོད་བྱ་ཡག་འདི་གིས་ཕན་གྱི་ཡོད་རེད་བས། སྤྱི་ཚོགས་ནང་ལ་བརྡབ་གསིག་ག་ཚོད་བཟོ་གི་ཡོད་རེད། འདི་གས་ཚང་མ་གང་ལྟར་ཅིག་སྤྱི་ཚོགས་ནང་ལ་ཏོག་ཙམ་ནུས་པ་ཐོན་ན། ཅིག་དེ་ལ་བཀག་འགོག་མང་པོ་ཅིག་བྱས་བྱས་སྐྱོན་ཐོན་མཁན་ཅིག་ཡོད་རེད་ད་དེ་ལ། དོ་བདག་ངོས་ནས་ཡག་ཤོས། སྤྱི་ཚོགས་དྲ་ལམ་ནང་སྐྱོན་བརྗོད་བྱས་བྱས་ར་ཡ་སྐྱོན་ཅིག་ཡོད་མ་རེད། ཁ་པར་ནང་ལ་ཡ་མི་ངོ་མ་ཤེས་པའི་སྐྱོན་བརྗོད་བྱས་པ་ཡིན་ན་སྣང་བ་གཏང་རྒྱུ་ཡོད་མ་རེད་དེ། ཨ་ད་དཔེ་བསགས་སོང་ང་ལ་ཅིག་ལབ་སོང་བསམ་ནས་ཐུག་ས་ཅིག་ཐུག་བྱས་གལ་ཏེ་འདི་ངའི་སྐྱོན་བརྗོད་ལས་ངའི་ལས་ཀའི་ཐོག་ནས་མ་དྲང་བ་བྱས་ཡོད་ན་ཞིབ་འཇུག་བྱེད་མཁན་ངའི་ལས་ཁུངས་ཅིག་རེད། ངའི་ལས་ཁུངས་གནང་དང་། ག་རེ་ནོར་ཤག་ཐལ་འདུག་གས། ག་རེ་ཡིན་པས་ནས་རང་བཙན་རྩོད་མཁན་ལ་མ་དགའ་བྱེད་དགོས་རེད། ང་རང་བཙན་རྩོད་མཁན་ལ་མ་དགའ་ག་རེ་བྱས་ནས་བྱེད་དགོས་རེད། རང་བཙན་རྩོད་མཁན་ལ་དྲི་བ་ནག་པོ་དྲིས་སོང་ལབ་ན། འདི་ངའི་ཐོབ་ཐང་རེད། ལན་དགོས་རེད། ལན་མ་སྤྲད་པ་ཡིན་ན། ཨ་ནི་མི་ཨོ། དེ་ཁོ་རང་ཚོ་ཅིག་ངོ་ཚ་པོ་ཆགས་འདི་བྱས་པ་ནི་འདི་ཚོ་ལོགས་ཀ་རེད། དཔེར་ན། བོད་པའི་གསར་འགོད་པའི་ནང་ལོགས་ལ་ཕལ་ཆེར་ང་གཅིག་པོ་ཡིན་གྱི་རེད། རང་བཙན་རྩོད་མཁན་དང་དབུ་མའི་ལམ་ལ་རྒྱབ་སྐྱོར་གནང་མཁན། གཞན་དག་མི་མང་པོ་ཕེབས་ཀྱི་ཡོད་མ་རེད། ང་རྡ་རམ་ས་ལ་རྐང་བཙུགས་ཕྱིན་ནས། ཀུན་དགའ་བཀྲ་ཤིས་ལགས་དེ་དུས་རྡ་རམ་ས་ལ་ཕར་ཕེབས་ཤོག་རེད། ཀུན་དགའ་བཀྲ་ཤིས་ལགས་དང་། བསྟན་འཛིན་བརྩོན་འགྲུས་ལགས། ཁོ་གཉིས་གཉིས་ལ། ཁྱེད་རང་འདི་ཡུ་ཊུབ་ནང་གཟིགས་དང་། འདི་འདྲས་ཅིག་གི་རེད་བ། ལས་རིམ་སུས་གོ་སྒྲིག་བྱས་འདུག་འདྲ་མཉམ་གྱི་ཐོག་ནས་མི་གཉིས་ཀ་སྦས་གསང་མེད་པའི་ཐོག་ནས་བྱས་ཡོད་པ་དེ། ང་སུས་ང་དེ་ག་འདྲས་ལབ་དགོས་རེད། ང་རང་བཙན་ལ་རྒྱབ་སྐྱོར་བྱེད་དགོས་རེད་ལབ་ན། མི་གཅིག་གིས་ལྟ་མཁན་གཅིག་གིས་རང་བཙན་ལ་རྒྱབ་སྐྱོར་ག་ཚོད་རེད། མ་བྱེད་མཁན་གཅིག་གིས་གཅིག་ལྟ་ན་ཨོ་ད་ཁོས་རང་བཙན་ལ་རྒྱབ་སྐྱོར་བྱེད་དགོས་དབུ་མའི་ལམ་ངོ་རྒོལ་བྱེད་ཀྱི་ཡོད་ཟེར་གྱི་རེད། ཡང་ཕྱོགས་གཞན་དག་ད་ཚེ་མིའི་བསམ་བློ་ཟེར་མཁན་ཅིག་ཡོད་རེད་བ། མི་རེ་རེ་ལ་བསམ་ཚུལ་རེ་རེ་ཡོད་རེད། བསམ་ཚུལ་འདི་གས་ཚང་མ་ཁོ་རང་ལ་དག་པ་རེད། ཡག་པོ་ཞེ་པོ་ཅིག་རེད། གུས་བརྩི་བྱས་ཨ་ནི་བཞག་བཞག་ཡག་ཤོས་རེད། ད་འདི་ནང་འཕྲོས་བརྗོད་བྱས་དཔེར་ན་ཆ་བཞག་ན་དེ་ཉེ་ཆར་ཨ་རིའི་རླུང་འཕྲིན་ཁང་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ར། ཨ་སྤྱི་ཚོགས་ནང་ལོགས་ང་ཚོའི་སྤྱི་ཚོགས་ནང་ལོགས་རྒྱུ་མཚན་གཅིག་པ་རེད། མགོ་ཚོས་ནས་གསུང་གི་ཡོད་ནའི་རེད། ཀྱག་ཀྱག་གནང་གི་ཡོད་ནའི་རེད། ད་ཡག་པོ་བྱུང་རེད་ཅེས་གསུང་མཁན་བྱོས་ར། ཁ་ཤས་ཀྱིས་ག་རེ་ཟེར་ན་ཅིག་དཔེ་མ་དྲང་པ་ཞེ་པོ་ཅིག་འདུག་སྒོ་བརྒྱབ་པ་དེ་ཡག་པོ་བྱུང་རེད། གྲོས་ཚོགས་ནང་ཡང་གསུང་རོགས་གསུང་རོགས་བྱེད་འདུག་དེ་འདྲས། ད་དེ་འདྲས་ཀྱི་ཐོག་ནས་དེ་རྒན་ལགས་ཡིན་པ་ཡིན་ན་རྒྱུན་རིང་པོ་ཐག་རང་ནང་ལོགས་ལ་ད་ལོ་30་མ་ཟིན་ཕྱག་ལས་གནང་རེད། ད་དེ་འདྲས་ད་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བ། དེ་འདྲའི་ཐོག་ནས་ད་དེ་ནང་ལོགས་དེང་གི་གནས་ཚུལ་འདི་རྒན་ལགས་ཀྱིས་མཁྱེན་གྱི་ཡོད་རེད་བ། འདི་གི་ཡང་ཅིག་གོ་ནོར་ཐེབས་པ་དང་འདི་འདྲ་བྱུང་ཡོད་ན་རྒན་ལགས་ཀྱིས་འདི་སྒང་ལ་ཡང་། རེད། དེ་ཡག་པོ་བྱུང་ཤག་གསུང་ཡ་དེ་མོས་མཐུན་ཁྱོན་ནས་མེད། དཔེ་གྱོང་ཆེན་པོ་རེད་དེ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དེ་ཁ་གསབ་དང་དེ་འདྲ་གནང་ཐུབ་ཀྱི་མ་རེད། འགྲོ་སོང་ཁོ་རང་ཐོག་ནས་རེད་བ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ། ངས་ནམ་རྒྱུན་རྟག་པར་ལབ་ཀྱི་ཡོད། ང་ཚོ་རླུང་འཕྲིན་གྱི་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གཅིག་རེད། ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ཀྱི་འཐུས་མི་ཚོས་རྒྱལ་བ་རིན་པོ་ཆེ་ལ་ཡ་ངོས་འཛིན་ཞུ་སྟངས་ཚད་མཐོ་པོ་ངོས་འཛིན་ཞུ་བའི་རྒྱབ་སྐྱོར་གཅིག་རེད། གཉིས་ནས་བོད་མི་མང་གི་དཀའ་ངལ་བལྟས་ནས་བཙུགས་བཞག་ཡོད་རེད། བྱས་ཙང་དེ་རླུང་འཕྲིན་ཁང་དེ་མེད་པ་བཟོས་ནས་རླུང་འཕྲིན་ཁང་དེ་གཉིས་གཉིས་མེད་པ་བཟོས་ནས་ཡག་པོ་བྱུང་ཤག་གསུང་མཁན་དེ་གས་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་བཙུགས་པའི་ཐོག་ནས་རླུང་འཕྲིན་དེ་བྱུང་བ་ཡང་མིན་ན་ངོས་འཛིན་གནང་དགོས་པ་མ་རེད། བོད་མི་མང་གི་སྡུག་བསྔལ་བརྟེན་ནས་བྱུང་བཙུགས་པ་དེ་མཁྱེན་དགོས་པ་མ་རེད། ལྷག་པར་དུ་ད་གྲོས་ཚོགས་ནང་ལ་དེ་འདྲ་ཅིག་གི་རིགས་གསུང་མཁན་དེ་འདྲ་འདུག་བ། ཁོ་རང་ཚོ་འདི་འདྲས་སྤྱི་ཚོགས་ནང་ལ་ངོས་ལེན་ངོས་འཛིན་ཐོབ་ཡ་ཅིག་ཡོད་རེད་བ། རླུང་འཕྲིན་ཁང་འདི་ཚོའི་ནང་ལོགས་ལ་བཀའ་མོལ་གནང་ནས་སྤྱི་ཚོགས་ནང་ལ་ངོ་ཤེས། སྤྱི་ཚོགས་ནང་ལ་ངོ་ཤེས་ནས་རྗེས་མ་སྤྱི་འཐུས་ཐོབ་པ་འདི་འདྲ་མང་པོ་ཡོད་རེད་འདི་རེད་བ། ཡིན་དུས་ཙམ་པ་ད་ག་རང་གི་ཐོག་ནས་ཕན་ཐོགས་བྱུང་བའི་གནས་ཚུལ་ཅིག་ང་ཚོ་བསམ་བློ་བཏང་དགོས་རེད། གཉིས་ནས་ཕྱི་ལོགས་ཀྱི་གནས་ཚུལ་བོད་ནང་ལ་བཏང་ཐུབ་ཡ། བོད་ནང་གི་གནས་ཚུལ་ཕྱི་ལོགས་ལ་ཚུར་སླེབས་བྱས་ཨ་མི་རི་ཀའི་གཞུང་ཡིན་འདྲ་གྲོས་ཚོགས་ཡིན་པ་ཡིན་ཨ་མི་རི་ཀའི་གྲོས་ཚོགས་ཡུ་རོབ་ཀྱི་གྲོས་ཚོགས་ད་ལུང་པ་མང་པོ་ཅིག་ལ་ཡ། དཔེར་ན་ཨ་མི་རི་ཀའི་ལོ་ལྟར་རེ་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་སྙན་ཐོ་བཏོན་ཡ་དེ་ཚོའི་ནང་ལོགས་ལ་ཡ། གནས་ཚུལ་གཞི་བཅོལ་ས་དེ་གས་དེ་མང་ཆེ་རླུང་འཕྲིན་ཁང་དེ་ཚོས་བོད་ནང་ལ་ཡ་འབྲེལ་བ་བྱས་བྱས་ཚུར་བཞག་པ་འདི་རེད། ད་འདི་གས་དེ་ང་ཚོས་ག་ཚོད་ཕན་ཐོགས་ཡོད་པ་དེ་བཤད། དཔེར་ན། བོད་སྐད་ཀྱི་རླུང་འཕྲིན་ཁང་གཉིས་མེད་པ་བཟོས་དང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་སྐད་རླུང་འཕྲིན་ཁང་གཉིས་དེ་མེད་པ་བཟོས་པ་དེ་མཐོང་གི་ཡོད་རེད་བ། དེ་ཆེ་ས་ནས་ཨ་མི་རི་ཀའི་ཆབ་སྲིད་ཁོ་རང་གི་འགྱུར་བ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་འགྲོ་གྲོན་མང་པོ་ཞེ་པོ་ཅིག་བསྲི་ཚགས་བྱས་པའི་དུས་ཚོད་འདི་བརྒྱུད་རིམ་འདིའི་ནང་ལོགས་ལ་རླུང་འཕྲིན་ཁང་འདི་གས་འདི་གི་ལས་རིམ་བཀག་གི་ཡིན་ཞེས་ལབ་རུང་མ་གཏོགས། བོད་སྐད་སྡེ་ཚན། Voice of America བོད་སྐད་སྡེ་ཚན་ཡིན་པ་ཡིན་ནའི་རེད། ཨེ་ཤ་ཡ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་བཀག་གི་ཡིན་ཟེར། བོད་སྐད་སྡེ་ཚན་ཟེར་ཡག་གི་ཚིག་ཁོ་རང་ཡོད་མ་རེད་ཁྱོན་ནས། འདི་ཡིན་དུས་ཙམ་པ་བོད་སྐད་སྡེ་ཚན་རླུང་འཕྲིན་ཁང་འདི་གཉིས་གཉིས་ཀྱི་ལས་བྱེད་པ་ཚོས་མ་འགྲིག་པ་བྱས་བྱས་རླུང་འཕྲིན་ཁང་བཀག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། འདི་རྩ་བ་ཉིད་བོད་པ་ལ་དམིགས་པ་ཁོ་རང་མ་རེད། བོད་སྐད་ཀྱི་ལས་རིམ་གྱི་རླུང་འཕྲིན་ལ་དམིགས་པ་ཁོ་རང་མ་རེད། Voice of America ཆ་བཞག་ན་སྐད་ཡིག་45ཞིག་ནང་ལ་རྒྱང་སྲིང་བྱེད་ཀྱི་ཡོད་རེད། ཨེ་ཤ་ཡ་རླུང་འཕྲིན་ཡིན་ན་སྐད་ཡིག་དགུ་ཙམ་ནང་ལ་འདི་བྱེད་ཀྱི་ཡོད་རེད། ང་ཚོ་བོད་སྐད་ཀྱི་རླུང་འཕྲིན་བཀག་གི་ཡིན་ཟེར་འདི་འདི་རེད། ག་སོ་རེད། དཔེ་མཚོན་ཅིག་བཞག་པ་ཡིན་ན། མི་གང་ག་ལ་ཉེས་རྡུང་ཅིག་ཕོག་ཡིན་ན་འདི་མཉམ་པོ། མི་ཉེས་པ་ཁྱོན་མེད་པ་འདི་ལ་ཉེས་རྡུང་མཉམ་པོ་ཕོག་ཡོང་གི་རེད་བ། དེ་འདྲས་སོགས་ཅིག་རེད་མ་གཏོགས། ཅིག་གི་ངས་དེ་འདྲས་ག་སོ་རེད། ཁྱེད་རང་ལས་རིམ་འདི་ནང་ལ་མཐོང་བྱུང་། ཁ་ཤས་ཀྱིས་ཨ་ནི་པ་དེ་རླུང་འཕྲིན་ཁང་ལས་ཀ་མི་དེ་ཚོ་ལས་ཀ་ཡག་པོ་མ་བྱས་བྱས་དྲི་བ་དྲིས་ལན་གཅིག་ལ་མ་བྱས་གཉིས་ལ་མ་བྱས། དེ་འདྲ་རྩ་བ་ཉིད་ནས་མ་རེད། འདི་བདེན་པ་མ་རེད་གསུང་ཡ་དེ། འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་འགན་མ་བཞེས་པའི་ཐོག་ནས་གསུངས་པའི་བཀའ་མོལ་རེད། རྒྱུ་མཚན་ག་རེ་རེད་ལབ་ཡིན་ན། རྒྱུ་མཚན་ཨ་མི་རི་ཀའི་གཞུང་གི་སྤྱི་ཟླ་3པའི་ནང་ལོགས་ལ། སྤྱི་ཟླ་3པའི་ཚེས་པ་17ཡིན་ན་ཅིག་འདི་གཉིས་ཀ་དེ་ལ་ཡིག་ཆ་ཅིག་མར་ཀ་ད་དེ་ཁ་སོ་སྲིད་འཛིན་བཀའ་ཡིག་ཅིག་མར་བཀྲམ་ནས་རེད་བ། དེ་སྲིད་འཛིན་ལས་ཁུངས་ཀྱི་བཀའ་ཡིག་ཅིག་མར་བཀྲམ་ནས་འགྲོ་གྲོན་བསྲི་ཚགས་ཤུགས་ཆེ་བ་སྒང་ལ་ཡ་ཨ་ནི་ད་ལྟ་རླུང་འཕྲིན་དེ་གས་དེ་མེད་པ་བཟོ་གི་ཡིན་ཟེར། ད་ལྟ་འདི་གས་ཚང་མ་ཁ་མཆུ་ནང་ལ་ཐུག་བསྡད་ཡོད་རེད། གྲོས་ཚོགས་ཀྱི་ང་ཚོ་དཔེར་ན་ཨེ་ཤ་ཡ་རླུང་འཕྲིན་ཁང་ལྟ་བུ་ཡིན་པ་ཡིན་ན། ཨེ་ཤ་ཡ་རླུང་འཕྲིན་དེ་ལ་འགྲོ་སོང་དེ་གཞུང་གིས་གཏོང་གི་ཡོད་རེད། ཨ་མི་རི་ཀའི་གཞུང་གིས་གཏོང་གི་ཡོད་རེད། ཡིན་ནའི་གྲོས་ཚོགས་ཀྱིས་བཙུགས་བཞག་པའི་རླུང་འཕྲིན་ལས་ཁང་རེད་དེ། ཡིན་དུས་ཙམ་གྲོས་ཚོགས་ཀྱིས་བཙུགས་བཞག་པའི་རླུང་འཕྲིན་ལས་ཁང་དེ་ལ། དཔེར་ན་ནམ་རྒྱུན་ད་དེ་ཨ་མི་རི་ཀའི་གཞུང་གི་ནང་ལོགས་ལ་འཛིན་སྐྱོང་། ཨ་ནི་གྲོས་ཚོགས། ཨ་ནི་དེ་ཁྲིམས་ཁང་ཞེས་གསུམ་ཡོད་རེད། འདི་གའི་ཚང་མ་ནི་ལྗིད་སྙོམས་སྟངས་འཛིན་གྱི་འགྲོ་ལུགས་ཅིག་ཡོད་རེད། དེའི་ནང་ལོགས་གྲོས་ཚོགས་ཀྱིས་བཙུགས་བཞག་པའི་རླུང་འཕྲིན་ལས་རིམ་འདི་གའི་འདི་ཨ་ནི་རླུང་འཕྲིན་ལས་ཁང་འདི་གའི་འདི་ཨ་ནི་སྲིད་གཞུང་གིས་བཅད་ཆོག་གི་རེད་ཆོག་གི་མ་རེད་ཟེར་ཅིག་ད་དེ་གནས་ཚུལ་འགྲོ་བསྡད་པ་འདུག་ཟེར་མ་གཏོགས་བོད་སྐད་སྡེ་ཚན་ལ་སུ་གཅིག་གིས་དམིགས་ཡོད་མ་རེད། བོད་སྐད་སྡེ་ཚན་ཟེར་དེ་ཚིག་གཅིག་ཐོན་ཡོད་མ་རེད། དེ་བོད་པའི་སྤྱི་ཚོགས་ནང་ལ་བཟོ་དགོས་རེད་དེ། བོད་པའི་སྤྱི་ཚོགས་ནང་ལ་བཟོས་ནས་དབུ་མ་ཚོས་པའི་ཡིན་གྱི་རེད། སྤྱིར་བཏང་དབུ་ཁ་ཚོ་རེད། ཐུགས་སྣང་མ་གནང་བ་ཡིན་གྱི་རེད་མ་གཏོགས་དེ་འདྲས་ཁྱོན་ནས་འདི་འབྲེལ་བ་ཁོ་རང་ཡོད་མ་རེད། དེ་འདྲ་སྤྱིར་བཏང་ད་དེ་འདྲ་དེ་ཁྲིམས་འགྲོ་དེ་ཡོད་དུས་ཡང་རེ་བ་འགྲོ་ཟིག་ཡོད་ན་དེ་བསྐྱར་གསོ་ཐུབ་པས། ད་ནི་ངས་ད་ལྟ་ཞུ་ཐུབ་མ་རེད། ཁག་པོ་རེད། ཁ་སང་འདི་ཨ་མི་རི་ཀའི་གཞུང་གིས་དགོངས་བཞེས་ག་རེ་གནང་གི་རེད། གྲོས་ཚོགས་ཀྱིས་དེའི་ཐོག་ལ་ཡང་ག་རེ་དགོངས་པ་བཞེས་ཀྱི་རེད། ད་དེ་ག་དེ་གཞི་ནས་གནས་ཚུལ་མང་པོ་ཅིག་འགྱུར་བ་འགྲོ་བ་རེད། ཁྲིམས་ཁང་གི་གནས་ཚུལ་མང་པོ་ཐག་གཅོད་མང་པོ་ཞེ་པོ་ཅིག་གི་ཐོག་ནས་ཡང་དེ་འཛིན་སྐྱོང་གི་ཕྱག་ལས་གནང་ཡ་དང་དེ་འདྲ་མང་པོ་ཞེ་པོ་ཅིག་ལ་འགྱུར་བ་འགྲོ་བ་རེད་བ། ཡིན་ཙང་ད་ལྟ་ཐད་ཀར་འདི་ཞུ་ཚོད་ཐུབ་ཀྱི་མ་རེད། ད་གང་ལྟར་ག་རེ་ད་ལྟའི་དངོས་ཡོད་གནས་ཚུལ་ག་རེ་ཆགས་བསྡད་ཡོད་ཟེར་ན། ང་ཚོ་བོད་སྐད་སྡེ་ཚན་སོར་བྱས་ན་ལས་རིམ་ཁོ་རང་ཁྱོན་ནས་མ་འགྲོ། ད་ཟླ་བ་མང་པོ་འགྲོ་གི་རེད་བ། འགྲོ་གི་མ་རེད། Voice America ཡིན་པ་ཡིན་ནའི་བོད་སྐད་སྡེ་ཚན་ལས་རིམ་ཁྱོན་ནས་ཡོད་མ་རེད། ཡིན་དུས་ཙམ་པ་ད་འདི་གས་དེ་ངའི་བསམ་པ་གྱོང་རེད། ངས་དྲན་གྱི་འདུག་མི་ངའི་ལས་ཀ་བྱེད་པའི་བརྒྱུད་རིམ་འདི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་མཇལ་ཁ་མང་པོ་ཞུས་ཡོད་རེད། ང་ཚོའི་ལས་ཁུངས་འགོ་ཁྲིད་མཇལ་ཁ་ག་དུས་ཅིག་འདི་འདྲའི་གི་འབྲེལ་བ་ཡོད། ང་ཚོ་རླུང་འཕྲིན་ཁང་ལ་ཆིབས་བསྒྱུར་གནང་ཡོད་རེད། ཡིན་དུས་གང་ལྟར་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་བོད་ནང་ལ་བོད་མི་ཚོས་འདི་རེ་བ་ཆེན་པོ་ཞེ་པོ་ཅིག་ཁྱེད་རང་དགོངས་པ་བཞེས་དང་། 90 གོ་གྲངས་ལ་ད་ལྟ་དྲ་རྒྱ་དང་ཚོ་མེད་པ་སྒང་ལ་ཡ། མི་རྒྱལ་བ་རིན་པོ་ཆེ་བཀའ་སློབ་བཏང་ཡ་འདྲ་བོ། བོད་གཞུང་གི་དེ་ཕྱག་ལས་ཨ་མི་རི་ཀ་ཚོར་ཕྱི་རྒྱལ་ལ་ཡ་བོད་དོན་རྒྱབ་སྐྱོར་ག་འདྲ་ཡོད་པ་ད་དེ་ག་དེ་བོད་ནང་ལོགས་བོད་མི་ཚོས་ཞེ་པོ་ཅིག་ཉན་གྱི་ཡོད་རེད་པ། དེ་ཚོ་བོད་ནང་ལོགས་ནས་གནས་ཚུལ་མང་པོ་ཞེ་པོ་ཅིག་གི་ཡིད་ཆེས་ཅན་ཚུར་བཏང་ཡོང་གི་ཡོད་རེད་པ། དེ་ག་ཚང་མ་ཅིག་གནས་སྐབས་མེད་པ་བཟོ་འདྲ་ཆགས་པ་ཡིན་ན་ཕངས་པོ་རེད་བསམ་གྱི་འདུག་ངས། འདི་ད་དགའ་བསུ་ཞུ་ཡས་འདི་རླུང་འཕྲིན་ཁང་མེད་པ་ཆགས་ནས་དགའ་བསུ་ཞུ་ཡས་འདི། ངས་ནི་ང་རས་བལྟས་པ་ཡིན་ན་ད་ང་བོད་པ་ཅིག་ཡིན་པའི་ཆ་ནས་བལྟས་པ་ཡིན་ན་ཏག་ཏག་བསྡད་ཡོད་མ་རེད། ད་ཨ་རིའི་རླུང་འཕྲིན་ཁང་ཡིན་པ་ཡིན་ན་ཡང་ལས་བྱེད་དམིགས་བསལ་གྱི་བགྲེས་པ་ཚོ་ལ་ཡང་ད་གཞུང་གི་ལས་བྱེད་ཁོངས་གཏོགས་རྩིས་བྱས་བྱས་ཡང་དེ་འདྲའི་ཐོབ་ཐང་དང་བགྲེས་པོ་དེ་འདྲ་གནང་ཡ་མི་འདུག་ཨར་ཨེཕ་ཨེ་ལ་དེ་འདྲ་ཡོད་མ་རེད། མ་རང་ཚོ་གཞུང་གི་ལས་བྱེད་མ་རེད་བ། གཞུང་གི་ལས་བྱེད་དེ་ཨ་མི་རི་ཀའི་གཞུང་གི་ལས་བྱེད་ཡིན་ན་དེ་རྒན་ཡོལ་ཐད་ཀྱི་བགྲེས་པོ་ཞེས་དེ་འདྲ་ཡོད་རེད། ད་ཨེ་ཤ་ཡ་རླུང་འཕྲིན་ཁང་ལ་ཡིན་ན་དེ་ཡོད་མ་རེད། ཡིན་དུས་ཙམ་པ་ད་དེ་ཁོ་རང་སྤྱི་ཚོགས་ད་དེ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒེར་གྱི་ག་ད་ཁེ་གཉེར་ལས་ཁང་ཅིག་ལས་ཁང་ཅིག་ཡོད་ནས་དེ་གཅིག་པ་གཅིག་རྐྱང་རེད་བ། དེ་ད་ངས་ད་རྩོད་པ་དམིགས་བསལ་གང་ཡང་ཡོད་མ་རེད། ད་ཁོ་རང་འགྲོ་སྟངས་རང་ཆགས་བསྡད་ཡོད་རེད། དེ་མ་འཕྲོས་ཅིག་བྱས་ད་རྒན་ལགས་ད་དམིགས་བསལ་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནང་ལོགས་ལ་བོད་སྐད་སྡེ་ཚན་གྱི་འགན་རྒྱུན་རིང་པོ་ཞིག་ཡོད་རེད། ད་ཨིསི་ཨེ་ཤ་ཡ་ནང་ལོགས་ལ་འགན་ད་ཉེ་ཆར་ད་རང་ཕྱག་ལས་གནང་བ་དེ་འདྲའི་གི་ཐོག་ནས་འདི་ནང་ལོགས་ལ་གནས་ཚུལ་ཡ་མཚན་པོ་དེ་འདྲའི་བྱུང་བ་བྱས་ཡང་མར་སྟོན་མ་ཐུབ་པ། ཡང་བོད་པའི་སྤྱི་ཚོགས་ལ་ཡིན་པ་ཡིན་ན་གནས་ཚུལ་གལ་ཆེན་པོ་དེ་འདྲའི་ཡང་སྐུ་ངལ་འཕྲད་པ་དེ་འདྲའི། ཡང་བི་ཌི་ཡོ་ཀ་རབ་ཆགས་པ་དེ་འདྲའི་དེ་འདྲའི་གནས་ཚུལ་ཡ་མཚན་པོ་དེ་འདྲའི་ཉམས་མྱོང་ཡོད་ན། འགའ་ཤས་དེ་འདྲ་ཡོང་གི་འདུག་ད་རེ་ཀོཌ་ང་ལ་དེ་འདྲའི་འགའ་ཤས་ཤིག་ཉམས་མྱོང་བྱུང་སོང་། ན་ཤི་ན་བི་ཌི་ཡོ་ཀ་རབ་ཆགས་པ་བཟོ་འདྲ། ཡང་འགའ་ཤས་ཡང་གནས་ཚུལ་འདི་བྱས་ན་ཡང་སྟོན་མ་ཐུབ་པའི་དེ་འདྲའི་བྱུང་ཡོད་ན། ད་ངས་དེ་འདྲའི་ཆེན་པོ་དེ་འདྲ་ད་ངས་དྲན་མི་འདུག་ཆུང་ཙག་ཅིག་རྡ་རམ་ས་ལ་ང་སི་ཊེན་ཌ་ཨབ་བྱེད་དགའ་བོ་ཡོད། ཨ་ནི་སི་ཊེན་ཌ་ཨབ་བྱེད་དུས་ཙམ་པ་ཡང་ང་ཅིག་སི་ཊེན་ཌ་ཨབ་བྱེད་དུས་ཙམ་པ་སོ་སོ་ཡར་ལངས་བྱས་ཨ་ནི་པར་རྒྱབ་ཨ་ནི་ཁ་ཐུག་ལངས་བསྡད་འབྱོར་བ། དེ་འདྲས་མིན་པ་བྱས་ཅིག་ཡིན་གཅིག་མིན་གཅིག་ཅིག་གཡས་གཡོན་མི་འདྲ་བ་དེ་འདྲ་འདྲ་མ་འདྲ་ཡོད་པ་དེ་འདྲ་དང་ཅིག་གི་མི་མཐོང་པའི་སྐབས་ལ་ཡ་ཚོར་བ་སྤྲད་ཐུབ་ཡ་བྱེད་ཡ་དེ་འདྲས་བྱས་དགའ་བོ་ཡོད། ཐེངས་མ་གཅིག་རྡ་རམ་ས་ལ་འགྲོ་བའི་སྐབས་ལ་ཡ། ཕ་གིའི་ད་ལྟ་འདི་གཙུག་ལག་ཁང་མདུན་དེ་མཆོད་མེ་ཕུལ་ས་ཞིག་བ། མདུན་དེར་མཆོད་མེ་གསུམ་ཡོད་བ་ཆེན་པོ་གསུམ། འདིའི་གཡས་གཡོན་དུ་བ་སྐུ་ཞབས་དེ་འདྲ་དང་ཨ་ནེ་དེ་འདྲ་དང་ཨ་ནེ་གྲྭ་པ་རྒན་པ་ཆུང་ཆུང་ཏོག་ཙམ་མིག་ཏོག་ཙམ་བལྟས་པ་དང་དཔེ་ག་རེ་ཕ་གི་ནང་འཛུལ་བ་ཡིན་ན་ང་གྲྭ་ཆས་མ་གོན་མཁན་མི་གཅིག་དཔེ་ཞེ་པོ་ཅིག་འབུར་ལ་ཐོན་ས་འབུར་ཐོན་ས་ད་པར་ནང་དེ་འདྲ་དཔེ་སྙིང་རྗེ་བ་རེད། ཡང་ཕ་གིར་ཕྱིན་རྗེས་ད་དེ་དུས་ག་རེ་སྐོར་ཡིན་ན་ལས་རིམ་དེ་ངས་དྲན་གྱི་མི་འདུག་ཕ་གིར་ཕྱིན་རྗེས་ཅིག་བྱ་བ་བསམ་ད་ཕ་གིར་ལ་དེ་གསོལ་ཇའི་བར་མཚམས་འདྲ་བོ་མི་ཞེ་པོ་ཡར་མར་འགྲོ་གི་འདུག་ཨ་མ་ད་ངས་དེ་ག་ཚོད་རེད་དེ་མའིག་ད་གཏེར་ཁུག་མེད་པ་དེ་གོན་བསྡད་ཡོད་རེད། ད་དེ་གཅིག་དེ་པར་ཆས་ལ་ཡོད་རེད་བ། ད་དེ་མིར་ཕ་གིར་བཀྲོངས་བཅུག་དེ་ཡང་མ་བཏང་ཨ་ཟེར་ན་ད་དོ་དོ་ཏན་ཏན་ཞེ་པོ་ཆེ་རེད། དེ་དེ་པར་ནང་ཐེབས་མི་འདུག་རེད། ད་མ་ཐེབས་པ་ད་དེ་འདྲ་ཡོང་གི་ཡོད་རེད། ཡང་སྤྱིར་བཏང་གནས་ཚུལ་སེན་སི་ཊིབ་ཚ་བོ་དེ་འདྲ་ཡང་སྟོན་མ་ཆོག་པ་དེ་འདྲ། དེ་འདྲ་ད་ངས་ཕལ་ཆེར་ང་ཚོས་བཀག་པ་དེ་འདྲ་ངས་དྲན་གྱི་མེད། གང་ལྟར་གནས་ཚུལ་ང་ཚོ་གནས་ཚུལ་ག་འདྲ་ཅིག་བྱུང་བ་ཡིན་ནའི། གོ་བསྡུར་བྱས་ནས་བཀོད་སྟངས་ག་འདྲ་བཀོད་ཡིན་པ། ཅིག་བསམ་བློ་ཤུགས་བཏང་ནས་གནས་ཚུལ་བཀོད་ཡོད་རེད་མ་གཏོགས་ང་ཚོས། གནས་ཚུལ་བཏང་ཚར་ནས་ཕྱིར་བསྡུ་བྱེད་དགོས་ཡ་དེ་འདྲ་བྱུང་ཡོད། གནས་ཚུལ་བཏང་ཚར་ང་ཚོ་ཕྱིར་བསྡུ་བྱེད་དགོས་མ་རེད། རྒྱུ་མཚན་ཁོ་རང་ག་འདྲ་ལབ་ན་ད་འདི་ངས་ད་གིན་ཁྱེད་རང་ཞུས་ན་ཞིག་རེད། འགན་འཁུར་བྱས་གསར་འགོད་པའི་གསར་འགོད་གསར་འགྱུར་ལས་རིགས་ཅིག་གི་ལས་ཁུངས་ཅིག་གི་འགན་འཁྱེར་དགོས་རེད། སྟོན་རོགས་བྱེད་ཟེར་མཁན་དེ་ད་མང་པོ་ཡོང་གི་རེད། དེ་ཡིན་ནའི་འདི་ང་ཚོ་ཐེངས་མ་གཅིག་བཏོན་པ་ཡིན་ན་ཐེངས་མ་ག་ཚོད་ཕྱིར་འཐེན་བྱ་དགོས་རེད། གནས་ཚུལ་རེད་བ། རྒྱུ་མཚན་མང་པོ་གསུང་ཡ་ཡོད་རེད། དེ་བྱས་ན་ང་ཚོར་འདི་གནོད་ཀྱི་འདུག་ཕ་གི་གནོད་ཀྱི་འདུག་ཟེར་ན་གནས་ཚུལ་བྱུང་བ་བྱུང་བའི་གནས་ཚུལ་ཅིག་ང་ཚོ་ག་འདྲས་ཕྱིར་འཐེན་བྱ་དགོས་རེད་བ། དེ་ད་འདི་འདྲས་བྱུང་མྱོང་། བྱུང་། ཡིན་ནའི་ང་ཚོ་སེན་སི་ཊིབ་ཚོར་བ་རྣོན་པོ་ཞེ་པོ་འདི་འདྲས་ཀྱི་དཔེར་ན། གནས་ཚུལ་སོགས་དེ་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་རེད། དཔེར་ན། ཁམས་ཕྱོགས་ཨང་20་པའི་གནས་ཚུལ་སོགས་བྱས་ན་ད་སྤྱི་ཚོགས་ནང་ལ་འཁྲུག་ཡག་གི་གནས་ཚུལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོས་ག་རེ་བྱས་རུང་ཐབས་ལམ་གཅིག་དེ། གནས་ཚུལ་རྒྱང་སྲིང་བྱེད་དགོས། གནས་ཚུལ་རྒྱང་སྲིང་བྱེད་དགོས་དེ་ཡིན་ནའི་ག་རེ་བྱེད་དགོས་དེ་ལབ་ན་བྱུང་བའི་གནས་ཚུལ་ཙམ། དེ་རིང་འདི་བྱུང་སོང་། ཁམས་ཕྱོགས་ནང་འདི་བྱས་སོང་། ཁྲིམས་ཁང་ཐག་གཅོད་འདི་བྱས་སོང་། མི་སུ་གཅིག་ལས་ཕྱོགས་གཉིས་ཀ་གི་ངོས་ནས་འགྲེལ་བཤད་རྒྱག་ཡ་ཤོར་བ། ཕྱོགས་གཏོགས་གཉིས་ལ་འགྲེལ་བཤད་བརྒྱབ་ན་རྙོག་དྲ་བཟོ་གི་རེད། ཁ་ཤུགས་ཆེ་ལོས་འགྲོ་གི་རེད། དེ་མོ་བྱས་བྱུང་བའི་གནས་ཚུལ་དེ་ག་རེ་བྱུང་བ་དེ་ང་ཚོས་བཀོད་ཡོད་རེད། ད་གནས་ཚུལ་བཅད་ཆད་ཡོད་མ་རེད། ཨ་ལས་སོ་སོའི་ངོས་ནས་དེ་བྱུང་བ་དེ་འགྲེལ་བཤད་རྒྱག་ཁོ་གཉིས། སོ་སོའི་མི་དེ་གི་གསར་འགོད་པའི་བསམ་ཚུལ། ངས་བོད་སྐད་སྡེ་ཚན་འགན་ལེན་པའི་དུས་ཚོད་ལ་མིའི་བསམ་ཚུལ་གསར་འགོད་པས་སོ་སོའི་བསམ་ཚུལ་བཤད་ཡ་ཤོར་བ་ཧ་ལམ་ཆ་ཚང་མེད་པ་འདྲ་བོ་ཅིག་བཟོས་ཡོད་ངས། འདི་ཆོག་མ་རེད། དེང་སང་སྤྱི་ཚོགས་ནང་ལ་ཚང་མ་སོ་སོ་ཁ་པར་ཡོད་ན་སོ་སོ་གསར་འགོད་པ་འགྲོ་གནང་རོགས་གནང་རོགས་བྱེད་ད། ད་དེ་འདྲས་ཀྱི་ཐོག་ནས་ཡང་དེ་འདྲས་ཀྱི་ད་སྤྱི་ཚོགས་ནང་ལོགས་ལ་གསར་ཁང་གི་དཔེར་ན་ཆ་བཞག་ན་གསར་ཁང་གི་ཐོག་ནས་སྤྱི་ཚོགས་ཡང་རུག་རུག་བཟོ་ཐུབ་པ་ཡང་ཡོང་གི་ཡོད་ར། ཡང་གསར་ཁང་དེ་འདྲས་ཐོག་ནས་ཡང་སྤྱི་ཚོགས་མཚམས་མཚམས་ཁ་གྱེས་རོགས་གྱེས་རོགས་བྱུང་བ་དེ་འདྲས་ཡོང་གི་འདུག་ད་དེ་འདྲས་ཀྱི་ཐོག་ནས་ཡང་ རྒན་ལགས་སོ་སོའི་ཉམས་མྱོང་ཐོག་ནས་དེ་འདྲ་ཅིག་གསུངས་ན། ལགས། རེད། ད་ད་ལྟ་རླུང་འཕྲིན་ཁང་འདི་ཚོ་ག་ཚོད་སྒོ་རྒྱག་གི་ཡོད་མེད་ད་ང་ཚོ་ལབ་ཐུབ་ཀྱི་མ་རེད་བ། གཅིག་བྱས་ན་བསྐྱར་གསོ་ཐུབ་ཀྱི་རེད། གཅིག་བྱས་ན་བསྐྱར་གསོ་ཐུབ་ཀྱི་མ་རེད། ད་ཁོ་རང་ཁོ་རང་གནས་ཚུལ་ལོགས་ཀ་ཅིག་རེད། ད་དེང་སང་ཅིག་འཕྲུལ་རིག་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་གླེང་སྟེགས་བསྐྲུན་ཡག་དཔེ་གལ་ཆེན་པོ་ག་རེ་ལས་སླ་པོ་ཞེ་པོ་ཅིག་རེད། ཡིན་ཙང་ད་འདི་བར་སྐབས་འདི་འདྲའི་མི་ད་ལྟ་བོད་ཀྱི་རླུང་འཕྲིན་ཟེར་ཡག་འདྲ་པོ་དང་འདི་འདྲའི་ཡོང་གི་འདུག་ཁོ་ཚོ་ཞེ་དྲག་ཡག་པོ་རེད། ངས་བསྟོད་བསྔགས་བྱེད་ཀྱི་ཡོད། ཧ་ལས་ཡག་པོ་རེད། ཁོ་ཚོས་ཅིག་སོ་སོའི་འགན་འཁྱེར་བྱས། ད་ཡིན་པ་ཡིན་ནའི་གསར་འགོད་པ་བྱེད་ཀྱི་ཡིན་ན། པོཌ་ཀ་སི་ཊི་བྱེད་ཀྱི་ཡིན་ན་གནས་ཚུལ་ལོགས་ཀ་རེད། གསར་འགོད་པ་བྱེད་ཀྱི་ཡིན་ན་གསར་འགོད་པའི་ཅིག་འགྲོ་ལུགས་ཅིག་ཡོད་རེད། ངས་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་གསར་འགོད་ལས་རིགས་ཟེར་ཡག་ཅིག་རེད་བ། ང་ཚོ་ལྟོས་ས་ལྟོས་ཕྱོགས་ངོས་ནས་ལས་རིགས་གསར་པ་རེད། ལས་རིགས་གསར་པ་འདིའི་སྒང་ལ་ངས་སྔོན་མ་ནས་གསར་འགོད་པ་སུ་གཅིག་གསར་པ་སླེབས་ཡིན་ནའི་ངས་རྟག་པར་ལབ་ཀྱི་ཡོད། ང་ཚོ་གསར་འགོད་པ་བྱེད་པ་དང་ངས་འདི་སློབ་གྲྭ་འདི་འདྲ་ལ་སྐད་ཆ་བཤད་ཕྱིན་པ་ཡིན་ན། མ་འོངས་པ་ཁྱེད་རང་ཚོ་བོད་པའི་གསར་འགོད་པ་བྱས་པ་ཡིན་ན་གང་ལྟར་གསར་འགོད་པ་ཚད་ལྡན་ཅིག་བྱེད་ཐུབ་ཡ་འབད་བརྩོན་བྱེད། རེད། ང་ཚོ་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་ལ་ཡ་ཕར་འཐེན་ཚུར་འཐེན་བྱས་པ་འདི་གཅིག་པོ་ལ་ཡ་འགྲོ་བལྟས་བལྟས་ན་གསར་འགོད་རྩེ་གྲ་ཅིག་ཡོང་ཡ་ཡོད་མ་རེད། ཡིན་དུས་ཙམ་པ་གསར་འགོད་པ་གང་ལྟར་འཛམ་གླིང་ཀུན་དང་མཐུན་པའི་གསར་འགོད་ཀྱི་ལས་རིགས་ཅིག་ཡོད་རེད་བ། འདིའི་ཐོག་ལ་ང་ཚོ་འགྲོ་ཐུབ་པ་བྱེད་དགོས་རེད། འདིའི་ཐོག་ལ་འགྲོ་ཐུབ་ཡ་ལ་འགན་འཁྱེར་དགོས་རེད། སོ་སོས་བཀོད་པའི་གསར་འགོད་དེ་གསར་འགྱུར་དེ་སོ་སོས་འགན་འཁྱེར་ཐུབ་པ་བྱེད་དགོས་རེད། གསར་འགོད་པས་སོ་སོ་སྒེར་གྱི་བསམ་བློ་སྤྲད་ཀྱི་ཡོད་མ་རེད། དེང་སང་འཛམ་བུ་གླིང་གི་ནང་ལོགས་ལ་གསར་འགྱུར་ལས་རིགས་ལ་ཡིད་ཆེས་མ་ཐུབ་པའི་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་པ་རེད་ཟེར་ན། ལྟ་གྲུབ་ཀྱི་ཐོག་ནས་སོ་སོའི་བསམ་ཚུལ་སྤེལ་ཡག་ཕྱོགས་ཞེན་གྱི་ཐོག་ནས་སོ་སོའི་བསམ་ཚུལ་སྤེལ་ཡག་ད་དེ་དཔེར་ན་སྡུག་ཤོས་དེ་གའི་དེ་དམངས་གཙོ་ལུང་པ་ཚོའི་ནང་ལ་ཡོད་རེད། ཨ་མི་རི་ཀའི་ནང་ལ་ཤུགས་ཆེན་པོ་སྤེལ་ཡོད་རེད། རྒྱ་གར་ནང་ལ་ཤུགས་ཆེན་པོ་སྤེལ་འདུག་ར། ད་དེ་དབྱིན་ཇི་ནང་ལ་ག་རེ་ཆགས་ཤག་ལབ་ཡིན་ན། གསར་འགྱུར་གྱི་དེ་ལས་ཁང་ཚོ་མང་པོ་ཞེ་པོ་ཅིག་གི་སྦྱིན་བདག་དངུལ་འགྲོ་སོང་བཏང་ཡག་མགྲོན་བདག་ལ་ཡ་བརྟེན་དགོས་བྱུང་བ་རེད། མགྲོན་བདག་ལ་བརྟེན་ཡག་དེ་ལ་ག་རེའི་ཐོག་ནས་ཤུགས་རྐྱེན་འགྲོ་བ་རེད། ད་དེང་སང་དེ་མི་རེ་གྲངས་ཀ་རྒྱག་འགྲོ་གི་མ་རེད། ག་ད་ངས་ག་ཚོད་མནན་བཞག་མི་ག་ཚོད་དེ་ལ་ལྟ་མཁན་བྱུང་བཞག་དེ་ག་ཚོད་ལམ་སང་ལམ་སང་ཧ་གོ་ཐུབ་ཡ་ཡོད་རེད། བྱས་ཙང་གསར་འགྱུར་ལས་རིམ་དང་ཚོ་ག་དུས་ན་མང་པོ་ཅིག་གིས་སེན་སེ་ཤ་ན་ལའི་ཛི་བཟོས་བྱས། ཚོར་བ་མི་ལ་ཡ་ཚོར་བ་ཤུགས་སྐྱེན་པོ་ཞེ་པོ་ཅིག་བཟོས་བྱས་ནི་དེ་མི་ལྟ་ཡ་དང་མི་ག་ཚོད་མང་བལྟས་ནས་དེ་ག་ཚོད་དངུལ་མང་ཡོང་ཡ་དང་དེ་བསམ་བློ་བཏང་དགོས་རེད་བ། དེ་རྗེས་སུ་འཇུག་པ་ཡིན་ན། ཨ་ནི་གསར་འགྱུར་ལས་རིགས་བཏང་ཡོང་བ་རེད། རང་ཚུགས་འཕེར་བའི་ཐོག་ནས་གསར་འགྱུར་ལས་རིགས་ཀྱི་འགྲོ་སྟངས་མཐུན་པའི་ཐོག་ནས་འགན་ལེན་པ་ཡིན་ན། འགྲོ་སྟངས་ད་ག་རང་ཐོག་ཡིན་ན་གཅིག་ན་ཐོག་མར་དུ་བ་ལ་དགའ་པོ་ཞེ་དྲག་ཅིག་མི་ཞེ་པོ་ལྟ་མཁན་དེ་མང་པོ་ཡོང་བ་རེད། ག་ལེ་ག་ལེ་ག་ལེ་ལ་ཡ་དེ་ལ་ལྗིད་ཁོག་སླེབས་ཀྱི་རེད། མི་ཡིད་ཆེས་སླེབས་ཀྱི་རེད། ཨོ་གཅིག་རེད། དེ་ནས་བཤད་དུས་ད་འདི་ད་ལྟ་བར་དུ་གནས་ཚུལ་བདེན་པ་བཤད་ཡོད་རེད་ཟེར། གསར་འགྱུར་ལས་རིགས་རང་ཡིན་པ་ཡིན་ན། ད་པོཌ་ཀ་སི་ཡིན་པ་ཡིན་ན་རང་དབང་ཡོད་རེད་དེ་ནང་ལ། རེད་བ། དེ་ཁོ་རང་ཡང་དེ་ངས་ཞུས་ནང་བཞིན་གསར་འགྱུར་ལས་རིགས་ཀྱི་འགན་དེ་འཁྱེར་དགོས་མ་རེད་ཁོ་རང་། ཁོ་རང་དེ་གནས་ཚུལ་ལོགས་ཀ་རེད། ལའོ། དེ་ནང་ལོགས་ལ་ཏན་ཏན་ད་ཚུད་མ་ཚུད་མང་པོ་བྱུང་ཡོད། དེ་ནས་རྒན་ལགས་ཀྱིས་ཡང་མི་ཚེའི་ལོ་རྒྱུས་ནས་བྱས་དེ་འདྲ་གསར་འགོད་པ་གནང་བའི་བརྒྱུད་རིམ་དེ་ག་ལང་ཙམ་ཟིན་ནས་བྱུང་ཟེར་བ། དེ་ནང་ལོགས་ད་མི་ཚེ་འདི་ནང་ལོགས་ལ་ར། རྒན་ལགས་སོ་སོའི་ངོས་ནས་ངས་འདི་འདྲས་ཅིག་བྱས་ཡོད་ན་ཏིས་མ་འདྲ་ཆགས་ཡོད་ས་རེད་བསམ་ཡ་འགྲོ། ཡང་མིན་ན་ངས་འདི་བྱེད་གོ་སྐབས་བྱུང་མ་སོང་། འདི་བྱེད་དངོས་གནས་དེ་འདྲ་ད་གསར་འགོད་པ་གསར་པ་ཡིན་པ་ཡིན་ནའི་རེད། གཞོན་སྐྱེས་ཚོ་གལ་སྲིད་འདི་འདྲས་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། དེ་འདྲས་དགོངས་ཡོད་ནི། འདི་འདྲས་ཅིག་དྲན་གྱི་འདུག་ཁ་སང་། གསར་འགྱུར་ལས་རིགས་ཅིག་ཡོད་རེད། ལས་ཁང་དེ་གླེང་སྟེགས་དེ་དཔེ་གལ་ཆེན་པོ་རེད་བ། དཔེ་ཆ་གླེང་སྟེགས་ད་ག་རང་གི་ཐོག་ལ་ང་ཚོས་ཏོག་ཙམ་ཅིག་འཐུས་ཤོར་འགྲོ་ཡ་ལ་བོད་པ་གཞོན་སྐྱེས་ཚོར་འབྲེལ་བ་བྱས་ཡ་ཅིག་ཡོད་རེད་བ། ངས་ཏོག་ཙམ་ཉུང་དྲགས་པའི་བཟོ་ཞིག་ཐབས་ཤེས་ད་བྱས་ཡིན། བྱས་འདུག་བ་ལ་ད་ཏོག་ཙམ་རྗེས་ལུས་བཟོ་ཞིག་གང་ཡིན་ཟེར་ན། སྔོན་ཚུད་ནས་རེ་ཌི་ཡོ་གཅིག་པོ་ཡིན་པའི་སྐབས་ནས་ང་ཚོ་གཅིག་བོད་པ་གཞོན་སྐྱེས་དང་མཐུན་ལམ་ག་ཚོད་རེད། འདི་མཐུན་ལམ་བཟོ་ཅིག་མང་རུ་བཏང་ཐུབ་ཡིན་ན། ཕལ་ཆེར་འདི་གཞོན་སྐྱེས་ཀྱི་ནང་ལོགས་ལ་བོད་སྐད་ལ་དབྱིངས་སླེབས་ཡ་དང་། བོད་ཡིག་ལ་དོ་སྣང་བྱེད་ཡ་དང་། ཨ་ནི་ཨོ་ད་གསར་འགྱུར་ལས་རིགས་ནང་ལ་ཡ་འཛུལ་གྱི་ཡིན། གསར་འགྱུར་ལས་རིགས་ནང་ལ་འཛུལ་མཁན་དེ་སློབ་གྲྭའི་ནང་ལ་འཛུལ་དགོས་རེད། སློབ་གྲྭ་ཐོན་ནས་སློབ་གྲྭ་ཆེ་འགྲོ་དུས་ཙམ་པ་རེད་བ། ཆེད་ལས་པ་བྱེད་ཀྱི་ཡིན་ན། དེ་ཚོ་ལ་ཏོག་ཙམ་ངས་ཤུགས་རྐྱེན་བཟོ་ཐུབ་མེད་འགྲོ་བསམ་གྱི་འདུག་ད་འདི་བྱུང་མ་སོང་བསམ་བསམ་ཅིག་ཨ་ནི་བོད་སྐད་སྤྱི་ཚོགས་ནང་ལ་ད་བོད་སྐད་ཧ་ལས་ཡ་སྐྱོ་པོ་རེད་ད། ང་ཚོ་བོད་ཡིག་གི་ཚད་གཞི་ཧ་ལས་ཡ་དམའ་བོ་རེད། ད་འདི་ལས་རིམ་གསར་པ་བཟོ་མཁན་དེ་ཚོ་ཡིན་པ་ཡིན་ན། ག་ཚོད་ཐུབ་ཐུབ་ཀྱི་གཞོན་སྐྱེས་ཀྱི་མི་ཚེ་དང་འབྲེལ་བ་བཟོས་བྱས་འདི་ཁ་བསྒྱུར་བྱས། ད་ལྟ་དཔེ་ད་ང་ཚོ་ཕྱི་ར་བོད་སྐད་རྒྱག་གི་ཡོད་རེད། བོད་སྐད་ཡག་པོ་རྒྱག་གི་མ་རེད་མ་གཏོགས་བོད་སྐད་རྒྱག་གི་ཡོད་རེད། བོད་པའི་ལྟ་བ་ཡོད་རེད། བོད་ཡིག་ཤེས་དགོས་ཡོད་བསམ་བསམ་ཅིག་ཡོད་རེད། འདི་ལྟར་ངས་ད་འདོད་མང་ཙམ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་བོད་སྐད་རྒྱག་ཡ་ལ་སྤོབས་པ་ལེན་མཁན་མང་མང་མང་འགྲོ་འདུག་བལྟས་ར། ཅིག་གི་བོད་ཡིག་ཡག་པོ་ཤེས་ཀྱི་མེད་ནའི་བོད་ཡིག་ཤེས་པ་བྱས་ར། འདི་བེད་སྤྱོད་བྱེད་ཡ་ལ་ཡ་དོ་སྣང་བྱེད་མཁན་གཞོན་སྐྱེས་འདི་ནང་ལ་མང་རུ་མང་འགྲོ་འདུག་ད་འདི་འདས་པའི་ལོ་ཉི་ཤུ་རྩ་དགུ་ནང་ལ་ང་ཚོ་མ་བྱས་པ་ཡིན་ན་ཕལ་ཆེར་འདི་ཉུང་རེད་ཟེར། མང་པོ་ཞེ་ཅིག་ཆབ་སྲིད་དང་འདི་འདྲས་ཀྱི་ཐོག་མང་པོ་ཞེ་ཅིག་དུས་ཚོད་ཕྱིན་བྱས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་སྡེ་ཚན་འདི་གའི་འདི་མཉམ་འཁྲིད་མ་ཐུབ་པའི་བཟོ་འདྲ་ཞིག་རེད། ད་ཁོང་ཚོར་ལོངས་སུ་སྤྱོད་དགོས་ཡ་གི། ཁོང་ཚོའི་གནས་སྟངས་ལ་མར་བབས་ནས་ལས་རིམ་བཟོ་དགོས་ཡ་རེད། ཡང་ཅིག་གི་ཅིག་ཡོད་རེད། ད་དེང་སང་དཔེར་ན་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་སོགས་བྱས་ནས་ཕེ་སི་བུག་ཁོ་རང་གི་རྗེས་འཇུག་པ་དེ་གས་དེ་མཁོ་སྤྲོད་བྱེད་དགོས་ཡ་ལོགས་ཀ་ཅིག་རེད། ཨིན་སི་ཊ་གྷ་རམ་ནང་ལོགས་ཀ་ཅིག་རེད། ལྷག་པར་དུ་ད་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཆ་བཞག་པ་ཡིན་ན། བོད་སྐད་ཤེས་མཁན་བོད་སྐད་མ་ཤེས་མཁན་རིགས་མང་པོ་ཅིག་ཡོད་རེད། འདི་ཚོའི་ནང་ལོགས་ལ་ཡ་གལ་ཏེ་ཅིག་གི་བདུན་ཕྲག་གཅིག་གཅིག་གི་གསར་འགྱུར་སོགས་ཅིག་བོད་པའི་ཕོ་གཅིག་པོ་རང་གི་གསར་འགྱུར་སྐར་མ་བཞི་ལྔ་ཅིག་ཨིན་སི་ཊ་གྷ་རམ་ནང་ལ་ཨིན་ཇི་ནང་ལ་བཟོས་པ་ཡིན་ན་ཅིག་གི་གློག་བརྙན་ཅིག་མར་ཀློག་བྱས་འདི་བྱས་ན་ཕན་ཐོགས་ག་ཚོད་ཡོང་གི་རེད་བསམ་ས་འདི་ཡོད་རེད་བ། ད་འདི་འདྲས་ཕལ་ཆེར་བྱུང་མ་སོང་། ང་ཚོ་འདི་རླུང་འཕྲིན་སྒོ་མ་སྐྱོར་ང་ཚོ་འཆར་གཞི་འདི་བཟོས་བསྡད་ཡོད། ཡིན་ནི་ད་ལྟ་དམིགས་བསལ་གྱི་གསར་འགོད་པའི་ཉམས་མྱོང་འདི་ནང་ལོགས་ལ་ར་བརྒྱུད་རིམ་འདི་ནང་ལོགས་ལ་བགྲོ་གླེང་འདི་ག་ཚོད་གནད་འགག་ཆེན་པོ་བརྩི་ཡིན། དཔེ་གལ་ཆེན་པོ་རེད། བགྲོ་གླེང་དཔེ་ཧ་ལས་གལ་ཆེན་པོ་རེད། ལྷག་པར་དུ་ད་འོས་བསྡུ་རན་འགྲོ་ཡོད་རེད་བ། འོས་བསྡུ་རན་འགྲོ་ངའི་རེ་བ་ལ་ད་རླུང་འཕྲིན་ཁང་འདི་གཉིས་ཀ་གི་གལ་ཏེ་བསྐྱར་གསོ་མ་ཐུབ་པ་ཡིན་ན་བགྲོ་གླེང་བྱེད་མཁན་འདི་གས་འདི་ད་ལྟ་ནས་ང་ཚོ་ག་རེ་བྱེད་ཀྱི་མི་འདུག་ཟེར་ལབ་ན་གསར་འགྱུར་ལས་ཁང་མང་པོ་ཡོད་རེད། ཉི་མ་དངོས་གནས་བྱས་ན་གསར་འགྱུར་ལས་ཁང་ཚང་མ་ཚུར་ངས་རེ་བ་འདི་བརྒྱབ་མྱོང་། གསར་འགྱུར་ལས་ཁང་ཚང་མ་ཚུར་རུག་རུག་བཟོས། ང་ཚོ་རུག་རུག་བྱས་བྱས་ཐུན་མོང་གི་ད་ཐེངས་མ་ག་ཚོད་བྱས་འོ་ནས་ཐེངས་མ་གཅིག་ང་ཚོས་བྱས། ཐེངས་མ་གཅིག་ཁོ་ཚོས་བྱས་བྱས། གཞན་ང་ཚོ་འདི་རེད། ཁ་སོ་རེད། འཚང་ཁ་ཐེབས་བྱས་མི་གཅིག་གིས་བྱས་ཚར་ན་ད་ག་རང་བྱས་ཏེ་འགོ་ནས་གཅིག་གིས་བྱས་འགོ་ནས་བྱས། ཨ་ནི་དུས་ཚོད་ཡོད་མ་རེད། འོས་བསྡུ་བྱེད་མཁན་དེ་ཚོ་ཚང་མར་ད་འོས་བསྡུ་དྲིལ་བསྒྲགས་བྱེད་ག་དང་འདི་མང་པོ་འགྲོ་འོ་རེད། འདི་ཚོ་ཡང་ཏོག་ཙམ་བཟོ་བཅོས་བཏང་ཡ་དེ་འདྲ་འདུག་ཨ་ནི་ཅིག་ག་འདྲས་བྱས་པ་ཡིན་ནའི། བགྲོ་གླེང་འདྲ་བོ་བྱས་ན་བགྲོ་གླེང་ནང་ལོགས་ལ་ཁྲིམས་དང་ལམ་ལུགས་དགོས་ཡ་དཔེ་གལ་ཆེན་པོ་རེད། སྒྲིག་གཞི་དགོས་ཡ་དེ། དཔེར་ན་ག་རེ་བྱས་ཆོག་གི་རེད། ཅིག་ཁ་ཤས་ཀྱིས་སྒྲིག་གཞི་འདི་བྱས་མེད་པ་ཡིན་ན་མི་གཅིག་གིས་དཔེ་དེ་ཡིག་ཆ་ཆེ་ཐག་ཆོད་འཁྱེར་ནས་ཡིག་ཆ་དེ་མར་ཀློག་གི་བསྡད་དེ་ཡོང་སྲིད་པ་རེད། དཔེར་ན་འདི་ང་ཚོ་གཞན་ནས་དཔེ་ལྟ་བ་རེད། ང་ཚོ་འདི་ཨ་མེ་རི་ཀ་སོགས་བྱས་པ་ཡིན་ན་ལུང་པ་ག་བ་ཡིན་ནའི་སྒྲིག་གཞི་དེ་གའི་ཆ་ཚང་ཡོད་རེད། སྒྲིག་གཞི་དེ་གའི་དེ་འོས་མི་དེ་ཚོས་ཁས་ལེན་ཐུབ་པ་བཟོས། རེད་བ། ཨ་ནི་འདི་ནང་སོ་སོའི་འདི་ནང་གནས། ཨ་ནི་གཞན་དག་ལས་སྒྲིག་གཞི་ཁྱེད་མ་འདི་སྒྲིག་གཞི་དང་འགལ་སོང་ན་ཁྱེད་རང་སྒྲིག་གཞི་དང་འགལ་སོང་ལབ་ཐུབ་པ་བཟོས། འདི་འདྲའི་འགན་འཁུར་བྱེད་ཡ་འདི་གལ་ཆེན་པོ་རེད། བྱས་ཙང་ད་ལྟ་ནས་འོས་བསྡུའི་ཅིག་གྲ་སྒྲིག་བྱས་དེ་ཚོ་གལ་ཆེན་པོ། འོས་བསྡུ་ཟེར་ཡ་དེ་ཚོ་བོད་པའི་སྤྱི་ཚོགས་ནང་དཔེ་གལ་ཆེན་པོ་རེད། དཔེ་རིན་ཐང་ཆེན་པོ་རེད། ང་ཚོ་དམངས་གཙོའི་སྒང་ལ་འགྲོ་གི་ཡོད་རེད། དམངས་གཙོའི་སྒང་ལ་ཕྱིན་དུས་དཔེ་དེ་ག་སྤྱི་འཐུས་དང་ཨ་ནི་སྲིད་སྐྱོང་གི་འོས་བསྡུ་འདི་ལས་ད་མི་མང་འགན་འཁྱེར་བའི་སྐབས་ལ་ད་འདི་གཉིས་ལས་གལ་ཆེ་ཡོད་མ་རེད་བ། ཡིན་དུས་ཙམ་པ་འདི་གཉིས་གཉིས་ལ་གཞོགས་འདེགས་བྱེད་ཡ་ལ་ད་འདི་གསར་འགྱུར་ལས་ཁང་དེ་ཚོའི་ན་ད་Voice of Tibet ཡོད་རེད་ར། བོད་ནོར་ཝེ་བོད་ཀྱི་རླུང་འཕྲིན་ཡོད་རེད། ཨ་ནི་Tibet Radio ཁོ་རང་ཚོ་ད་སྙིང་རྗེ་ད་མི་ཉུང་ཉུང་རེད་དེ་ཡང་ཁོ་ཚོ་ཅིག་བྱེད་ཐུབ་ཀྱི་ཡོད་རེད། ཡང་རླུང་འཕྲིན་ཁང་གཞན་དག་དེ་བསྐྱར་གསོ་བྱས་པ་ཡིན་ན་རླུང་འཕྲིན་ཁང་གཞན་དག་ཚོས་དེ་དང་དེ་ཐེ་བྱུས་བྱེད་ཀྱི་རེད། ཨ་ནི་འོས་མི་ཁོ་རང་ཚོ་ཡིན་པ་ཡིན་ནའི་ཡིན་གཅིག་མིན་གཅིག་བགྲོ་གླེང་ནང་ད་ངས་ཆ་ཤས་ལེན་དགོས་རེད་བསམ་གྱི་འདུག་གསར་འགོད་པ་ཡིན་ན་སོ་སོ་གི་ད་འགན་རེད། གཅིག་ནི་ཞབས་འདེགས་གནང་གི་ཡོད་གསུང་གི་ཡོད་ར། བགྲོ་གླེང་གནང་ཡ་དེ་ཡང་འོས་མི་སོ་སོའི་ངོས་ནས་ཡང་བགྲོ་གླེང་གནང་གི་མེད་གསུངས་ན་དེ་ཡང་འོས་མི་གི་ཐོབ་ཐང་འགྲོ། འོས་མིའི་ཐོབ་ཐང་རེད་དེ་ཡིན་ནའི་སྤྱི་ཚོགས་ལ་འགན་འཁྱེར་འདུག་མཁྱེན་གྱི་འདུག་ག་རེ་བྱས་ནས་འོས་མི་ནང་དེ་འོས་བསྡུ་ནང་དེ་གནང་གི་མེད། ད་གལ་སྲིད་བགྲོ་གླེང་གནང་གི་མེད་གསུངས་ན་སྤྱི་ཚོགས་འགན་འཁྱེར་མེད་པ་འགྲོ་ཁྱབ་ཀྱི་ཡོད་ན། འདི་ད་ཙམ་མ་རེད་དེ་ཡིན་ནའི་སྤྱི་ཚོགས་ངོ་ཤེས་པ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བ། འོས་མི་ཟེར་ཡ་དོན་དག་འོས་མི་སྒེར་གཉིས་ཀྱི་དྲིལ་བསྒྲགས་ག་རེ་བྱས་ན་ང་ཚོ་དེ་གཅིག་འགྲོ་གི་ཡོད་གཉིས་འགྲོ་གི་ཡོད་ཟེར་ཏེ། སྐབས་དེ་དུས་སོ་སོ་ག་རེ་བཤད་བཤད་དང་ག་རེ་བྱེད་བྱེད་རེད་མ་གཏོགས། དེ་མང་ཚོགས་ཀྱི་ཁྲོད་ནས་ཞེ་པོ་ཅིག་དྲི་བ་འདྲ་བོ་དང་དེ་ཡོང་གི་མ་རེད་བ། དཔེར་ན་གཅིག་གི་སྒྲིག་འཛུགས་གཅིག་གི་ངོས་ནས་དྲི་བ་དྲིས་པ་ཡིན་ན། འདི་ནང་ལ་བསམ་བློ་མང་པོ་ཚུར་མཉམ་པོ་སྤྲད་ནས་ག་རེ་དྲི་བ་དྲི་ག་འདི་གཅིག་ཨ་ནི་ལས་ཀ་སྒྲུབ་པ་དང་མ་སྒྲུབ་པ་དང་འདི་སྒྲུབ་སྟངས་དེ་ག་འདྲ་ཡིན་པ། སྤྱི་འཐུས་ཡིན་པ་ཡིན་ན་སྤྱི་འཐུས་ནང་ལོགས་ལ་ད་དྲི་བ་དྲིས་ལན་འདི་མང་པོ་བྱེད་ཡ་ཡོད་རེད། སྤྱི་འཐུས་ཚོ་ལ་རེད་བ། གཅིག་སྤྱི་འཐུས་ཀྱི་ཕྱག་ལས་གནང་སྟངས་ཡིན་ནའི་རེད། འོས་བསྡུ་བྱེད་སྟངས་ཡིན་པ་ཡིན་ནའི་རེད། ད་གཅིག་གི་ བསམ་བློ་བཏང་པ་ཡིན་ན་བསམ་བློ་ག་ཚོད་རེད་ཅིག་གི་དྲི་བ་དྲིས་ལན་དེ་གནད་འགག་ཆེན་པོ་ཞེ་དྲག་རེད། དེ་འདི་གནད་འགག་མིན་པ་ཡིན་ན་དེ་འཛམ་བུ་གླིང་དམངས་གཙོའི་ལུང་པ་དེ་སྐད་གྲགས་ཆེ་ཚང་མའི་ནང་ལ་ཡོད་རེད་དེ། ཨ་ནི་ཁོ་རང་ཚོས་བྱེད་ཀྱི་མ་རེད་བ་དེ། ད་ཡང་མཐའ་གཅིག་ཏུ་མི་ག་ཚོད་རེད་དེ་འོས་མི་སོ་སོ་སོའི་འགན་ཅིག་ཡོད་རེད། ད་ག་ཚོད་རེད་དགོངས་པ་བཞེས་ཕྱོགས་ཡོད་རེད་བ། དགོངས་པ་བཞེས་ཕྱོགས་དེའི་ཐོག་ནས་མཐའ་གཅིག་ཏུ་གནང་གི་མེད་དེ་གསུངས་པ་ཡིན་ན་ཡང་དེ་ད་དེ་མཐའ་གཅིག་ཏུ་ཞལ་བཞེས་མ་གནང་བ་ཡིན་ན་དེ་གསར་འགོད་ཀྱི་ལས་ཁང་དེ་ཚོས་གསར་འགྱུར་ལས་ཁང་དེ་ཚོས་དེར་ག་གེ་གནང་ཐུབ་ཡ་མེད་བ། ད་འདི་རྒན་ལགས་མི་ཚེ་ནང་ལ་ཕྱག་ལས་མང་པོ་གནང་རེད། དགེ་འདུན་པ་གི་མི་ཚེ་འདི་བྱས་རེད་བ། ད་གསར་འགོད་པ་གི་མི་ཚེ་འདི་བྱས། ད་ཡང་མི་མང་པོ་གིས་མ་མཁྱེན། དཔེར་ན་ཆ་བཞག་ན་ཧར་ཝརཌ་ད་ལྟ་དེ་ཀེ་ནེ་ཌི་སི་ཀུལ་ནང་སློབ་གྲྭའི་ནང་ལོགས་ལ་རྒན་ལགས་ལམ་སྟོན་པ། ཤེས་ཡོན་གྱི་ལམ་སྟོན་པ་གི་ཡང་ཕྱག་ལས་གནང་གི་འདུག་དེ་མི་ང་རང་ཡང་ཉི་མ་ཤེས་ཀྱི་མེད། དེ་ཚོ་ཡང་གནད་འགག་ཆེན་པོ་རེད་འདུག་དེ་འདྲས་ཀྱི་ཉམས་མྱོང་རེད། དམིགས་བསལ་གྱི་དེ་འདྲ་དཔེར་ན་བཞག་ན་སྤྱི་ཚོགས་ནང་ལོགས་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་མི་སྣ་གལ་ཆེན་པོ་དེ་འདྲས་སྐུ་མདུན་དང་མཇལ་འཕྲད་གནང་བར་དུ་ལ་ཟམ་པ་གནང་གནང་ཅིག་བྱས་ཡང་གཅིག་ངོ་སྤྲོད་གནང་ཡ་བྱོས་ར། དེ་འདྲས་ཡང་འདི་ཡང་རྒྱབ་ལོགས་ལ་ཞུ་ཅིག་ཅིག་ཕྱག་ལས་ཡང་དམིགས་བསལ་ཞུ་ཞིག་རེད་དོ། དེ་འདྲས་ཀྱི་ཐོག་ནས་དེའི་ཉམས་མྱོང་ཅིག་གསུངས་ན་འགྲིག་གི་མེད། རེད། ད་འདི་ཚོ་གཙོ་བོ་དེ་ངའི་བསམ་བློའི་ཡིད་ཆེས་ཅིག་ཡིན་ཟེར། ང་ཚོ་སོ་སོའི་རིག་གཞུང་གི་ཡིད་ཆེས་ཅིག་རེད་བ། དཔེར་ན་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་སེམས་ཀྱི་དཀའ་ངལ་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་དུས་ཙམ་པ་བདེ་སྐྱིད་འཚོལ་ཐབས་ཀྱི་ལས་ཀ་འདི་དཔེ་གལ་ཆེན་པོ་བརྩི་གི་རེད། ད་དེང་སང་ཤེས་ཡོན་གྱི་བསྟི་གནས་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡོད་རེད། དཔེར་ན་ཧར་ཝར་ཌི་ལ་ཡིན་པ་ཡིན་ན་ཧར་ཝར་ཌི་ལ་ཧེ་པི་ནེ་སི་ལེབ་ཟེར་ཏེ་བདེ་སྐྱིད་ཚོད་ལྟ་ཁང་ཟེར་ཅིག་ཡོད་རེད། ཨ་ནི་ཁོ་རང་འདི་ག་རེ་ཟེར་པྲོ་ཕེ་སར་འདི་ངའི་གྲོགས་པོ་ཞིག་རེད། ཨར་ཐར་བྷྲུག་ཟེར་ཚོ། བྱས་ཙང་ང་ཚོ་ཕར་ཚུར་འབྲེལ་བ་ཅིག་ཡོང་བ་དེ་བྱས། ད་ཁོ་ཚོ་དང་འབྲེལ་བ་ཆགས་དུས་ཙམ་པ་ཧར་ཝར་ཌི་ཁོ་རང་ཚོ་ཡིན་པ་ཡིན་ནའི་ཅིག་དེ་མཐོང་བ་ཅིག་བཞག་བྱས་ལས་བྱས་བྱས་གང་ལྟར་དམིགས་བསལ་ཤེས་ཡོན་གྱི་ལམ་སྟོན་པ་ཟེར་ཅིག་འདུག་ཟེར། ད་མི་ཕ་གི་ད་ཕལ་ཆེར་གཉིས་ཙམ་འགྲོ་མེད་འགྲོ། དེ་འདྲ་ཞིག་རེད། ང་ཚོ་ཡོད་རེད། ད་དེ་ཡང་དེ་ཚོ་འདི་མ་རེད། ཅིག་ཕོགས་ཡོད་ལས་ཀ་དེ་འདྲ་གང་མ་རེད། ད་དེ་ཚོ་ཆེ་མཐོང་གི་མིང་སོགས་ཞིག་རེད་བ། ཅིག་ཕ་གི་ཡང་དེ་འཛིན་གྲྭ་ཁྲིད་ཡ་དང་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད། ཨ་ནི་ད་ཡང་ལས་ཀ་གཞན་དག་དེ་འདྲ་དཔེར་ན་ཨ་མི་རི་ཀ་ཉི་མ་ཞི་བདེ་ལས་ཁུངས་ཟེར་ཅིག་ཨ་མི་རི་ཀའི་ཞི་བདེ་ལས་ཁང་ཟེར་ཅིག་ཡོད་རེད། ཞི་བདེ་ལྟེ་གནས་ཁང་ཟེར་ཅིག་འདི་ཚོ་མཉམ་པོ་འཛམ་བུ་གླིང་འདྲ་མ་འདྲ་ནས་ཞི་བདེའི་དོན་དག་ལས་ཀ་བྱེད་མཁན་འགོ་ཁྲིད་དེ་འདྲ་ཚུར་རུག་རུག་བཟོས་བྱས། ཡང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡ་ཕར་བཅར། ཨ་ནི་ཡང་ཅིག་ཁོང་ཚོའི་སེམས་བློ་སྟོབས་སྐྱེ་ཡ་དང་། སྐྱབས་མགོན་རིན་པོ་ཆེ་གིས་ཅིག་ཞི་བདེའི་དོན་དག་ཕྱག་ལས་གནང་དང་སྐུ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། ཡང་ཞི་བདེའི་དོན་དག་ཕྱག་ལས་ག་འདྲས་གནང་གི་ཡོད་རེད། ག་འདྲས་ཅིག་སྐུ་ངལ་ལ་ཡ་གདོང་ལེན་གནང་ཡོད་རེད། འདི་འདྲའི་གི་ཐོག་ནས་ད་ཁོ་ཚོ་ཕན་ཐོགས་བྱུང་། རང་ཚོ་ལོ་མང་པོ་བྱས་ཡོད་རེད། ཨ་ནི་འདི་མ་པ་ཡང་ཅིག་ངོ་ཤེས་པ་གློག་བརྙན་འཁྲབ་མཁན་ད་ཅིག་གྲོགས་པོ་བསྡད་ཡོད་རེད་བ། འདི་གཅིག་མི་ཁོ་ཚོ་སྐུ་མདུན་མཇལ་འདོད་ཡོད་པ་དེ་མང་པོ་ཡོད་རེད། ཨ་ནི་འདི་ཚོ་མཉམ་པོ་ལ་ཅིག་བྱས་ཙང་སྤྱི་ཚོགས་ནང་ལོགས་ལ་ཡང་ག་ཚོད་རེད། ཅིག་གི་ནང་ཆོས་ཀྱི་བསམ་བློ་འདི་ག་ཚོད་བསླབ་བྱ་ཡོད་རེད། ནང་ཆོས་ཀྱི་བསླབ་བྱ་འཁྱེར་ནས་ཡང་ནི་ཅིག་བདེ་སྐྱིད་འཚོལ་ཐབས་ཀྱི་སྐོར་ཡང་གཏམ་བཤད་བྱེད་ཡ་འདྲ་བོ་དང་། ཡང་ཁོ་ཅིག་འདི་མིན་པ་ཡིན་ནའི་གྲོགས་པོ་ཅིག་ནང་ཚང་དེ་སྐད་ཆ་བཤད་དེ་འདྲ་ད་བྱས་ཏེ་ཡོད་རེད། དཔེར་ན་ད་ལྟ་དེ་ཨེ་མོ་རི་ལ་ཡོང་ཡའི་གི་དེ་བཀའ་མོལ་གནང་ག་ཡོང་ཡའི་ཁོ་ཚོ་ཕལ་ཆེར་སྐད་གྲགས་ཆེ་ཤོས་གསུམ་དེ་ཨར་ཐར་བྷྲུག་སི་བྱས། ཌོག་ཊར་ལི་ས་མི་ལར་བྱས། ཨ་ནི་ཌོག་ཊར་སོ་ཉ་ལི་བྷོ་མི་སི་ཀི། ཁོ་ཚང་མ་ངའི་གྲོགས་པོ་རེད། ཨ་ནི་འདི་མི་ད་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཁོ་ཚོས་ཕྱག་ལས་ཧ་ལས་གནང་གི་འདུག་འདི་ནང་ཡང་ཁོ་ཚོ་ཞུགས་ཐུབ་པ་ཡིན་ན་ཕན་ཐོགས་བྱུང་གི་རེད། ང་ཚོའི་སྤྱི་ཚོགས་ནང་ལོགས་སྤྱི་ཚོགས་ཞབས་ཕྱི་ཞུ་སྟངས་ཁག་ཁག་མང་པོ་ཡོད་རེད་བ། དེ་ནང་ལོགས་ནས་སྤྱི་ཚོགས་ནང་ལོགས་ནས་ད་ཞབས་ཕྱི་ཞུ་ཡས་ཅིག་ཚད་མཐོ་བ་གཅིག་དེ་བསམ་བློའི་གི་ཐོག་ནས་ཞབས་ཕྱི་ཞུ་ཡས་དེ་རེད་དོ། དེ་དེ་འདྲ་རྒན་ལགས་ཀྱིས་ཡང་དེ་འདྲའི་ཐོག་ནས་ཕར་ཚུར་འབྲེལ་བ་ཐོབ་དང་མི་མང་པོ་ཞིག་གནང་གི་འདུག་ད་ད་དུང་ཅིག་ད་ལྟ་རྒན་ལགས་གཞོན་གཞོན་རེད། ཡང་ད་དུང་ཅིག་གནང་དགོས་འདུག་ཅིག་གནང་ཡས་ཀྱི་རེ་བ་བྱེད་བསྡད་པ། ད་དེ་འདྲས་བྱེད་དགོས་ས་རེད་བསམ་བསམ་རྨི་ལམ་དེ་འདྲས་ག་རེ་ཡོད་འདུག་ད་དེ་འདྲས་མ་འོངས་པ་ལ་དཔེར་ན་བསམ་བློའི་དེ་ནང་ས་ཤོར་སྤྱི་ཚོགས་ནང་ལ་ད་ལྟ་བསམ་བློའི་སེམས་ཁམས་དེ་རེད། སེམས་ཁམས་ཀྱི་གནས་སྟངས་ཤོར་བ་འདི་ཛ་དྲག་ཤོས་ཛ་དྲག་རེད་དེ། དེ་དཔེར་ན་ངའི་རེ་བ་གཅིག་ལ་འདི་བྱེད་ཀྱི་ཡོད། ད་མཐོ་རིམ་པ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་མཁས་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲའི་ཐོག་ལ་ལས་ཀ་བྱེད་མཁན། ང་ཚོ་ད་ལྟ་མར་ཀེ་ཊིང་འདི་ང་ཚོའི་གདན་ས་ཁག་ལ་ད་འདི་འདྲའི་ཤེས་ཡོན་ཡོད་མཁན་ཉམས་མྱོང་ཡོད་མཁན་ མང་པོ་ཞེ་པོ་ཅིག་ཡོད་རེད། འདི་གས་འདི་ཏོག་ཙམ་མར་ཀེ་ཊིང་བྱ་དགོས་འདུག་མང་ཙམ་འདོན་དགོས་འདུག་ཡིན་དུས་ཙམ་པ་ཅིག་གི་ཁོང་ཚོའི་གྲས་དཔེར་ན་དགེ་འདུན་པ་འདི་ཚོའི་གྲས་དང་དེ་འཛམ་བུ་གླིང་ནང་སེམས་ཁམས་རིག་པའི་ཐོག་ལ་དངོས་གནས་རང་དོ་སྣང་བྱས་བྱས་མིང་གཅིག་པོ་མ་ཡིན་པ་དངོས་གནས་རང་ཅིག་གི་སྤྱི་ཚོགས་དཀའ་ངལ་སེལ་ཡ་དོ་སྣང་བྱས་བྱས་ལགས་ཅིག་དེ་གཉིས་གཉིས་མཉམ་འབྲེལ་ག་འདྲས་བྱེད་ཐུབ་ཀྱི་འདུག་བྱས་བྱས་གདན་ས་ཁག་ནས་གདན་ས་ཁག་དང་ཨ་ནི་ད་ལྟ་ཕྱི་རྒྱལ་གྱི་མཁས་པ་དེ་འདྲ་ལྷག་པར་དུ་མཐོ་རིམ་སློབ་གྲྭ་ཆེན་པོ་དེ་འདི་ཚོའི་འབྲེལ་བ་ཡག་རུ་བཏང་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ད་འདིའི་ཐོག་ལ་ཏོག་ཙམ་ཅིག་བྱེད་ཐུབ་པ་ཡིན་ན་ངས་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་སྤྱི་ཚོགས་ཁྱོན་ཡོངས་ལ་ཕན་ཐོགས་ཡོང་གི་རེད། གཉིས་ནས་སྔོན་མ་ཡིན་ན་དེ་གས་ཚང་མ་སྐྱབས་མགོན་རིན་པོ་ཆེ་གནང་གི་ཡོད་རེད་ད། རེད། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡར་ཕེབས་གྲུབ་པ་རེད། དེ་གས་དགུང་ལོ་མཐོ་པོ་ཕེབས་བཞུགས་པ་རེད། ད་བོད་པས་འགན་འཁྱེར་དགོས་འདུག་ཨ། བོད་པས་འགན་འཁྱེར་བྱས་ད་འདི་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་བཟོས་ཐུབ་ཡིན་ན། དཔེར་ན་ཧར་ཝརཌ་དང་འབྲས་སྤུངས་བློ་གསལ་གླིང་འབྲེལ་བ་བྱུང་རེད་ཟེར་ཡ་དང་། ཅིག་ཀོ་ལོམ་བི་ཡ་དང་དགའ་ལྡན་བྱང་རྩེ་འབྲེལ་བ་བྱུང་རེད་ཟེར་ཡ་དང་། གང་ལྟར་ཅིག་སྒྲིག་འཛུགས་དང་སྒྲིག་འཛུགས་བར་ལ་ཡ་ཤེས་ཡོན་ལྟེ་གནས་ཁང་དང་ཤེས་ཡོན་ལྟེ་གནས་བར་ལ་འབྲེལ་བ་བྱུང་བ་ཡིན་ན། གཉིས་ཀ་སློབ་སྦྱོང་བྱས་ཡོད་རེད། ནང་པའི་དགེ་འདུན་པ་ཚོས་ཞེ་པོ་ཅིག་ཁོ་ཚོས་ཞིབ་འཇུག་བྱས་བྱས་དཔེར་ན་ད་ཁྱེད་རང་ཚོས་གཟིགས་ཡོད་རེད། ཉི་མ་གཅིག་ཡིན་ན་ད་ལྟ་ཚན་རིག་པ་དེ་ཚོས་ཞིབ་འཇུག་བྱས་ནས་ཁོ་ཚོ་གྲུབ་ཐོབ་ག་ཚོད་བཏོན་ཡག་འདུག་འདུག་ཨ། ཁོ་ཚོ་འདི་འདྲས་ཚོར་ཡང་བོད་པའི་དགེ་འདུན་པ་ཚོ་ལ་ཡང་ཕན་ཐོགས་ཡོང་གི་རེད། བོད་པའི་དགེ་འདུན་པ་ཚོ་ནས་བློ་སྦྱོང་གི་སྐོར་དེ་གི་དེ་དངོས་གནས་རང་སོ་སོ་མྱོང་བའི་ཐོག་ནས་ཡང་སྤྱི་ཚོགས་ནང་ལ་ཕན་ཆད་འདིའི་མྱོང་བ་དེ་དང་ཤེས་བྱ་ཅིག་ཡོད་རེད་བ། འདི་སྤྱི་ཚོགས་ནང་ལ་མར་ག་འདྲས་སྤེལ་ཐུབ་ས་རེད། མི་ཉམས་ལེན་བྱེད་ཐུབ་ཡ་ཅིག་ང་ཚོ་ཁ་ལག་ཞིམ་པོ་ཡོད་པའི་རྒྱུ་ཆ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ཁ་ལག་ཞིམ་པོ་དེ་གས་དེ་བཟོ་ཐུབ་མཁན་ཅིག་མི་ལ་ཡ་སྤྲད་ཐུབ་ཡ་ཅིག་ཨོ་འདི་ཞིམ་པ་ལ་གཟུགས་པོ་ལ་བདེ་པོ་འདུག་ཕན་ཐོགས་པོ་འདུག་ད་ང་ཡང་བསྐྱར་ཟ་གི་ཡིན་བསམ་ཡ་འདི་འདྲས་བཟོ་ཐུབ་དགོས་རེད་བ། མར་ཀེ་ཊིང་བྱས་ན། འདི་འདྲས་ཕལ་ཆེར་དེ་ཅིག་བྱེད་ཐུབ་མ་ཡོང་ངས་བྱེད་ཡ་འབད་བརྩོན་བྱེད་ཀྱིན་གདའ། ད་དེ་འདྲ་ནམ་རྒྱུན་ན་རྒན་ལགས་ཀྱིས་འདུག་སེ་བཅར་འདྲི་གནང་གི་ཡོད་རེད་བ། ད་དེ་རིང་རྒན་ལགས་འདུག་སེ་བཀའ་ལན་གནང་ངས་དེ་དྲི་བ་འདྲ་ཞིག་བུ་ཆུང་ཆུང་དྲི་བ་འདྲ་ཞིག་དྲི་ག་བྱས། ད་རྒན་ལགས་དཔེར་ན་ཆ་བཞག་ན་ངའི་རྐུབ་བཀྱག་དེ་ང་ལ་ཡོད་པ་ཡིན་ཟེར་ན། ང་གལ་སྲིད་བུ་ཆུང་དཀར་གྲགས་ཡིན་ན་ངས་སྐལ་ལྡན་བློ་གྲོས་ལ་དྲི་བ་འདི་འདྲ་ཞིག་དྲི་ས་རེད་བསམ་བསམ་ག་རེ་ཡོད་ན། ད་ཁྱེད་རང་འདི་ད་གསང་བ་ཡིན་ལབ་མེད་ཡ། འདི་ཁྱེད་རང་ང་ལ་དྲིས་རེད། ཨ་ཙི་དེ་དམིགས་བསལ་གང་ཡང་མེད། ཡིན་ནའི་འདི་ག་ཚོད་རེད་འདི་རེད། འདི་ཁྱེད་རང་གི་འདི་མི་གཤིས་ཀ་དང་ཨ་ནི་ལས་ཀ་བྱེད་ཡ་ཆོར་བ་ཁྱེད་རང་ཕྱག་ལས་གནང་ཤོག་དེ་ང་དགའ་པོ་ཡོད། ཡིན་དུས་ཙམ་པ་འདི་གཞོན་སྐྱེས་ནང་ལ་མང་ཙམ་བྱུང་ན་དེ་འདྲས་མི་ད་སོ་སོ་སོའི་ངས་དེ་ངས་སོ་སོའི་ངོ་བོ་ཤོར་འདི་མ་བརླག་དགོས་རེད་བ། སོ་སོའི་ངོ་བོ་མ་བརླག་པའི་ཐོག་ནས་དེ་འདྲས་མང་ཙམ་ཅིག་གི་ཐོན་པ་ཡིན་ན་ཁྱད་ཆོས་འདྲ་མི་འདྲ་མང་པོ་ཞིག་སྟོན་ཡ་ཡོད་རེད། ཡིན་ནའི་ངས་ཁྱེད་རང་ལ་ཡ་དེ་རྗེས་སུ་ཡི་རང་ཅིག་ག་རེ་བྱེད་ཀྱི་ཡོད་ལབ་ན། ལྷག་པར་དུ་གཅིག་ཡང་འདི་ཤུགས་རྐྱེན་ཤུགས་ཐེབས་ཡོད་རེད། ཁྱེད་རང་ལས་རིམ་ནང་ལ་ཡོང་གི་ཡོད་ཟེར་དེ། ཁྱེད་རང་བོད་སྐད་དེ་དཔེ་གཙང་མ་བོད་སྐད་ད་ལྟ་བོད་སྐད་གཙང་མ་ཉན་ཡ་ཆོར་བ། འདི་དཔེ་ཡག་པོ་བསྡད་ཤག་འདི་ཡིན་གཅིག་མིན་གཅིག་ཉར་ཐུབ་པ་དང་འདི་བྱེད་དགོས་རེད། ད་བོད་སྐད་མ་ཤེས་མཁན་མི་གཅིག་ལ་ཡ་གལ་ཏེ་ཁྱེད་རང་དྲི་བ་དྲིས་ལན་བྱས་པ་ཡིན་ན་ང་ཚོ་བོད་སྐད་ཡག་པོ་མ་ཤེས་མཁན་རེད་བ། ཡང་ལོ་རྒྱུས་སྙིང་རྗེ་པོ་ཡོད་དོ་མང་པོ་ཡོད་རེད། ད་དེ་ལ་ག་དུས་ཡིན་ནའི་ཐབས་ལམ་གཅིག་ཡོད་རེད། དཔེར་ན། ངས་ཁྱེད་རང་དཔེ་མཚོན་ཤོད་པ་ཡིན་ན། ད་ང་ཚོ་དེ་ཨིན་ཊར་བིའུ་བྱེད་ཀྱི་རེད། ཨིན་ཊར་བིའུ་བྱེད་ཨ་ནི་ཁྱེད་རང་དེ་རིང་འདིར་ཡོང་དགོས་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ང་འདིར་སཔོར་ཊི་བྱེད་ག་ཡོང་པ་ཡིན་ཟེར། ད་གཅིག་བྱས་སཔོར་ཊི། ཅའི་ནིས་གོ་ཝར་མེན་ཊི་གིས་ང་ཚོ་ལ་ག་འདྲས་ཨེ་བིའུ་སི་བྱེད་ཀྱི་རེད། བོད་པ་ཚོ་ད་ཞེ་པོ་ཅིག་སଫར་བྱེད་ཀྱི་ཡོད་རེད། སྐད་ཆ་དོན་དག་ཚང་མ། དོན་དག་ཡོད་པ་ཚང་མ་དབྱིན་ཇི་ཚིག་ནང་ལ་ལབ་རེད་བ། ད་བོད་པ་ཡིན་བོད་སྐད་སྙིང་རྗེ་དབྱིན་ཇི་མ་ཤེས་མཁན་བྱས་ན་ད་མ་གོ་བའི་ཁྱབ་རེད་དེ། དེ་ཡིན་གཅིག་མིན་གཅིག་གནད་འགག་ཅིག་དེ་ངས་བྱེད་ཀྱི་ཡོད། དེ་ཨ་ལས་དཔེར་ན་ཅའི་ནིས་གོ་ཝར་མེན་ཊི་ལ་རེད། རྒྱ་ནག་གཞུང་གིས་ཨེ་བིའུ་སི་བྱས་བོད་པ་ཚོ་སྡུག་པོ་ཞེ་པོ་ཅིག་བཏང་གི་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་འདི་སྤྲད་ཐུབ་པ་བྱེད་དང་རེད་བ། འདི་སྤྲད་ཐུབ་ན་ཨ་ནི་ཕར་ཕྱོགས་མི་དེ་གས་ཚིག་ཁ་ཤས་ཤེས་འགྲོ་གི་རེད། ཁྱེད་རང་གི་ལས་རིམ་དེ་སྙིང་རྗེ་པོ་འགྲོ་གི་རེད། གཞོགས་འདེགས་བྱེད། ལགས་འོང་ལགས་འོང་། དེ་རྒན་ལགས་ཀྱིས་སྔོན་མ་གནང་བ་དེ་མང་པོ་བྱས་སོང་བ། འདི་དུས་ཡང་ང་ཚོར་སྣང་ཁ་ཁ་ཞིག་སླེབས་ཡོད། དེ་དེ་འདྲས་བྱས་ན་ཕར་ཕྱོགས་དེ་ཏོག་ཙམ་ཅིག་ཡང་ག་རེ། འདྲོག་པ་དང་མ་རེད། ཡིན་ནའི་མཚམས་མཚམས་དེ་ཡོང་གི་འདུག་ག་རེ་ཅིག་གང་ཞིག་ང་འོ་འདི་ཁོ་རང་ག་རེ་གསུངས་ནའི་ད་རང་འདི་ཕ་རོལ་ལ་བཟོ་བཅོས་འདྲ་བོ་ཞིག་རྒྱག་ག་བྱས་ཁོ་ཡང་ ཅིག་མ་བདེ་བ་འདྲ་ཞིག་འདི་དང་པོ་ནས་གྲ་སྒྲིག་བྱས་ནས་འོར། དང་པོ་ནས་ཨོ་ཁེ་ཁྱེད་རང་བོད་སྐད་ནང་ལ་ངས་འདི་བླུགས་ཡིན་ད་ལ་འོང་དུ་ཅེས་ལབ་ན་ཕ་གི་བསམ་བློའི་ནང་ལ་གྲ་སྒྲིག་བྱས་ར། ཡང་གསན་མཁན་ཚོའི་བསམ་བློའི་ནང་ལོགས་ལ་ཕ་རོལ་པ་འདི་ལ་ཡང་གཟིགས་སྟངས་འདི་འགྱུར་བ་འགྲོ་ཡོད་པ་གཟིགས་མེད་ན། འདི་ནི་ངས་འགྲོ་བར་གོ་དགོས་ར། ལྷག་པར་དུ་ང་ཚོའི་དམིགས་ཡུལ་འདི་བོད་ནང་ལ་ཡིན་ན། ཨིན་ཇི་མ་ཤེས་མཁན་མི་ལ་ལབ་དགོས་ར། གནད་འགག་ཆེན་པོ་ཞུ་ནས་གནད་འགག་ཆེན་པོ་མེད་མིན་ན་ད་ག་གེ་ཡོད་མ་རེད། ལའོ། ལའོ། ནམ་རྒྱུན་རྒན་ལགས་ཀྱིས་ད་མང་པོ་ཅིག་སྐར་མ་ཁ་ཤས་ཤིག་ནང་ལོགས་གནང་གི་ཡོད་ར། གནས་ཚུལ་གལ་ཆེ་ཆེ་ཆེ་ད་ང་ཚོས་འདི་ད་ཆུ་ཚོད་ཁ་ཤས་ཤིག་གནང་གི་ཡོད་ར། ད་འདི་འདྲ་གི་ཐོག་ནས་རྒན་ལགས་ཆུ་ཚོད་ཁ་ཤས་ཤིག་ད་ལྟ་རྒན་ལགས་ཀྱིས་འདུག་སེ་གོ་གནང་བྱེད་དུས་ཡང་འདི་ནང་ལོགས་ལ་དོ་སྣང་བྱུང་བ་ཅིག་ཡང་ད་གིན་འགའ་ཤས་ཤིག་ད་གསུངས་ཚར་ཟེར་བྱས་ནས་འདི་ནང་ལོགས་ལ་དོ་སྣང་བྱུང་བ་ཡར་རྒྱས་གཏང་དགོས་ཡང་ལམ་སྟོན་འདི་འདྲ་ཁ་ཤས་བྱུང་ན། པོ་ཌི་ཁ་སི་ཊི་ལ་ག་འདི་པོ་ཌི་ཁ་སི་ཊི་ཡིན་པ་ཡིན་ནའི་ཚད་བཀག་བཟོས་པ་ཡིན་ན་ག་འདི་རེད། དེང་སང་དཔེར་ན་སུ་པར་མར་ཀེ་ཊི་འདྲ་བོ་ཕྱིན་ན་ཟ་ཡག་དང་འཐུང་ཡག་དང་དཔེ་མང་པོ་ཡོད་རེད་བ། ཡིན་དུས་ཙམ་པ་སྙིང་པོ་ཐུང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 ་དེ་བཟོ་ཐུབ་པ་ཡིན་ན། ག་ཚོད་ད་ཞེ་པོ་རིང་པོ་ཡིན་ན་རིགས་གཅིག་གིས་ཕྱེད་ཀ་ཙམ་ཉན་གྱི་མ་རེད། འདི་མི་དཔེར་ན་གཅིག་གི་ལོ་རྒྱུས་ཤེས་དགོས་ཡ་བྱས་ན་ལོ་རྒྱུས་གང་འདུག་བ་ཅིག་ལ་བཤད་ན་བར་དུ་མ་ཤེས་པ་འདི་ཡོང་གི་རེད་བ། ཡིན་དུས་ཙམ་པ་དེ་ཚད་བཀག་བཟོས་པ་ཡིན་ནའི་ཅིག་ཁྱད་པར་ད་ཡོད་མ་རེད། ཡང་ཕན་ཐོགས་ཏོག་ཙམ་ཡོད་རེད། ཁ་ཤས་རིགས་ད་འདི་ཁྱེད་རང་ཚོ་དེར་ལས་རིམ་འདི་ག་ཅིག་ཡོང་དགོས་ཡ་དེ་འདྲ་ག་ཚོད་རེད། ལས་རིམ་ཚད་བཀག་གི་ལས་རིམ་ཡོང་དགོས་པ་ཅིག་ཡོད་མ་རེད་བ། ཨ་ནི་ཁྱེད་རང་ལས་རིམ་ནང་ཁ་ཤས་ཅིག་གིས་ཁྱེད་རང་ལ་བསྟོད་ར་བཏང་གནང་སོང་། ཁྱེད་རང་གི་ལས་རིམ་འདི་ནང་ངས་ཆུ་ཚོད་མང་པོ་བཤད་ཡ་ཡོད་རེད། གསར་འགྱུར་ལས་ཨང་དེ་ཚོ་ཡིན་ན་སྐར་མ་3་ནང་ལ་ནི་འདི་བཤད་ཕ་གི་བཤད་ཟེར་གི་རེད་ཟེར་བྱས་རེད། གསར་འགྱུར་ལས་རིམ་འདི་ཚོ་དུས་ཚོད་ཚད་བཀག་རེད། འཛམ་བུ་གླིང་གི་གསར་འགྱུར་ལས་ཁང་ག་འདྲ་ཞིག་ནང་བཀའ་མོལ་གནང་ག་ཐེབས་ཡིན་ནའི་BBC་ནས་བྱས་བྱས་ག་ད་ཅིག་གི་རྒྱ་གར་གསར་འགྱུར་ལས་ཁང་ཡིན་མིན་ནའི་རེད། བོད་པའི་གསར་འགྱུར་ལས་ཁང་ཡིན་ནའི་ཡུ་རོབ་ཀྱི་གསར་འགྱུར་ལས་ཁང་ག་འདྲ་ཅིག་ལ་ཕེབས་ཡིན་ནའི་ཚད་བཀག་མེད་པའི་གསར་འགྱུར་ལས་ཁང་ཅིག་ཡོད་མ་རེད། ཡིན་ཙང་དེ་ཡང་ཁྱེད་རང་འདི་གསུང་ཡས་དེ་ཁྱེད་རང་གི་ལས་རིམ་ནང་ལ་གཅིག་པོ་ཕེབས་བྱས་ན་བཀའ་མོལ་ག་རེ་གསུང་གི་ཡིན་ན་གསུང་ན་ཡག་པོ་མ་ཤེས། ཡང་ཁོ་རང་གི་ཐུགས་རེ་ལ་ཡ་རྗེས་མ་གཅིག་གི་གསར་འགྱུར་ལས་ཁང་གཞན་དག་འདིར་བལྟས་བྱས་ག་ཚོད་གསུང་གསུང་ཡིན་བསམ་ཡས་དེ་ད་ཡོང་བ་བཅས་ཤིག་རེད། ཨོ་ཁེ། ཐུགས་རྗེ་ཆེ། ག་བ་ག་བ། ཐུགས་རྗེ་ཆེ། ཡང་མ་འོངས་པ་དེ་འདྲ་འགྲིག་མ་འགྲིག་དེ་འདྲ་བྱུང་དེ་འདྲ་ཡོད་ཟེར་ན་ཡང་ཁྱེད་ལ་ལམ་སྟོན་གནང་རོགས། ཡིན་ད་ཡིན། ཡིན་ད་ཡིན། ལགས་སོ་ལགས་སོ།